ཐུབ་ཡག་གི་ཐོག་ལ་ངས་ཨ་ནི་འགན་འཁྱེར་གྱི་ཡོད་ཟེར་ནས་ཞུས་ཡོད་རེད། དེ་སྡེ་ཚན་གཅིག་རེད། ད་སྡེ་ཚན་གཉིས་པ་དེ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོའི་གི་ད་མི་འབོར་ཐོག་ལ་ཡ་ཞེ་པོ་ཅིག་འགྱུར་བ་འགྲོ་བསྡད་ཡོད་རེད། འདས་པའི་ལོ་30འི་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་ནུབ་ཕྱོགས་ཁག་ནང་ལ་བོད་པ་སླེབས་མང་པོ་ཞེ་པོ་ཅིག་འགོ་ཚུགས་དུས་སྒང་ལ་ཡ་ད་ལྟའི་ཆ་ནས་ཨ་ནི་བོད་མི་བཙན་བྱོལ་ནང་ལ་ཡོད་པའི་བོད་མི་45%ཙམ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་གཞིས་སྤོས་ཟིན་པ་ཆགས་ཀྱི་ཡོད་རེད། གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་དེ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་གདོང་ལེན་བྱེད་དགོས་ཡ་གི་ད་གནད་དོན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། སོ་སོའི་གི་སྐད་དང་རིག་གཞུང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། ད་དེའི་སྲུང་སྐྱོབ་ག་འདྲ་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། ཡང་མིན་ན་སྲུང་སྐྱོབ་བྱེད་ཡ་ལ་ཡང་ང་ཚོ་ག་འདྲ་འབད་བརྩོན་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་ངས་སྲོང་བཙན་ལས་འཆར་ལབ་བྱས་ལས་གཞི་ཆེན་པོ་ཅིག་འདུག་མ་གསལ་བསྒྲགས་ཞུས་བཞག་ཡོད། དེ་ཡང་ཨ་ནི་སྲིད་སྐྱོང་གི་ལས་ཁུར་ཞུས་མ་ཐག་ཨ་ནི་ལས་འཆར་དེ་ཨ་ནི་གཞི་རྒྱ་ཆེན་པོའི་ཐོག་ནས་འགོ་བཙུགས་ཡ་ཐོག་ལ་ཡ་འདུག་ད་འཆར་གཞི་ཕར་འཕངས་ཏེ་བསྡད་ཡོད། ད་ད་རེས་སྐབས་སུ་བབས་པ་དེ་ང་ཚོ་བལ་ཡུལ་གྱི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་ཨ་ནི་གནས་སྟངས་འདི་དངོས་གནས་ཅིག་ཡ་ང་བ་ཡོད་པ་ཅིག་དཀའ་ངལ་ཅན་དུ་ཡོད་པ་ཅིག་དེ་ང་ཚང་མས་ཤེས་བསྡད་ཀྱི་ཡོད་རེད། བལ་ཡུལ་ཙམ་ཅིག་མ་རེད། རྒྱ་གར་ལ་ཡིན་པ་ཡིན་ན་དེ་དེ་བཞིན་གྱི་དཀའ་ངལ་ཅིག་ཡོད་རེད། ད་འབྲུག་ཡུལ་ནང་ལོགས་ལ་ཡ་དཀའ་ངལ་ཡོད་མ་རེད། ད་འབྲུག་གཞུང་གི་ཐོག་ནས་ང་རང་ཚོ་ཅིག་ད་བོད་མི་ཧ་ལམ་2000ཙམ་ཅིག་མ་རེད་མེད་པའི་སྐད་ཆ་ར་ཞིག་འདུག་སོང་ཙང་དེ་ལ་ཡ་འབྲུག་གཞུང་གི་ཐོག་ནས་གང་ཐུབ་ཐུབ་ཅིག་གཟིགས་སྐྱོང་གནང་གི་ཡོད་པ་དེ་ང་ཚོས་ཅིག་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ངས་ཀྱི་གལ་ཆེའི་སྲིད་བྱུས་གསུམ་པ་དེ། བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་གི་བོད་མི་ཁྲི་གཅིག་ཨ་ནི་ཕྱི་རྒྱལ་ནུབ་ཕྱོགས་ཁག་ནང་ལ་ཡ་གནས་སྤོ་ཐུབ་ཡག་གི་ལས་གཞི་ཆེན་པོ་ཅིག་སྤེལ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཞུས་ཡོད་རེད། འདི་ཞུས་པའི་སྐབས་ལ་ཡ་ང་བསམ་བློ་མང་པོ་ཞིག་བཏང་པ་རེད། ཁག་ཅིག་གིས་དེ་འདྲ་བསམ་གྱི་འདུག་ད་ཁོ་རང་འོས་ཤོག་ཐོབ་ཡག་གི་ཆེད་དུ་ཨ་ནི་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་རེད། བསམ་སྲིད་པ་རེད་བསམ་གྱི་འདུག་ཐུགས་ཁག་ཡོད་མ་རེད། དེ་འདྲའི་བསམ་བློ་བཏང་མཁན་ཡོད་པ་ཡིན་ན། ང་སྲིད་སྐྱོང་འཁོད་པའི་རྗེས་ལ་ཡ་བསམ་བློ་དེ་ནོར་འཁྲུལ་ཡིན་པ་ཞིག་ངས་སྟོན་ཐུབ་པ་བྱེད་ཀྱི་ཡིན། བོད་མི་ཁྲི་གཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཁྲིད་ཟེར་ཡ་འདི་དང་། བོད་རྒྱ་ཞི་མོལ་སླར་གསོ་ཐུབ་ཡ་དང་། བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་ཟེར་ཡ་འདི་འདི་གཉིས་བར་དུ་ལ་ཡ་ག་སོང་རེད། གནས་སྟངས་ལ་ཡ་འགྲན་བསྡུར་ཅིག་བྱས་པ་ཡིན་ན། བོད་རྒྱ་ཞི་མོལ་སླར་གསོ་བྱེད་ཡ་འདི་དེ་ལས་ཞེ་དྲག་དཀའ་ལས་ཁག་ཡོད་རེད། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ནུབ་ཕྱོགས་རྒྱལ་ཁབ་ནང་ཚུར་འཐེན་ཟེར་ཡ་འདི་ཞེ་དྲག་གི་ལས་སླ་གི་རེད། ཡིན་ན་ཡང་ད་མང་ཚོགས་ནང་ལ་སེམས་ཁྲལ་ག་རེ་ཡོད་ཞུས་པ་ཡིན་ན། ད་དེ་འདྲས་ཀྱི་ལས་གཞི་ཆེན་པོ་ཅིག་སྤེལ་བ་ཡིན་ན། ཨ་ནི་གཞིས་ཆགས་ཁ་ཐོར་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ། དེ་ག་ནང་བཞིན་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་པ་ཡིན་ན། ཨ་ནི་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ། ཅིག་བོད་པའི་སྐད་དང་རིག་གཞུང་ཨ་ནི་བད་ཉམས་རྒུད་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ། ད་དེ་འདྲའི་གི་དགོངས་ཚུལ་སུ་དེ་ག་མང་པོ་བཞག་ཡོད་རེད། དེ་དུས་ག་ལ་ད་དེ་ཚོ་ངས་བསམ་བློ་མ་བཏང་པ་རྩ་བ་ཡིན་ནི་མེད། བསམ་བློ་ཏན་ཏན་བཏང་ཡོད། དེ་བསམ་བློ་ག་འདྲས་བཏང་ཡོད་ཞུས་པ་ཡིན་ན། དང་པོ་དེ་ཨ་ལས་འདས་པའི་ལོ་30འི་ནང་ལ་ཡ་བོད་ག་སོ་བོད་མི་45%ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་སླེབས་ཚར་བ་དང་། གཞིས་ཆགས་ཁག་ནང་ལོགས་ལ་ཡ་ག་སོ་མི་འབོར་ཞེ་པོ་ཅིག་ཉུང་འགྲོ་གི་ཡོད་པ་འདི། ད་དེ་ང་ཚང་མས་ཤེས་བསྡད་ཀྱི་ཡོད་རེད་བ། གཞིས་ཆགས་ཆེ་ཁག་ཁག་ཁ་ཤས་ཤིག་ནང་ལོགས་ལ་འདས་པའི་ལོ་10འི་ནང་ལ་ཡ་40%མི་འབོར་ཉུང་རུ་ཕྱིན་ཤག་ཟེར་གྱི་ཡོད་རེད། ད་གཞིས་ཆགས་ཆུང་ས་ནང་ལ་ད་ཧ་ལམ་50%་60་ཨ་ནི་ཉུང་རུ་ཕྱིན་ཡོད་པའི་གནས་སྟངས་འདི་ད་ནང་ཚོད་དཔག་ཐིག་ཡག་ཅིག་རེད་བསམ་གྱི་འདུག་ད་འདི་བོད་གཞུང་གི་ངོས་ནས། བོད་གཞུང་གི་ངོས་ནས་ད་ལྟ་དོན་གྲུབ་ལགས་དང་ཁྱེད་རང་ཚོ་དཔེ་བཀའ་མོལ་ཞེ་པོ་གནང་བསྡད་འདུག་ག་ང་རེ་ཌི་སི་ཊར་བན་སི་ཞེ་པོ་སླེབས་ཀྱི་འདུག་ཅོ་ཏུ་ཏུ། འདི་ཅི་དང་། བོད་གཞུང་གི་ངོས་ནས། ཡང་མིན་ན་ཀེམ་ར་ཨོཕ་བྱེད་ཆེན་པོ་དེ་འདྲས་སྤེལ་ན་རེད་མ་སྤེལ་ན་རེད། གང་ལྟར་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་མུ་མཐུད་བྱས་ནུབ་ཕྱོགས་རྒྱལ་ཁབ་ནང་ལ་འགྲོ་གི་ཡོད་པ་འདི། ད་འདས་པའི་ལོ་20 30འི་ནང་ལ་ང་ཚོ་ད་ག་ཚོད་རེད། ཚོད་དཔག་ཐིག་པ་ཅིག་རེད་གསུང་གི་འདུག་སོང་ཙང་། བོད་གཞུང་གི་གོ་སྒྲིག་མ་ཞུས་པ་ཡིན་པ་ཡིན་ནའི། ཨ་ནི་བོད་མི་ད་འདོད་ཡོང་རྒྱུའི་གི་ལོ་ལྔ་བཅུའི་ནང་ལོགས་ལ་ཡ་བོད་མི་5000 ཁྲི་གཅིག་འདི་ཚུར་སླེབས་པ་ཡིན་ན། དཀའ་ངལ་ག་རེ་འཕྲད་ཀྱི་རེད་ཞུས་པ་ཡིན་ན། བོད་པའི་གཞིས་ཆགས་ཁ་ཐོར་འགྲོ་ཡ་དེ་ནི། ངས་གོང་དུ་ཞུས་པ་ནང་བཞིན། གཞུང་གི་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པའི་གི་གཞིས་ཆགས་ཁ་ཐོར་འགྲོ་ཡ་འགོ་བཙུགས་ཚར་བ་རེད། ཨ་ནི་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། སོང་ཙང་སྤྱི་ཚོགས་ཀྱི་གྲོས་དང་མཐུན་པའི་གི་ཐོག་ནས། སྤྱི་ཚོགས་ཀྱི་འགྲོས་ཟེར་དུས་སྒང་social trend ཟེར་གི་འདུག social trend དང་མཐུན་པའི་གི་ཐོག་ནས་ཨ་ནི་གལ་སྲིད་གཞུང་གི་སྲིད་ཇུས་ལག་ལེན་བསྟར་ཐུབ་པ་ཡིན་ན་དེ་སྤྱི་ཚོགས་ལ་ཕན་པ། མི་མང་ལ་ཕན་པ། ཨ་ནི་གཞུང་གི་རྒྱ་ཆེ་སའི་དམིགས་ཡུལ་ལ་ཕན་པ་དེ་འདྲ་ཞིག་ངས་ངོས་འཛིན་ཞུ་གི་ཡོད་རེད། སོང་ཙང་ད་གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། ད་ལྟའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་བོད་མི་བརྒྱ་ཆ་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་མི་བརྒྱ་ཆ་80་ལྷག་ཙམ་ཅིག་སོ་སོའི་རང་ངོས་ནས་དཀའ་ལས་བརྒྱབ་བྱས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་བསྡད་པ་ཤ་སྟག་ཆགས་ཀྱི་ཡོད། ད་དེ་འདྲ་བྱེད་དུས་སྒང་ལ་དཀའ་ངལ་ག་རེ་ཡོད་ཞུས་པ་ཡིན་ན། མང་པོ་ཅིག་གིས་ནི་ཨ་ནི་དངུལ་བུ་ལོན་ལ་གཡར་བྱས། ར་སྒོར་འབུམ་20་30་40་འདི་བུ་ལོན་ལ་གཡར་བྱས་ཨ་ནི་ཚུར་སླེབས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། མང་པོ་ཅིག་ནི་སོ་སོའི་མི་ཚེ་ནང་དངུལ་བསགས་པ་ག་ཚོད་ཡོད་པ་དེ་ཨ་ནི་འགྲོ་སོང་བཏང་ཚུར་སླེབས་བསྡད་ཀྱི་ཡོད་རེད། ད་འགྲོ་སོང་བཏང་ཚུར་སླེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་སླེབས་པའི་སྐབས་ལ་ཡང་ཨ་ནི་ཡང་ཅིག་དེ་ཡིག་ཆ་མེད་པའི་དཀའ་ངལ་གྱི་ཐོག་ནས་རྒྱུན་རིང་པོ་ཞེ་པོ་ཅིག་ལྷག་བསྡད་པ་བྱས། དེའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ནང་མི་ཁ་བྲལ་ཕྱིན་བྱས། ནང་མིའི་དཀའ་ངལ་རྒྱུན་རིང་པོ་ལ་འཕྲད་བསྡད་པ་ཅིག་སོང་ཙང་དཀའ་ངལ་དེ་ཚོ་མང་པོ་ཅིག་ཨ་ནི་བོད་གཞུང་རང་གིས་གནས་སྤོས་ཀྱི་ལས་གཞི་ཆེན་པོ་ཅིག་སྤེལ་ཐུབ་པ་ཡིན་ན་དཀའ་ངལ་དེ་ཚོ་མང་པོ་ཅིག་སེལ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། གཞུང་འབྲེལ་གྱི་ཐོག་ནས་དངུལ་འགྲོ་སོང་བཏང་མ་དགོས་ཡ། དངུལ་འགྲོ་སོང་བཏང་པ་ཡིན་ན་ཕྲན་བུ་ཞེ་པོ་ཅིག་འགྲོ་སོང་བཏང་རྗེས་སོ་སོ་དེ་ཚུར་སླེབས་ཐུབ་ཡ་ཅིག་དེ་སླེབས་པ་ཡིན་པ་ཡིན་ནའི་ཡིག་ཆ་ལམ་སང་འགྲིག་བསྡད་ཡོད་པ་ཅིག་ཡིག་ཆ་འགྲིག་པ་ཙམ་དུ་མ་ཟད་པའི་གི་ནང་མི་བརྡ་འཕྲིན་ཡང་མགྱོགས་ནས་མྱུར་དུ་སླེབས་ཐུབ་ཡ་ཅིག་སོང་ཙང་ད་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་དངོས་གནས་ཅིག་ལས་གཞི་འདི་སྤེལ་ཐུབ་པ་ཡིན་ན་སྤྱི་ཚོགས་དཀའ་ངལ་ཤུགས་ཆེན་པོ་སེལ་ཐུབ་ཀྱི་འདུག་ད་དེའི་གི་ཐོག་ལ་ཡང་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ག་རེ་ལབ་པ་ཡིན་ན། ད་བལ་ཡུལ་ལྟ་བུ་བྱས་པ་ཡིན་ན་ཨ་ནི་ཡིག་ཆ་མེད་པའི་དཀའ་ངལ་ཅིག་རེད་བ། ཡིག་ཆ་མེད་པའི་དཀའ་ངལ་དེ་ད་དངོས་གནས་ང་རང་ཚོ་ཅིག་གི་སྐྱབས་བཅོལ་སྤྱི་ཚོགས་ཤིག་ནང་བསྡད་ཡོད་རེད། སྐྱབས་བཅོལ་སྤྱི་ཚོགས་ཤིག་ནང་ལོགས་ལ་ཡང་སྐྱབས་བཅོལ་གྱི་གནས་བབ་མ་ཡིན་པ་རེད་བ། བལ་ཡུལ་གཞུང་གི་ཐོག་ནས་གཟིགས་སྐྱོང་མེད་པ། རང་དབང་མེད་པ་དེ་འདྲའི་ཅིག་འོག་ལ་ད་ང་ཚོ་བོད་མི་མང་པོ་ཞེ་པོ་ཞིག་ལྷག་བསྡད་དུས་སྒང་ལ་ཡ་ད་དེའི་དཀའ་ངལ་སེལ་ཡ་ལ་ཡ་ཐབས་ལམ་ཡག་ཤོས་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ཚུར་གནས་སྤོས་བྱས་ཏེ་ཆགས་བསྡད་ཡོད། ད་རང་བཞིན་གྱི་ཐབས་ལམ་ཆགས་བསྡད་ཡོད། དེ་ག་ནང་བཞིན་ང་རྒྱ་གར་ནང་བལྟས་པ་ཡིན་པ་ཡིན་ན། ཅིག་དངོས་གནས་གཞིས་ཆགས་ཁག་ནང་ལོགས་ལ་ཡ་ད་ད་ལྟའི་བོད་གཞུང་གི་གྲངས་ཐོ་ནང་བལྟས་པ་ཡིན་ན་བོད་མི་བརྒྱ་ཆ་22་ཙམ་ཅིག་ཨ་ནི་ཉམ་ཐག་གི་ཁོངས་ནང་ཚུད་ཡོང་འདུག་ད་རྒྱལ་སྤྱིའི་གི་ཉམ་ཐག་གི་ཚད་གཞི་བརྩིས་པ་ཡིན་ན། དཔེར་ན་ཆ་བཞག་ན་ཉི་མ་གཅིག་ནང་ལ་ཨ་མི་རི་ཀའི་ཌོ་ལར་1་ལས་ཉུང་བ་རག་གི་ཡོད་པ་ཡིན་ན། ཨ་ནི་འདི་ཉམ་ཐག་ཁོངས་བརྩི་གི་འདུག་བ། སོང་ཙང་འདི་ང་ཚོ་བོད་མི་ས་བརྒྱ་ཆ་22་ཟེར་དུས་སྒང་ལ་ཧ་ལས་པའི་འབོར་ཆེན་པོ་རེད་བ། སོང་ཙང་དེ་ཚོའི་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་པ་ཡིན་ན་རང་བཞིན་གྱི་ཨ་ནི་འཚོ་བའི་དཀའ་ངལ་སེལ་ཐུབ་པའི་ཐོག་ལ་ཡིན་ན་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་འདུག་ད་དེ་ཙམ་དུ་ཚད་ཀྱི་མ་རེད། དེ་ལས་གལ་ཆེ་གི་དམིགས་ཡུལ། དེ་ལས་གལ་ཆེ་གི་དམིགས་ཡུལ་ག་རེ་ཞུས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་ཚུར་སླེབས་པ་ཡིན་ན་བོད་མི་རིགས་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་ཅིག་འདུག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་དེ་བོད་མི་རིགས་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་ག་རེ་ཞུ་དགོས་ཞུས་པ་ཡིན་ན། དེ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་སློབ་གྲྭ་དང་རེད་བ། འབྲིང་རིམ་སློབ་གྲྭ་རེད། ཆེས་མཐོའི་སློབ་གྲྭ་རེད། ཨ་ནི་མཐོ་རིམ་སློབ་གྲྭ་ཁག་རེད། དེ་ཚོ་ཚང་མའི་ནང་ལ་སློབ་སྦྱོང་གོ་སྐབས་ཚད་དང་ལྡན་པ་ཞིག་རག་གི་ཡོད་རེད་བ། རག་པ་ཙམ་དུ་མ་ཟད་འཛམ་གླིང་འདི་ནང་ལ་སྙན་གྲགས་ཆེ་ཤོས་ཀྱི་ཨ་ནི་ཤེས་ཡོན་གྱི་བསྟི་གནས་ཁག་ནང་ལོགས་ལ་ཡ་བོད་པའི་གི་ན་གཞོན་ཚོ་རེད་བ། ཨ་ནི་གཞོན་སྐྱེས་འཚར་ལོངས་བྱེད་མཁན་ཚོར་སློབ་སྦྱོང་གོ་སྐབས་ཞིག་རག་གི་ཡོད། སོང་ཙང་ཨ་ནི་དེ་ག་རང་གིས་གཟིགས་དང་། རེད་བ། ཨ་ནི་མི་རབས་གསར་པའི་གི་བོད་མི་དངོས་གནས་ཁྲི་ཕྲག་མང་པོ་ཞིག་སྒང་ལ་ཡ། ཨ་ནི་ཚད་མཐོ་པོའི་ཐོག་ནས་དེང་དུས་ཀྱི་སློབ་སྦྱོང་ཞིག་རག་ཐུབ་པ་ཡིན་ན་ང་ཚོའི་མི་རིགས་ཀྱི་ནུས་པ་དེ་ཞེ་པོ་ཅིག་ཡ་ཨ་ནི་སྟོབས་ཆེ་རུ་འགྲོ་གི་རེད་བ། སོང་ཙང་ད་འདི་མི་རིགས་ཀྱི་ཁེ་ཕན་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་ཡོད་རེད། དེ་ག་ནང་བཞིན་འཚོ་བའི་གནས་སྟངས་དང་དཔལ་འབྱོར་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཧ་ལས་པའི་གི་ཨ་ནི་ད་གང་ལྟར་ཅིག་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་ད་དེ་ཞུས་མ་དགོས་པ་ཅིག་རེད་བ། རྒྱ་གར་བལ་ཡུལ་དང་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་གི་བོད་མི་ཚོའི་གི་དཔལ་འབྱོར་གྱི་གནས་སྟངས་དེ་ད་གནམ་ས་འགྱུར་བ་ཐེབས་པ་ཆགས་བསྡད་ཡོད་རེད་བ། དེའི་གི་ཐོག་ནས་ཨ་ནི་ང་རང་ཚོ་སོ་སོའི་སྒེར་གྱི་ནང་མི་གཅིག་པོ་ཞིག་གི་འཚོ་བའི་ཐོག་ལ་ཡང་ཕན་ཐོགས་མ་ཡིན་པ་རེད་བ། དེའི་གི་ཐོག་ནས་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་དེ་ཡོད་མཁན་ནང་མི་ཚོའི་གི་དཔལ་འབྱོར་གྱི་ཐོག་ནས་ཕན་ཐོགས་ཡོང་གི་ཡོད་པ། བལ་ཡུལ་ནང་ལ་དེ་དེ་བཞིན་གྱི་རྒྱ་གར་ནང་ལ་དེ་དེ་བཞིན་གྱི་ཨ་ནི་དེ་བ་ཡོད་མཁན་བོད་མི་ཚོའི་གི་ཐོག་ནས་དངོས་གནས་དཔལ་འབྱོར་གྱི་ཐུགས་ཕན་ག་ལ་གང་འཚམ་ཆེན་པོ་གསོས་ཐུབ་ཀྱི་ཡོད་པ། སོང་ཙང་དཔལ་འབྱོར་གྱི་མཐུན་རྐྱེན་ཡག་པོ་བྱུང་པ་དང་འཚོ་བའི་གནས་སྟངས་ཡར་རྒྱས་བྱུང་པ་ཡིན་ན་ང་ཚོ་མི་རིགས་ལ་ཡིན་པ་ཡིན་ནའི་རང་བཞིན་གྱིས་ཨ་ནི་ཡར་རྒྱས་ཤིག་འགྲོ་བསྡད་ཀྱི་ཡོད་པ། སོང་ཙང་ངས་དེ་ག་རང་གསུང་གི་ཡོད་དེ། ཅིག་ང་ཚོ་ཕ་གི་ལ་ཡ་ག་སོ་རེད། རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་བོད་མི་ཁག་ཅིག་ལ་ཡ་དཀའ་ངལ་ཙམ་ཞིག་མ་ཡིན་པ་དེ་བོད་མི་རིགས་ལ་ཡ་ཨ་ནི་ཁེ་ཕན་དང་ཕན་ཐོགས་ཡོད་པའི་གི་ལས་གཞི་ཆགས་ཀྱི་འདུག་བསམ་བྱས་སེམས་ནང་ལ་ཡ་དེ་འདྲའི་ཚོར་བ་ཆེན་པོ་བྱུང་། དེ་ལས་གལ་ཆེ་ཅིག་ག་རེ་ཞུས་པ་ཡིན་ན། ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་ཡིན་པ་ཡིན་ནའི་ནུས་པ་ཆེན་པོ་ཞིག་འགྲོ་ཐུབ་པའི་རེ་བ་ཅིག་ཡོད། ང་ཚོ་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད་རེད་པ། དབྱིན་ཇི་ནང་བཤད་སྲོལ་ཞིག་ཡོད་རེད། Don't put all your eggs in one basket. སྣོད་གཅིག་ནང་ལ་ང་ཚོ་སྒོ་ང་ཡོད་པ་ཚང་མ་དེ་བཞག་པ་ཡིན་ན། འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། སྣོད་འདི་སྟོབས་ཆུང་ལོག་པ་ཡིན་ན་དེ་སྒོ་ང་དེ་ནང་ལ་ཡོད་པ་ཆ་ཚང་ཆག་འགྲོ་གི་ཡོད་རེད། ད་ལྟའི་ང་ཚོའི་མི་རིགས་ཀྱི་འཐབ་རྩོད་ཀྱི་གནས་བབ་དེ་གནས་སྟངས་དེ་ག་འདྲ་ཞིག་རེད་ཞུས་པ་ཡིན་ན། དངོས་གནས་ཅིག་ཡ་ང་བའི་གནས་སྟངས་ཤིག་ལ་ལྷག་བསྡད་ཀྱི་ཡོད་རེད། རེད་བ། སོང་ཙང་ང་ཚོའི་ནུས་པ་དེ་བཀྲམ་དགོས་ཀྱི་ཡོད་གསུང་གི་ཡོད་ངས་བསམ་ན། འདི་བཀྲམ་ས་དེ་ཡང་སྟོབས་ཆེ་སྟོབས་ཆེན་རྒྱལ་ཁབ། ལྷག་པར་དུ་མང་གཙོའི་རྒྱལ་ཁབ་དེ་ཚོའི་ནང་ལ་ཡང་ཨ་ནི་ང་ཚོ་བོད་པའི་གི་མི་འབོར་དེ་མང་དུ་བཏང་ཐུབ་པ་ཡིན་ན། རང་བཞིན་གྱིས་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཨ་ནི་ཐོག་ལ་ཡིན་པ་ཡིན་ནའི་ཤུགས་རྐྱེན་ཆེ་རུ་འགྲོ་ཐུབ་ཡ་ཅིག་འདས་པའི་ལོ་30འི་ནང་ལོགས་ལ་ཡང་ང་ཚོ་མར་ཞིབ་འཇུག་བྱེད་ག་ཕྱིན་པའི་སྐབས་ལ་ཡང་། རེད་བ། ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནང་ལ་ཡང་བོད་མི་3000་4000་འཛོམས་བྱས་བོད་ཀྱི་ཨ་ནི་ཐོག་ལ་ཡང་ཅིག་ཁྱབ་བསྒྲགས་བྱེད་ཡ་དང་རྒྱ་ནག་གི་གཞུང་ལ་ཡང་ཨ་ནི་ངོ་རྒོལ་བྱེད་ཡ་གི་ལས་རིམ་དེ་འདྲ། ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་མི་སྤོས་པའི་བཀའ་དྲིན་ལ་བརྟེན་བྱས་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ད་སྡིངས་ཆ་ཆེན་པོ་ནས་ཐོབ་ཐུབ་ཀྱི་ཡོད་རེད་བ། ཝ་ཤིང་ཊོན་ཌི་སི་ལ་ཡང་ལོ་ཆ་ཤས་རིང་ག་ལ་ཡང་བོད་པ་ཚོ་ཨ་ནི་ཞུ་གཏུག་གི་ལས་འགུལ་སྤེལ་བྱས་རེད་བ། ཝ་ཤིང་ཊོན་ཌི་སི་གི་ཨ་ནི་ཅིག་ད་གྲོས་ཚོགས་འཐུས་མི་མང་པོ་ཞིག་ནང་མཇལ་འཕྲད་བྱས་ཀྱི་བོད་དོན་ཐོག་ལ་བཤད་ཐུབ་ཡ་དང་བོད་ཀྱི་ཨ་ནི་བོད་དོན་ཐོག་ལ་ཡང་གྲོས་ཆོད་བཞག་ཐུབ་ཡ་དེ་ཚོ་མང་ཆེ་ཅིག་བོད་པ་ཚོ་བསྡད་ཡོད་པའི་བཀའ་དྲིན་ལ་བརྟེན་བྱས་བྱུང་བསྡད་པ་བྱུང་བསྡད་ཡོད་རེད་བ། དེ་ཙམ་དུ་ཚད་ཀྱི་མ་རེད། དཔེ་བཞིན་རྒྱ་གར་དང་བལ་ཡུལ་ལྟ་བུ་ཕྱིན་པ་ཡིན་ན་ང་ཚོ་བོད་པ་གཅིག་རེད་བ། རྒྱ་གར་གྱི་གཞུང་དང་བལ་ཡུལ་གཞུང་ནང་ལ་ཡ་ལས་གནས་མཐོ་པོ་ཐོག་ལས་ཀ་བྱེད་ཡ་གི་གོ་སྐབས་རག་གི་ཡོད་རེད་པས། ཧ་ལོ། དེ་ག་ནང་བཞིན་རྒྱ་གར་དང་བལ་ཡུལ་གྱི་གྲོས་ཚོགས་འཐུས་མི་ནང་ལོགས་ལ་ཡ་ལས་ཀ་བྱེད་ཐུབ་ཡ་གི་ང་ཚོ་བོད་པ་ཚོ་ལ་ཡ་གོ་སྐབས་རག་གི་ཡོད་རེད་པས། ད་ནུབ་ཕྱོགས་རྒྱལ་ཁབ་ནང་སླེབས་པ་ཡིན་ན་ང་རང་ཚོའི་གཞོན་སྐྱེས་ཚོ་ལ་འཇོན་ཐང་ཡོད་པ་ཡིན་ན། ལྷག་པར་དུ་ངས་ཞུས་པ་ནང་བཞིན་རེད། ད་དེང་དུས་ཀྱི་སློབ་སྦྱོང་ཚད་མཐོ་པོ་ཞིག་ཐོབ་མཁན་ཨ་ནི་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ན། དངོས་གནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལས་བྱེད་བྱེད་ཡའི་གོ་སྐབས་ཞེ་པོ་ཅིག་ཡོད་རེད། ཨ་རིའི་གྲོས་ཚོགས་འཐུས་མི་གི་ལས་ཁུངས་ཁག་ནང་ལོགས་ལ་ཡང་བོད་པ་ཚོ་ལ་ལས་ཀ་བྱེད་ཡ་གི་གོ་སྐབས་ཆེན་པོ་བཞག་ཡོད་རེད། ད་དེ་ལས་བོད་སོ་སོའི་ནུས་པ་དང་འཇོན་ཐང་ཡོད་པ་ཡིན་ན་གྲོས་ཚོགས་འཐུས་མི་ཆགས་ཐུབ་ཡ་གི་ཐོག་ལ་ཡིན་པ་ཡིན་ན་ནུས་པ་ཆེན་པོ་བཞག་ཡོད་རེད། སོང་ཙང་གོ་སྐབས་དེ་ཨ་མི་རི་ཀ་མི་སེར་ཡིན་པ་དང་ཁེ་ན་ཌ་མི་སེར་ཡིན་པ་དང་ཡུ་རོབ་རྒྱལ་ཁབ་ཁག་གི་མི་སེར་ཡིན་པ་གི་ཐོག་ནས་རང་དབང་དང་ཐོབ་ཐང་བོད་མི་ཡོངས་རྫོགས་ལ་གཅིག་གྱུར་གྱི་ཐོག་ནས་ཡོད་རེད། དེ་ཡོད་པའི་ཐོག་ནས་ང་ཚོ་བོད་པ་ཚོས་ཀྱི་གོ་སྐབས་འདི་འཇུས་ཐུབ་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ངོས་ནས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཀྱི་ཆབ་སྲིད་སྡིངས་ཆའི་ནང་ལ་ཡང་བོད་པ་ལ་ཡང་འཁྲབ་ཐུབ་པའི་གི་གོ་སྐབས་ཆེན་པོ་ཞིག་ཡོད་པ་ཅིག་སོང་ཙང་དེ་འདྲའི་གི་ཐོག་ནས་བོད་པའི་བོད་མི་གི་ ཡ་ཡ་ཁྱོད་མིང་གང་ར། རང་དབང་གི་ལས་འགུལ་འདི་མུ་མཐུད་བྱས། ཚེ་རོགས་ཀ་ཅིག་བཀྲ་ཤིས་བདེ་ལེགས། ཡ་ཡ་ངས་ཁྱོད་རང་ལ་གོ་སྐབས་སྤྲད་པ་ལོ། རྗེས་ལ་ཡང་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་བའི་རྗེས་ལ་ཡང་ང་ཚོ་ ཡ་ཡ་ཨོ་ཁེ་ཨོ་ཁེ། བོད་ལ་ཕར་སླེབས་ཐུབ་པ་ཡིན་པ་ཡིན་ནའི། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་བསྡད་པའི་བོད་མི་ཚོས་ཀྱི་ཨ་ནི་བོད་མིའི་གི་ཁེ་ཕན་སྒྲུབ་ཐུབ་ཡག་གི་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཞིག་བྱུང་གི་ཡོད་པ་ཅིག་སོང་ཙང་རྒྱ་གར་དང་བལ་ཡུལ་ནས་ཨ་ནི་ཅིག་གནས་སྤོས་ཀྱི་ལས་གཞི་བརྩམས་ཀྱི་རེད་ཟེར་དུས་སྒང་ལ་ཡ་ང་ཚོ་བོད་མི་ནང་མི་ཁ་ཤས་ཅིག་གི་དཔལ་འབྱོར་དང་ཨ་ནི་ཡིག་ཆའི་དཀའ་ངལ་སེལ་ཐུབ་ཡག་གི་དམིགས་ཡུལ་དེ་འདྲ་ཆུང་ཆུང་ཙམ་ཞིག་མ་རེད། གལ་ཆེན་པོ་རེད། དཀའ་ངལ་དེ་སེལ་ཐུབ་ཡག་ཐོག་ལ་ང་ཚོ་འབད་བརྩོན་བྱེད་དགོས། དེ་ལས་ལྷག་པ་ཅིག་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཐོག་བསམ་བློ་བཏང་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་མི་ག་ཚད་མང་ང་སླེབས་ཐུབ་པ་ཡིན་ནའི་ངས་དགེ་མཚན་མཐོང་གི་ཡོད་རེད། དེ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སྒོ་ང་ཡོད་པ་དེ་སྣོད་གཅིག་ནང་ལ་མ་བཞག་པ་བྱས་ག་ལ་གང་འཚམ་གྱིས་བཀྲམ་ཐུབ་པ་ཡིན་ན། དེ་ང་ཚོའི་མི་རིགས་ཀྱི་ཨ་ནི་འཐབ་རྩོད་དེ་རྒྱུན་གནས་ཐུབ་པའི་ཐོག་ལ་ཡ་ཐབས་ལམ་ཡག་ཤོས་ཤིག་རེད་གསུང་གི་འདུག་དཀའ་ངལ་ཡོད་རེད། དཀའ་ངལ་ཆེ་ཤོས་ཤིག་ག་རེ་ཞུས་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ནང་ལ་སྤོས་ཚར་བའི་རྗེས་ལ་ཡ་ཨ་ནི་བོད་མི་ཚོས་ཀྱི་སོ་སོའི་གི་སྐད་དང་རིག་གཞུང་ལ་དོ་སྣང་མ་བྱས་པ། ཨ་ནི་མི་རབས་གསར་པ་མང་པོ་ཅིག་གིས་བོད་སྐད་བཤད་མ་ཐུབ་པ། ད་འདི་དཀའ་ངལ་ཅིག་ཡོད་རེད། ད་འདི་དཀའ་ངལ་ཅིག་ཡོད་རེད་ནི་དཀའ་ངལ་འདི་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་སོང་། དཀའ་ངལ་འདི་ག་འདྲ་བྱུང་གི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལ་དཔེ་མཚོན་ཞུས་པ་ཡིན་ན། ཨ་མི་རི་ཀ་ནང་ལ་ཡ་རྒྱ་མི་རིགས་ཀྱི་ཨ་ནི་སྤྱི་ཚོགས་ཚོགས་སྡེ་མང་པོ་ཞེ་པོ་ཅིག་ཡོད་རེད། ཅའི་ན་ཊའུན་ཟེར་ད་རྣམ་པ་མཁྱེན་བསྡད་ཀྱི་ཡོད་རེད་པ། ཅའི་ན་ཊའུན་ནང་ཕྱིན་པ་ཡིན་ན་ཨིན་ཇི་རྒྱག་མཁན་ཅིག་ཡོད་མ་རེད། ཚང་མས་རྒྱ་སྐད་རྒྱབ་བསྡད་ཀྱི་རེད། ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་ཆེན་པོ་དེའི་ནང་ལོགས་ལ་ཡ་རྒྱ་མི་རིགས་ཀྱི་སོ་སོའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡོད་པ་ཡིན་ན། དེ་ག་ནང་བཞིན་ཝེ་ཏི་ནམ་མིས་ཀྱི་ཁོ་རང་ཚོའི་མི་རིགས་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། དེ་ག་ནང་བཞིན་ཁོ་རེན་མི་མང་གིས་ཁོ་རང་ཚོ་རང་གི་མི་རིགས་དང་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་བོད་པ་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། འདི་བྱེད་ཐུབ་པ་བྱེད་པ་ལ་ཡ་བོད་པའི་གི་མི་འབོར་གྱི་གྲངས་འབོར་དེ་མང་རུ་གཏང་དགོས་འདུག་གྲངས་འབོར་མང་བ་ཡོད་པ་ཡིན་ན་རང་བཞིན་གྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཕན་ཚུན་འབྲེལ་ལམ་དེ་ཆེར་འགྲོ་བསྡད་ཀྱི་ཡོད་རེད། རེད་བ། དེའི་གི་ཐོག་ནས་ཨ་ནི་ཅིག་བོད་སྐད་དང་རིག་གཞུང་ཐོག་ལ་ཡ་ དེ་ག་སོ་ད་འབྲེལ་ལམ་དེ་ཆེ་རུ་ཕྱིན་རྗེས་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་པའི་ཐོག་ལ་ཕན་ཐོགས་ཆེ་འདུག་དེ་དང་མཉམ་དུ་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་སྲོང་བཙན་ལས་འཆར་དེ་ཚོ་གི་ཨ་ནི་དཔེ་ད་དུང་མཐུན་རྐྱེན་མང་ང་སྦྱར་བྱས། ཨ་ནི་བོད་མི་ནང་ཁུལ་ལ་ཡང་དངོས་གནས་ཅིག་ག་བ་ལ་གནས་ཡོད་པ་ཡིན་ནའི་ཨ་ནི་ཕན་ཚུན་འབྲེལ་ལམ་ཐུབ་ཡ་དང་སོ་སོའི་སྐད་དང་རིག་གཞུང་ཐོག་ལ་ཡང་ག་སོ་རེད། སློབ་གཉེར་བྱེད་ཐུབ་ཡ་གི་ཐོག་ལ་ཡང་གོ་སྐབས་ག་སོ་ཅིག་ད་ཆ་ཚང་ཅིག་སྤྲད་ཐུབ་ཡ། ད་དེ་འདྲའི་གི་ད་དམིགས་ཡུལ་དང་བསམ་བློ་གཞི་རྒྱ་ཆེན་པོ་གི་ཐོག་ནས་ངས་གི་སྲིད་ཇུས་དེ་འདྲ་གསལ་བསྒྲགས་ཞུས་པ་རེད། ངས་གོང་དུ་ཞུས་པ་ནང་བཞིན་ངས་གི་སྲིད་ཇུས་གསུམ་མ་གསལ་བསྒྲགས་ཞུས་པའི་སྐབས་ལ་ཡང་གྲོས་བསྡུར་མང་པོ་ཞུས་པ་ཡིན། དེ་ཐོག་མར་སྲིད་ཇུས་དེ་སེམས་ལ་འཁོར་བ་དང་ལམ་སང་ངས་དེ་མ་བཤད་ག་ཕྱིན་མེད། དེ་བཤད་པ་ཡིན་ན་ངས་མི་མང་ལ་དབུ་སྐོར་བཏང་བ་ཆགས་ཀྱི་རེད། དང་པོ་ཨ་ལས་སོ་སོ་རང་ལ་གདེང་ཚོད་མེད་པ་ཡིན་ན་ངས་མི་མང་ལ་མ་ག་འདྲ་བཤད་དགོས་རེད། རེད་བ། སོང་ཙང་དེ་འདྲའི་རྒྱུ་མཚན་ཞིག་བསྟན་བྱས་ང་རང་ཨ་ལས་དེ་ནང་ལ་ཡིད་ཆེས་ཅིག་རྙེད་བྱས། ཡིད་ཆེས་རྙེད་པ་དེ་གི་ཐོག་ནས་ངས་ཐུབ་ས་རེད་བསམ་ས་འདྲ་བོ་བྱས། རེད་བ། ཐུབ་ས་རེད་བསམ་པ་ཙམ་དུ་མ་ཟད་པའི་ངས་འབད་བརྩོན་ཆ་ཚང་བྱེད་ཀྱི་ཡིན་ད་བསམ་ས་འདྲ་བོ་བྱས། སུ་སེམས་ནང་ཆོད་སེམས་བརྟན་པོ་བྱེད་དུས་གང་རེད་ཡ། ཨ་ནི་རྒྱུ་མཚན་དེ་ལ་བརྟེན་བྱས་ངས་ཨ་ནི་གལ་ཆེ་སྲིད་ཇུས་གསུམ་འདི་མ་འདུག་གསལ་བསྒྲགས་ཞུས་པ་ཡིན། ད་ད་རིང་འདིའི་སྐབས་སུ་བབས་པའི་མང་ཆེ་རྣམ་པ་ཚོས་ཀྱི་ད་ཐུགས་སྣང་གནང་ཡ་འདི་ཨ་ནི་ད་གནས་སྤོས་ཀྱི་ལས་གཞི་འདི་སྒང་རེད་ཤག་སོང་ཙང་ཨ་ནི་རྣམ་པ་ཚོའི་ངོས་ནས་སོ་སོའི་དགོངས་འཆར་གནང་ཡ་དང་ཨ་ནི་དོགས་འདྲི་ག་རེ་གནང་ཡོད་པ་ཡིན་ནའི་ཨ་ནི་འཛེམ་ཟོན་མེད་པའི་ཐོག་ནས་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ་ལགས། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་གསལ་བཤད་ཟབ་ཅིང་རྒྱས་པ་ཡག་པོ་ཞེ་དྲག་གནང་སོང་རོ། ཨ་ནི་ད་འདི་ད་ལྟ་དམིགས་བསལ་གྱི་བལ་ཡུལ་ནང་ལོགས་ལ་ད་ད་རིང་ང་ཚོ་འཛོམས་བསྡད་དགོས་འདི་དམིགས་བསལ་གྱི་ད་གནས་སྤོའི་ལས་གཞི་འདི་གི་ཐོག་ལ་ཡིན་པ་སོང་ཙང་ད་ད་ལྟ་ཏན་ཏན་འཛུལ་ཞུགས་གནང་མཁན་ཚང་མ་རྩ་ལ་དོགས་འདྲི་དང་དྲི་བ་དེ་འདྲ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་རོ། ཨ་ནི་གཞི་རྩའི་གི་ད་ལྟ་ད་ད་གིན་སྐུ་ངོ་ལགས་ཀྱིས་གསུངས་ཚར་སོང་། www.lobsangnyemdak.com ལ་ཕེབས་བྱས་གཟིགས་པ་ཡིན་ན་ད་ལྟ་སྐུ་ངོ་ལགས་ཀྱི་སྲིད་བྱུས་གསུམ་དང་འདིའི་སྐོར་ལ་ཆ་ཚང་ཅིག་འཆར་གཞི་འདི་ཚོ་ག་རེ་ཡིན་པ་དང་ག་འདྲས་གནང་གི་ཡིན་པ་འདི་ཆ་ཚང་ཅིག་ཡོད་པ་སོང་ཙང་ད་ད་ལྟ་དྲི་བ་འདི་ཨ་ནི་ད་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་ཚུགས་ཀྱི་ཡིན། འདི་ནང་ལོགས་ལ་ད་ད་ལྟ་དྲི་བ་དང་པོ་འདི་ད་ལྟ་ང་ཚོ་ཚེ་རོགས་ནས་བཀྲ་ཤིས་དོན་གྲུབ་ལགས། ཧེ་ལོ། བཀྲ་ཤིས་དོན་གྲུབ་ལགས་གསན་གྱི་འདུག་གས། ཨོ། གོ་གི་འདུག་ལགས། ཨོ་གོ་གི་འདུག་ལགས། ཨ་ལས་ལགས་སོ་ལགས་སོ། ཨ་ནི་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཁོ་རང་ད་ལྟ་ཚེ་རོགས་ནས་ང་ཚོ་ད་ནེ་པཱལ་ནང་ལོགས་ལ་རོ་ལུང་པ་ཁུག་ཀྱོག་ཅིག་ལ་ཡིན་པ་སོང་ཙང་ཡང་ད་ལྟ་ལུང་པ་ཁུག་ཀྱོག་ལ་བཞུགས་མཁན་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་འདི་འདྲས་ཀྱི་གོ་སྐབས་མེད་པ་སོང་ཙང་ད་རིང་ང་ཚོ་གི་ལས་རིམ་འདི་ནང་ལོགས་ལ་གང་ཐུབ་ཐུབ་ཅིག་ར་ད་ལྟ་remote areas ལབ་ཀྱི་རེད་བ། ད་ང་ཚོ་ལུང་པ་ཁུག་ཀྱོག་ལ་བཞུགས་བསྡད་མཁན་གཞོན་སྐྱེས་ཚོ་དེ་དུས་བྱས་ང་ཚོ་ད་རིང་འཛུལ་ཞུགས་བྱས་ཡོད། ལགས་སོ། ཨ་ནི་བཀྲ་ཤིས་དོན་གྲུབ་ལགས་དྲི་བ་ག་རེ་ཡིན་ན། ཨོ་ལགས་སེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས་རོ། ཨ་ནི་དེ་རིང་གི་འདི་མཛད་སྒོ་འདི་གི་ནང་ལ་མཉམ་ཞུགས་གནང་བའི་གི་སྐུ་ངོ་བློ་བཟང་གཙོས་པའི་གི་ཨ་ནི་ཚོགས་མི་ཚང་མ་ལ་ཨ་ནི་གུས་པས་གློ་ཚེ་རོང་རྣམ་རྒྱལ་གླིང་གཞིས་ཆགས་ནས་ཀྱི་དགོང་མོའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་ང་རང་གི་ད་བསམ་ཚུལ་ཟེར་ན་འདྲ་ཨ་ནི་དེ་བསམ་ཚུལ་ཞིག་ཞུ་གི་ཡིན་ལ། ད་ད་ལྟ་སྐུ་ངོ་ལགས་ཀྱིས་ཨ་ནི་སྲིད་བྱུས་གསུམ་པ་ནང་གི་སྲིད་བྱུས་གསུམ་པའི་ནང་དོན་ལ་ཨ་ནི་རྒྱ་བལ་གཉིས་སུ་གནས་པའི་གི་སྐྱབས་བཅོལ་བོད་མི་ཉུང་མཐའ་ལ་10000ལྷག་ཙམ་ཅིག་ཨ་ནི་ནུབ་ཕྱོགས་སུ་ཨ་ནི་འཐེན་ཐབས་བྱེད་ཀྱི་ཡིན་ཟེར་གསུངས་པ་བཞིན་གློ་ཚེ་རོགས་ལྟ་བུའི་ཨ་ནི་བལ་ཡུལ་ནང་ལ་ཨ་ནི་གཞིས་ཆགས་མཐའ་མཚམས་ཁག་གི་ཆེད་དུ་ལ་དམིགས་བསལ་གྱི་དགོངས་བཞེད་ག་འདྲ་ཡོད་པ་ཡིན་ན་འདི་སྐོར་ལ་ཅིག་གསུང་བཤད་འདི་སྐོར་ལ་གསལ་བཤད་ཅིག་གནང་རོགས་གནང་། འདི་དང་འབྲེལ་བའི་གི་གལ་སྲིད་ད་ད་ལྟ་དེ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་འཐེན་ཐབས་བྱས་ཏེ་གཅིག་ནི་བཏང་ན་ལས་སླ་པོ་རེད་ཟེར་གསུངས་སོང་རོ། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་ད་གིས་ད་ལྟ་བར་དུ་འདས་པའི་ལོ་ཡིན་ན་ད་ལྟ་བར་དུ་ལ་ཨ་ནི་བོད་སྐྱབས་བཅོལ་ནང་ལ་ཡོད་པའི་གི་ཨ་ནི་བོད་རིགས་གཞོན་སྐྱེས་མང་པོ་ཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་འགྲོ་གི་ཡོད་རེད་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཕྱོགས་གཅིག་ལྟ་བ་ན་འདི་གི་ཨ་ནི་ང་ཚོ་གི་རིག་གཞུང་དང་འདི་ཚོ་ལ་གནོད་རྒྱག་གི་འདུག་རོ། རིག་གཞུང་དང་འདི་ཚོ་ལ་ཅིག་ཏིས་ཤིག་འདི་ཡོང་གི་འདུག་ཨ་ནི་འདི་མཉམ་དུ་ལ་ཨ་ནི་ཡང་གཞིས་ཆགས་འདི་ཕལ་ཆེར་བརླག་གཏོར་ཡོང་ངེས་ཀྱི་ཉེན་ཁ་འདུག་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་འདི་མ་ཡོང་བའི་ཆེད་དུ་ལ་ཨ་ནི་སྐུ་ངོ་མཆོག་གིས་ཨ་ནི་གཞིས་ཆགས་སྲ་བརྟན་དང་འདི་ཡོང་བའི་ཆེད་དུ་གི་དམིགས་བསལ་གྱི་ལས་འཆར་ག་འདྲ་ཞིག་ཡོད་པ་ཅིག་གསུང་རོགས་གནང་། ལགས་ལགས་སོ། བློ་ཚེ་རིང་བཀྲ་ཤིས་ལགས། ད་ཁྱེད་རང་གི་དྲི་བ་དེ་མང་པོ་བཞག་འདུག་སོང་ཙང་ ད་དྲི་བ་མང་པོ་དེ་ནང་ནས་སྤྱིར་བཏང་ངེད་ཀྱི་ད་ཅི་ཆུ་ཚོད་ཕྱེད་ཀ་ལྷག་གཏམ་བཤད་དེ་ནང་ལ་ཡ་ག་ལ་གང་འཚམ་ཅིག་ད་གསལ་པོ་ཆགས་ཟིན་པ་ཅིག་རེད། ཁྱེད་རང་གི་གཞིས་ཆགས་ཁ་ཐོར་འགྲོ་གི་ཟེར་དེའི་རྒྱུ་མཚན་དེ་ངས་ཞུས་ཚར་བ་ཡིན། གཞིས་ཆགས་ཁ་ཐོར་འགྲོ་གི་ཡོད་རེད། ང་རང་ཚོའི་གི་མི་རིགས་ཀྱི་ངོ་བོ་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐོག་ལ་ཡིན་པ་ཡིན་ནའི་དཀའ་ངལ་འདུག་ཟེར་དུས་ཙང་ལ་ཡ། བོད་གཞུང་གི་གནས་སྤོས་ཀྱི་ལས་འཆར་དེ་མ་སྤེལ་བ་ཡིན་པ་ཡིན་ནའི། ད་ལྟའི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་བལྟས་པ་ཡིན་ན། དེ་དཀའ་ངལ་དེ་མུ་མཐུད་བསྡད་བསྡད་ཀྱི་རེད་མ་གཏོགས་དེ་དཀའ་ངལ་དེ་གཞུང་གི་ལས་འཆར་སྤེལ་བའི་དེའི་རྐྱེན་པས་ཀྱི་དཀའ་ངལ་ཆེ་རུ་འགྲོ་གི་ཟེར་དེ་མ་རེད་གསུངས་འདུག་ད་ཡིན་ན་ཡང་། ང་རང་ཚོའི་གི་ས་གནས་ས་ཐོག་ལ་ཡ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་གཞིས་ཆགས་དེ་མུ་མཐུད་བྱས་ག་ཚོད་ཅིག་ད་སྲ་བརྟན་རེད་བ། ཚགས་ཚུད་པོའི་ངང་ལས་ག་འདྲ་ཡོང་དགོས་ཞུས་པ་ཡིན་ན་དེ་ཡང་ཁོ་ལས་གཞི་ཁོ་རང་ཁག་ཁག་ཅིག་རེད། ངས་ད་ལྟ་གཞིས་ཆགས་སྲ་བརྟན་གྱི་ལས་གཞི་ལབ་བྱས་ཟུར་དུ་རང་གཏམ་བཤད་བྱས་ཡོད། གཏམ་བཤད་བྱས་པ་རེད། བགྲོ་གླེང་བྱས་པ་རེད། གཞིས་ཆགས་སྲ་བརྟན་ཡོང་ཡག་ལ་ཡ་ག་ཚོད་ལས་གཞི་ག་ལ་གང་འཚམ་ཞིག་མང་པོ་ཞིག་སྤེལ་ཡག་གི་བསམ་བློ་བཏང་བསྡད་ཀྱི་ཡོད། དེ་ནང་ནས་ད་གཙོ་བོ་ག་རེ་ཞུས་པ་ཡིན་ན་གཞིས་ཆགས་སྲ་བརྟན་ག་འདྲ་ཟིན་དགོས་ཞུས་པ་ཡིན་ན། ཡོང་སྟངས་འདི་གཉིས་ཡོད་རེད། གཅིག་དེ་ཆོས་དང་རིག་གཞུང་གི་ཨ་ནི་ དེ་ལ་ཡང་པ་ར་པ་ར་ལ་མང་པོ་བྱེད་འོ་འདུག་གས། ལས་འཆར་ཁག་མང་པོ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་དཔལ་འབྱོར་དང་འཚོ་རྟེན་གྱི་ཨ་ནི་ལས་གཞི་ཁག་མང་པོ་ཞིག་དགོས་ཀྱི་ཡོད་རེད། ལས་འཆར་དེ་གཉིས་ཀ་ཨ་ནི་གཞིས་ཆགས་ཤིག་ནང་ལ་ཡང་ཚགས་ཚུད་པོའི་ཐོག་ནས་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན་རང་བཞིན་གྱིས་གཞིས་ཆགས་དེ་སྲ་བརྟན་ཡོང་ཡ་ཐོག་ལ་ཡང་ཕན་ཐོགས་ཡོད་རེད་གསུངས་འདུག་ད་ལྟ་ང་རང་ཚོ་གཞིས་ཆགས་ཁག་མང་པོ་ཞིག་ནང་ལ་ཡ་སོ་སོའི་གི་ཆོས་དང་རིག་གཞུང་གི་བསྟི་གནས་ག་ལ་གང་འཚམ་ཅིག་བཙུགས་ཡོད་རེད། དེའི་གི་རྐྱེན་པས་ང་ཚོ་གཞིས་ཆགས་ད་ག་ཚོད་རེད། མི་འབོར་གྲངས་ཀ་མང་ཉུང་ལ་མ་ལྟོས་པའི་ཐོག་ནས་སེམས་ཆགས་ས་ཅིག་དང་རེད་བ། ཨ་ནི་ཅིག་བརྟེན་ས་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། དགོན་སྡེ་ཁག་གི་སྒྲིག་འཛུགས་ཀྱི་ཐོག་ནས་ད་འདི་དཔེ་མ་སྲིད་གལ་ཆེན་པོ་རེད། མུ་མཐུད་བྱས་ད་ལྟའི་ང་ཚོ་དགོན་སྡེ་ཁག་གི་སྒྲིག་འཛུགས་འདི་ཚོ་ཨ་ནི་ཅིག་གཞི་རྒྱ་ཆེ་རུ་དང་ནུས་པ་ཆེ་རུ་དང་ག་འདྲ་གཏང་དགོས་ཀྱི་འདུག་འདི་སངས་རྒྱས་ཀྱི་བསྟན་པ་ཁྱེད་རང་ཡོད་ན་མེད་ན་ཨོན་ལའིན། དར་སྤེལ་ལ་ཨ་ཅང་ཅང་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ཨ་ནི་ཡག་པོ་ཅིག་སྲ་བརྟན་དང་འཚོ་ཐུབ་ཡག་ཆེད་དུ་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་གསུངས་འདུག་ད་གོམ་པ་གཉིས་པ་དེ་འཚོ་རྟེན་རེད་བ། ད་རྟེན་གཞི་དེ་ཡག་པོ་ཞིག་དགོས་ཀྱི་ཡོད་རེད། འཚོ་བའི་རྟེན་གཞི་དེ་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་ཨ་ནི་ཡག་པོ་བྱུང་བ་ལ་ཡ་ང་ཚོའི་གི་ད་ལྟའི་གི་གནས་སྟངས་དེ་ག་རེ་རེད་ཤག་གཞིས་ཆགས་ཁག་མང་པོ་ཅིག་ནང་ལོགས་ལ་ཡ་ཞིབ་འཇུག་བྱེད་པའི་སྐབས་ལ་ཡ་གཞིས་ཆགས་སོ་སོའི་ནང་ལོགས་ལ་ཡ་གཞིས་ཆགས་ཀྱི་མི་ལ་ཡ་ལས་ཀ་འཛུགས་སྐྲུན་བྱེད་ཐུབ་པའི་དེ་10%ཡང་ཡོད་མ་རེད་ཟེར་གྱི་ཡོད། ཁ་ཤས་ལ་ད་5%ཡོད་ཀྱི་མ་རེད། གཞིས་ཆགས་ནང་ལ་ཡ་ཧ་ལམ་ཅིག་ད་ག་ཚོད་རེད། ཅིག་གཞིས་ཆགས་ཕྱི་ལ་མ་ཕྱིན་པ་ཡིན་ན་ནང་ལ་ཡ་ལས་ཀའི་གོ་སྐབས་རྩ་བ་ཉིད་ནས་མེད་བསྡད་པ་དེ་འདྲའི་གནས་སྟངས་ཅིག་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བལྟས་བསྡད་པ་ཡིན་ན་ཅིག་གི་ལས་ཀ་བྱེད་ཐུབ་མཁན་གྱི་ད་མི་འབོར་ཟེར་གྱི་རེད་བ། ལོ་ཧ་ལམ་ད་ལོ་18ནས་ལོ་60 65ཅིག་བར་དུ་ལ་ཡ་དེ་འདྲའི་གི་བོད་མི་ལས་ཀ་བྱེད་བསྡད་མཁན་དེ་བརྒྱ་ཆ་ཧ་ལམ་ག་ཚོད་རེད། 39མ་གཏོགས་ཡོད་མ་རེད་ཟེར་གྱི་ཡོད། སོང་ཙང་དེའི་ཁྲོད་ཀྱི་ཨ་ནི་བརྒྱ་ཆ་ད་61ཙམ་ཆགས་ཀྱི་འདུག་བ། དེ་ལས་མེད་ཀྱི་ཨ་ནི་ངོ་བོ་ཐོག་འདུག་བསྡད་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོ་ལ་ཡ་ལས་ཀ་བསྐྲུན་ཐུབ་ཡ་ག་རེ་ཡོད་རེད། རེད་བ། དེ་ཚོའི་ཐོག་ལ་ཡ་ད་འཆར་གཞི་ཅིག་ཟུར་དུ་བཟོ་དགོས་ཡ་མང་པོ་ཞིག་ཡོད་གསུངས་འདུག་ལྷག་པར་དུ་ང་ཚོ་གཞིས་ཆགས་ཁག་མང་པོ་ཞིག་ནང་ལོགས་ལ་ཡ་ཨ་ནི་སོ་ནམ་ཞིང་ལས་ཀྱི་མཐུན་རྐྱེན་ཟེར་ན་མི་འདུག་ག་འདྲ་ས་ཞིང་ཡག་པོ་ཡོད་བསྡད་པ་ཅིག་ད་དེ་ཚོའི་གི་ཐོག་ནས་ནམ་རྒྱུན་གྱི་ཨ་ནི་སོ་ནམ་འདེབས་ལས་བྱས་བྱས་རེད་བ། ཨ་ནི་ཕྲན་བུ་ཕྲན་བུ་ཚོང་རྒྱབ་པའི་ལས་ཅིག་དེ་འདྲས་ཅིག་མ་ཡིན་པ་དེ་ལས་ལྷག་པ་ཅིག་ཨིན་སྐད་ནང་ལ་ང་ཚོ་ཨེ་གྷི་རི་བི་ཛི་ནེ་སི་ཟེར་གྱི་རེད་བ། ཨེ་གྷི་རི་ཀལ་ཅར་གྱི་བི་ཛི་ནེ་སི་དེ་འདྲའི་གི་བེད་ཨ་ནི་ལས་འཆར་ཆེན་པོ་འདི་བསྐྲུན་བྱས། དེའི་ནང་ལ་ཡ་ཞིང་པ་ཡོད་མཁན་ཚང་མ་དང་ཨ་ནི་འབྲེལ་ལམ་བྱས་བྱས་ཨ་ནི་ཅིག་གཞིས་ཆགས་རེ་རེ་ནས་ཨ་ནི་ཞིང་ལས་ཀྱི་མཐུན་རྐྱེན་ཨ་ནི་ད་གཙོ་བོ་རེད། ད་དྲག་ག་ཅིག་དེ་འདྲའི་ཨ་ནི་བེད་ཅིག་བཏབ་བྱས། ཨ་ནི་རྒྱ་གར་དང་བལ་ཡུལ་རྒྱལ་སྤྱིའི་ཁྲོམ་རའི་ནང་ལོགས་ལ་ཚུར་ལེན་ཐུབ་ཡ། ད་དེ་འདྲའི་གི་ལས་འཆར་ཆེན་པོ་ཞེ་པོ་ཞིག་ག་ལ་ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཅིག་གཞིས་ཆགས་འདི་སྲ་བརྟན་ཡོང་ཡ་གི་ཐོག་ལ་ཐུབ་པའི་ཚོད་ཀྱི་རེད་གསུངས་འདུག་ཨ་ནི་དེ་དང་མཉམ་དུ་ཨ་ནི་གཞོན་སྐྱེས་ཨ་ནི་ཅིག་ལས་མེད་ཚོ་ལ་ཡ་ཨ་ནི་ལས་རིགས་ཀྱི་སྦྱོང་བརྡར་སྤྲད་ཡ་དང་། ལས་རིགས་སྦྱོང་བརྡར་སྤྲད་པའི་སྐབས་ལ་ཡིན་པ་ཡིན་ནའི་ལས་རིགས་སྦྱོང་བརྡར་ཟླ་བ་3དང་ཟླ་བ་6སྤྲད་ཚར་བའི་རྗེས་ལ་ཡང་ལས་ཀ་མ་རག་གི་གནས་སྟངས་མ་ཡིན་པ། ལས་ཀའི་གོ་སྐབས་ཡོད་པ་དང་རེད་བ། མཉམ་དུ་ཨ་ནི་ལས་རིགས་སྦྱོང་བརྡར་དེ་འདྲའི་སྤྲོད་ཐུབ་པའི་ཁོ་སོང་ད་ག་ད་ལས་གཞི་ཆ་ཚང་མང་པོ་ཞིག་སྤེལ་ཐུབ་ཀྱི་རེད་གསུངས་འདུག་དེའི་ཐོག་ལ་ཡ་ད་ག་ཚོད་ད་གནད་དོན་ཁོ་ན་ཁག་ཁག་ཅིག་རེད། ངེད་ཀྱིས་འབད་བརྩོན་ཏན་ཏན་ཞུ་གི་ཡིན། ད་ད་ལྟ་ཕལ་ཆེར་ཁྱེད་རང་དྲི་བ་དང་པོ་དེ་དེ་ཡིན་བསམ་ས་འདྲ་བོ་དྲན་བྱུང་། ད་བློ་ཚེ་རབས་ལྟ་བུ་ཞིག་ནང་ནས་ ཨ་ནི་མི་ཚོ་ལ་ཡ་ཨ་ནི་ག་ཚོད་རེད། ད་རིང་གནས་སྤོས་ལས་གཞི་ཐོག་ནས་ག་རེ་ཕན་ཐོགས་རེད་ཟེར་ད་འདི་ཡིན་གྱི་རེད་བ། ཡང་མིན་ན་བློ་གཏད་པ་མི་མང་ལ་ཡ་ཨ་ནི་ག་ཚོད་རེད། གནས་སྤོས་ལས་གཞི་དེའི་ནང་ལ་ཡ་ཚུད་ཀྱི་རེད་དམ་མ་རེད་ཟེར་ད་དྲི་བ་དེ་འདྲ་ཡིན་པ་ཡིན་ན་ནི་ངས་དེ་འདྲ་ཞུས་ན་བསམ་ས་འདུག་བྱས་ཤིག་ད་ད་ལྟ་ཨ་ལས་ང་ཚོ་ལས་གཞི་དེ་འགོ་བརྩམ་རྒྱུ་རེད། རེད་བ། ལས་གཞི་དེ་འགོ་བརྩམས་ནས་ལས་གཞི་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཐོབ་ཡག་ཐོག་ལ་ཡ་ཕྱོགས་གཅིག་ནས་ཨ་ནི་ད་ལྟའི་གི་རྒྱལ་སྤྱིའི་གི་ཁོར་ཡུག་དེ་ཡོད་བསྡད་པ་གཅིག་ཁོར་ཡུག་ཡོད་པ་དེ་ཡང་ངས་རྒྱུ་མཚན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་དུས་ཚོད་ལ་ཡ་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ད་དམར་ཤོག་ཚོགས་པས་འགོ་ཁྲིད་པའི་རྒྱ་ནག་གཞུང་ལ་ཡ་ཨ་ནི་ཁ་གཏད་བཅག་ཡག་གི་དུས་ཚོད་དེ་འདྲ་ཞིག་ཡིན་དུས་སྒང་ལ་རང་བཞིན་གྱིས་བོད་པ་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་ཐོབ་ཡག་རེ་བ་ཆེ་ཤོས་ཤིག་རེད་བསམ་གྱི་འདུག་འདི་གལ་སྲིད་ང་ཚོ་ཚད་མཐོ་རུ་ཐོབ་ཀྱི་མེད་པའི་དབང་དུ་བཏང་པ་ཡིན་པ་ཡིན་ནའི། དེ་སྔའི་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ང་ཚོ་བོད་པའི་གི་འབྲེལ་ལམ་དེ་ཧ་ལས་པའི་ཡག་པོ་ཆགས་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་བོད་མི་ཁྲི་གཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ཚུར་འཐེན་ཐུབ་ཡ་ལ་ཡ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ཁ་ཤས་ཅིག་གིས་ཨ་ནི་ ངས་ཕར་བསྡད་ར་ཀ་ནེག་ཤན་ཁོ་རང་མི་འདུག་ད་དེ་ལ་བསྡད་ར་ཡང་ རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ང་ལ་ཡིད་ཆེས་ཆེན་པོ་ཆགས་ཡོད། ཀ་ནེག་ཌིས་ཊརབ་མི་འདུག་ད་འདི་ཡོད་དུས་སྒང་ལ་ཡ་ད་ད་ལྟ་ནས་ངས་ག་ཚོད་ཅིག་འཆར་གཞི་དེ་འདྲས་ཅིག་ཡིན་ད་ཨ་ནི་བས་ད། ཅིག་ས་གནས་དེ་འདྲས་ཤིག་ནས་བལ་ཡུལ་ནས་ནི་མི་མང་དེ་འདྲས་ཐོན་གྱི་ཟེར་འདི་སྐད་ཆ་འདི་ཞེ་པོ་ཅིག་སྔ་དྲགས་རེད་གསུང་གི་ཡོད་རེད། འདི་ག་རེ་བྱས་ནས་སྔ་དྲགས་པ་ཞུས་པ་ཡིན་ན། ཕྱོགས་གཅིག་ནས་ད་ལྟ་ཨ་ལས་ང་ཚོ་ལས་གཞི་འདི་འགོ་བཙུགས་རྒྱུ་རེད། ཕྱོགས་གཉིས་ནས་ཨ་ནི་ལས་གཞི་འདི་འགོ་བཙུགས་པའི་སྐབས་ལ་ཡ་ང་གང་ཟག་གཅིག་གི་བསམ་བློའི་ནང་ག་རེ་ཡོད་པ་འདི་མར་བཤད་བྱས་འདི་ག་རང་འགྲོ་གི་རེད་ལབ་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། ག་ས་གང་ཟག་གཅིག་གི་རྣམ་དཔྱོད་འདི་ཆ་ཚང་བ་ཞིག་འདང་གི་མ་རེད། དེ་དེའི་ཆེད་དུ་དམིགས་བསལ་ཚོགས་ཆུང་རང་ཟུར་འཛུགས་བྱས་བྱས། ཨ་ནི་བོད་མིའི་གི་གནས་སྟངས་ཞིབ་འཇུག་བྱེད་པའི་གི་ཐོག་ནས་ཨ་ནི་ག་འདྲ་ཅིག་རེད་བ། ཨ་ནི་ལས་གཞི་འདི་ལག་བསྟར་བྱེད་དགོས་ཀྱི་འདུག་ད་དེ་ཕྱིས་སུ་ཨ་ནི་ང་ཚོ་ལས་གཞི་འདི་ལག་པ་ཡོད་པའི་སྐབས་ལ་ཡ་ཨ་ནི་ཚོགས་ཆུང་དེ་གི་བརྒྱུད་རིམ་གི་ཐོག་ནས་གནས་ཚུལ་ཆ་ཚང་བ་ཅིག་ཞིབ་འཇུག་བྱས། ཨ་ནི་དེའི་གི་ཐོག་ནས་ཨ་ནི་ཐག་གཅོད་བྱས་བྱས་ཨ་ནི་དངོས་སུ་རང་འགོ་བཙུགས་ཡ་གི་ཁ་སང་ཅིག་ད་དང་ཞིག་འགྲིག་གི་རེད་བསམ་གི་ངས་ད་ང་རང་གི་དེ་འདྲའི་བསམ་བློ་ནང་དུ་འཁོར་བསྡད་ཡོད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལགས། སྐུ་ངོ་ལགས། ལགས་འོ་གསུང་རོགས་གནང་། གསུང་རོགས་གནང་། ཚེ་བརྟན་ལགས། ཧེ་ལོ། སྐུ་ངོ་ལགས། ལགས་འོ་ཚེ་བརྟན་ལགས་གསུང་རོགས་གནང་། ངའི་མིང་ལ་ཚེ་རིང་དོན་ལྡན་ཡིན། ང་ལགས་ཚེ་རིང་ལགས། ལགས། ཤར་ཁུམ་བདེ་ལེགས་གླིང་གི་རང་བདེན་ཚོགས་གཙོ་ཡིན། ད་ལྟ་སྐུ་ངོས་བཀའ་མོལ་མང་པོ་ཞིག་གསུངས་སོང་། ད་བོད་མི་ཁྲི་གཅིག་ཕར་ནུབ་ཕྱོགས་རྒྱལ་ཁབ་ལ་རི་སེ་ཊལ་མེན་ཊི་བྱས་བཀའ་མོལ་ད་གསུངས་སོང་། གལ་སྲིད་ད་ལྟ་དེའི་མ་འོངས་པའི་བཀའ་མོལ་གསུངས་སོང་ར་ར། ཡང་དེ་གཏན་འཁེལ་ཡོད་མ་རེད། ཡིན་ནའི་གལ་སྲིད་དེ་གཏན་འཁེལ་བ་རེད་ཟེར་ཡིན་པ་ཡིན་ན། ག་འདྲས་བྱས་ནས་འདེམས་བསྐོ་བྱེད་ཀྱི་ཡོད་རེད། དེ་བཏང་སྟངས་ག་འདྲས་བྱས་ནས་བཏང་ཐུབ་ཀྱི་རེད། བཏང་སྟངས་ག་འདྲས་བྱས་ནས་བཏང་གི་རེད། དེ་ང་ཚོ་མི་མང་ནང་ལོགས་ལ་ཡ་ཕ་གི་འཁྲུག་པ་བཟོ་ཡ་གི་ལས་ཀ་ད་མ་ར་རྒྱབ་འགྲེལ་རྒྱག་ཡ་ལས་ཀ་ཆགས་ཀྱི་མ་ར། འདེམས་སྒྲུག་བྱེད་དགོས་ར། དེ་ག་འདྲས་བྱས་ནས་འདེམས་སྒྲུག་བྱེད་ཚུགས་ཡོད་ན་དེ་གཅིག་གསལ་པོ་གནང་ལ་མ་འོངས་པར། དེ་མ་ཚད་པའི་གལ་སྲིད་སྐུ་ངོ་སྲིད་སྐྱོང་ལ་འདེམས་བསྐོ་བྱུང་བ་རེད་ཟེར་ཡིན་པ་ཡིན་ན། ང་ཚོ་ས་གནས་ས་ཐོག་ལ་སྲིད་སྐྱོང་རྗེས་ལ་འདེམས་བསྐོ་བྱུང་བ་ཐེབས་པ་རེད་ཟེར་ན་ང་ཚོ་ས་གནས་ལ་ཕེབས་ཐུབ་རེད། ཕེབས་ཐུབ་རེད་ཐུབ་མ། ཚེ་རིང་ལགས་ཁྱེད་རང་ཁ་པར་ཆད་འགྲོ་གི་འདུག་ཁྱེད་རང་སྐད་ཆད་སོང་། ད་ཁྱེད་རང་གསུང་ཐོས་མི་འདུག་ཚེ་བརྟན་ལགས། ད་སུ་བེ་ཅེ་ད་ལྟ་ཁོ་རང་ཡང་ཕ། བི་ཌི་ཡོ་ཨོཕ་གནང་བྱས། བི་ཌི་ཡོ་ཨོཕ་གནང་བྱས་ཨོ་ཌི་ཡོ་གཅིག་པོ་ཅིག་གསན་གནང་དང་། ཨོ་ཌི་ཡོ་ཐོག་གཅིག་པོ་བྱས་ན་ཡག་གི་རེད། ད་ཡིན་ནའི་གནད་འགག་མི་འདུག་ཁོ་རང་གི་དྲི་བ་རྡོག་རྡོག་དེ་ངས་ཅིག་རག་བྱུང་། ཨ་ནི་གལ་སྲིད་ད་ལྟ་ཁོ་རང་ཐད་ཀར་གསན་མ་ཐུབ་པ་ཡིན་པ་ཡིན་ནའི་ཨ་ནི་གཞུག་གུ་ཡང་རི་ཀོར་ཌིང་བརྒྱུད་ནས་གསན་ཐུབ་ན་ཡག་པོ་ཡོད་གསུང་གི་འདུག་ལགས་སོ། ད་ད་ལྟ་ངའི་ལས་གཞི་འདི་ད་ང་ཚོ་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ཐུགས་ཁག་ཆེ་ཡོད་མ་རེད། ག་ས་མི་མང་གི་བསམ་བློ་བཏང་སྟངས་དང་རྒྱབ་ལྗོངས་མ་འདྲ་བ་སོང་ཙང་སོ་སོ་སོའི་གི་ཨ་ནི་བསམ་བློ་ག་རེ་འཁོར་གི་ཡོད་པ་དེ་ཅིག་ད་མ་འདྲ་མ་འདྲ་ཞིག་ཡོང་བསྡད་ཀྱི་རེད་བ། ད་ལྟ་ཚེ་རིང་ལགས་གསུངས་པ་དེ་ག་རང་རེད། ཅིག་ཚེ་རིང་ལགས་ཀྱི་དགོངས་པ་བཞེས་སྟངས་མ་འདྲ་ཅིག་ཡོད་རེད། ཨ་ནི་དེའི་སྡེ་བ་ཞིག་ལས་སྤྱི་ཚོགས་ནང་ལས་འཁྲུག་པ་རྒྱག་ཡ་གི་ག་ཚོད་རེད། དེ་འདྲས་མ་རེད་བ་གསུངས་དུས་གང་ད་སྤྱི་བཏང་མི་ཁོ་རང་གི་བསམ་ཚུལ་དེ་འདྲས་ད་ཡིན་གྱི་མ་རེད། ད་ཡིན་ནའི་མེད། ངས་དེ་ནས་མར་ལས་གཞི་སྤེལ་གྱི་ཡིན་ཟེར་དུས་ངས་སྤྱི་ཚོགས་ལ་འཁྲུག་པ་རྒྱག་ཡ་ཆེད་དུ་ལས་གཞི་སྤེལ་གྱི་ཡིན་ཟེར་གྱི་ཡོད་མ་རེད་བ། ད་ངས་ཀྱི་དགོས་པ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་འདི་བཞི་ཙམ་མ་རེད་བ་ཞེ་པོ་བཤད་པ་ཡིན། ད་འདི་ ཅི་ཞིག་ན་བཙལ་ཡོད་ས་མ་རེད། ངའི་དམིགས་ཡུལ་འདི་རྣམ་པ་ཚོ་གི་ནང་མི་ཁ་ཤས་ཅིག་གི་ཨ་ནི་ཡིག་ཆ་མི་འདུག་ཟེར་བྱས་དཀའ་ངལ་སེལ་ཏེ་དམིགས་ཡུལ་ཆུང་ཆུང་དེ་འདྲ་གང་ཡང་མེད། ད་དཀའ་ངལ་དེ་སེལ་དགོས་དེ་བོད་གཞུང་གི་ལས་འགན་ཆགས་ཀྱི་ཡོད་རེད། དེ་ལས་རྒྱ་ཆེ་ཅིག་བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་ཐོགས་ཡ། བོད་མི་རིགས་ཀྱི་ཨ་ནི་གང་ལྟར་ནུས་པ་ལ་ཕན་ཐོགས་ཡ། དེ་འདྲའི་སྐད་ཆ་བཤད་བྱས་ངས་འགྲོ་གི་ཡོད་མ་གཏོགས། ཨ་ནི་ཅིག་སྡེ་བ་ཅིག་ལ་ང་ལ་ཐོབ་ཐང་རག་སོང་དང་ཐོབ་ཐང་རག་མ་སོང་ཟེར་བྱས་སྤྱི་ཚོགས་ནང་ལོགས་ལ་འཁྲུག་པ་བརྒྱབ་བསྡད་ཡ་གི་ཆེད་དུ་ངས་བཟོས་བཞག་པ་ཞིག་མ་རེད། གཅིག་དེ་རེད། གཉིས་པ་དེ་ངའི་ལས་འཆར་དེ་ག་དུས་སྤེལ་ཐུབ་ཀྱི་རེད་ཞུས་པ་ཡིན་ན། ང་སྲིད་སྐྱོང་གི་ཨ་ནི་ག་ཚོད་རེད། ཞབས་སྟེགས་དེ་སྒང་ལ་ཡ་བསྡད་པའི་སྐབས་ལ་སྤེལ་ཐུབ་ཀྱི་རེད་མ་གཏོགས། དེ་མ་ཡིན་པའི་བྱེད་ཐུབ་མ་རེད། སོང་ཙང་ངས་ཀྱི་ད་ལྟ་སྲིད་བྱུས་གསལ་བསྒྲགས་ཞུས་པའི་སྐབས་ལ་ཡ་ང་སྲིད་སྐྱོང་ཆགས་པ་ཡིན་ན་ཟེར་བ། ཨ་ནི་དེ་དུས་ལས་འཆར་དེ་ཚོ་ངས་སྤེལ་གྱི་ཡིན་ལབ་ཀྱི་ཡོད་རེད་བ། སོང་ཙང་ད་ལྟ་ནས་ལས་འཆར་གཏན་འཁེལ་ཡོད་མ་རེད་ཟེར་དང་གཏན་འཁེལ་མི་འདུག་ཟེར་དེ་བཀའ་མོལ་ཁོ་ན་ཡོང་གི་མ་རེད་བསམ་གྱི་འདུག་སོང་ཙང་ད་དེ་ཅིག་རེད། ཨ་ནི་ལས་འཆར་དེ་ད་ལྟ་ངས་གོང་དུ་ཞུས་པ་དེ་རང་རེད། ད་ལྟ་ངས་ཁ་གསལ་བྱེད་ཐུབ་མ་རེད། ཁ་གསལ་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཕྱོགས་གཅིག་ནས་ལས་འཆར་དེ་ད་ལྟ་གཏན་འཁེལ་ཡོད་མ་རེད། རེད་བ། ཕྱོགས་གཉིས་ནས་ལས་འཆར་དེ་གཏན་འཁེལ་ཡ་ལ་ང་ཡིད་ཆེས་ཆེན་པོ་བཞག་ཡོད། ལས་འཆར་དེ་གཏན་འཁེལ་ཡ་ལ་ཡིད་ཆེས་ཡོད་པ་དང་ཆབས་ཅིག་ད་ལས་གཞི་དེ་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་ཡ། ཚོགས་ཆུང་ཅིག་བརྒྱུད་ནས་ཨ་ནི་གནད་དོན་ཡོངས་སུ་རྫོགས་པ་ཅིག་གྲོས་བསྡུར་བྱེད་དགོས་ཀྱི་རེད་མ་གཏོགས། རེད་བ། ད་ལྟ་ཁྱེད་རང་ལབ་པ་དེ་ག་རང་རེད། ད་ད་ལྟ་ནས་ངས་ཅིག་ལབ་བཞག་པ་ཡིན་ན། ཨ་ནི་མི་མང་འཁྲུག་པ་རྒྱག་འགོ་ཚུགས་རེད་ཟེར་སྐད་ཆ་དེ་ག་རང་རེད་བ། ང་ལ་རག་གི་འདུག་དང་ཁོ་ལ་རག་གི་མི་འདུག་ཟེར་ཅིག་དེ་མ་ཡིན་པ། ཨ་ནི་ཚོགས་ཆུང་གཅིག་གི་ཐོག་ནས་དངོས་གནས་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱེད་བྱས། རེད་བ། སུ་དང་སུ་ལ་ཡ། རེད་བ། འབྲེལ་བ་ཆགས་ཀྱི་འདུག་དེ་འདྲའི་གི་ཐོག་ནས་གང་ལྟར་ལས་གཞི་བརྩམས་ཡ་ཞིག་རེད་མ་གཏོགས། ད་ལྟ་ནས་ངས་དེ་འདྲ་བྱེད་ཀྱི་ཟེར་གི་བཤད་པ་ཡིན་ན་ངས་དུས་ཚོད་ཀྱི་ཐོག་ནས་རན་པོ་ཡོད་མ་རེད་ལ། ཨ་ནི་ཅིག་རྒྱ་གྲགས་བོད་གྲགས་བྱེད་པ་ཡིན་ན་ཨ་ནི་ཡང་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཅིག་ཡོད་རེད་བསམ་གྱི་འདུག་ད་སྲིད་སྐྱོང་ཆགས་པའི་སྐབས་ལ་ཡ་ཨ་ནི་བལ་ཡུལ་ལ་སླེབས་ཐུབ་ཀྱི་རེད་དམ་མ་རེད་ཟེར་ཡ་དེ་དྲི་བ་འདི་གནད་འགག་ཅིག་རེད། ད་ལྟ་བར་དུ་ཨ་ནི་ང་རང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་སུ་གང་བལ་ཡུལ་ལ་ཕེབས་ཐུབ་ཡོད་མ་རེད། ད་ཕེབས་མ་ཐུབ་ཡ་དེ་ཡང་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་རང་གི་ཐོག་ནས་ཕེབས་མ་ཐུབ་པ་ཞིག་རེད་མ་གཏོགས། ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོ་ཕེབས་ཡ་གི་འདོད་པ་མེད་པ་ཞིག་རྩ་བ་ཡིན་མ་རེད། སོ་སོ་རྒྱུ་མཚན་དེ་འདྲ་ལ་བརྟེན་བྱས། ཨ་ནི་སྲིད་སྐྱོང་ད་ངའི་བསམ་པ་ལ་ཡ་སྲིད་སྐྱོང་སུ་ཡིན་པ་ཡིན་ནའི་བལ་ཡུལ་གྱི་ཆབ་སྲིད་འགྱུར་བ་མ་ཕྱིན་བར་དུ་ལ་ཡ་བལ་ཡུལ་ནང་སླེབས་ཐུབ་ཟེར་དེ་ཁག་པོ་རེད་གསུང་གི་ཡོད་རེད། ཡིན་ན་ཡང་ལས་འཆར་དེ་འདྲ་སྤེལ་བའི་སྐབས་ལ་ཡ་སྲིད་སྐྱོང་ཕ་གིར་ལ་སླེབས་དགོས་ཀྱི་ཡོད་མ་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་མང་དག་ཅིག་བལ་ཡུལ་གྱི་ཨ་ནི་གཞིས་ཆགས་ཁག་ནང་སྤེལ་བསྡད་ཀྱི་ཡོད་རེད། སྤེལ་གྱི་ཡོད་དེ་ལས་ཡིན་གཅིག་མིན་གཅིག་སྲིད་སྐྱོང་ཕར་དངོས་སུ་བཅར་བྱས་ཨ་ནི་ལས་གཞི་སྤེལ་དགོས་ཀྱི་ཡོད་མ་རེད། དེ་ཚོ་ལ་ཡ་ཨ་ནི་སྲིད་སྐྱོང་གི་སྐུ་ཚབ་བཏང་ནས་བྱེད་ཡ་ཡོད་རེད། བཀའ་ཤག་གི་སྐུ་ཚབ་བཏང་ནས་བྱེད་ཡ་ཡོད་རེད། སོང་ཙང་དེ་ཚོའི་ཐོག་ནས་ད་གང་ལྟར་ཆབ་སྲིད་ཀྱི་གནས་སྟངས་དང་བསྟུན་པའི་གི་ཐོག་ནས་ཨ་ནི་ལས་འཆར་སྤེལ་ཡ་རེད་ཟེར་གྱི་དེ་འདྲའི་ཅིག་བསམ་ཚུལ་ཞུས་ན་བསམ་བྱུང་། ལགས་སོ། དོགས་འདྲི་གཞན་པ་ཡོད་ན་གནང་རོགས་གནང་། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ཨ་ནི་ལགས་ལགས་སོ། དེ་རྗེས་ལ་ཡང་ང་ཚོ་ད་ལྟ་བྱམས་པ་གླིང་ནས་ཨ་ནི་ཨེམ་ཆི་རྒྱ་མཚོ་ལགས། ཨེམ་ཆི་རྒྱ་མཚོ་ལགས་གསན་གྱི་འདུག་པས། ལགས་ལགས། ལགས་སོ། ཨེམ་ཆི་རྒྱ་མཚོ་ལགས་རང་གི་དྲི་བ་ག་རེ་ཡིན་ན། ཨོ་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། བཀྲ་ཤིས་བདེ་ལེགས་རྒྱ་མཚོ་ལགས། ལགས་འོ་དྲ་གྲོགས་ནང་གསན་གཟིགས་གནང་མཁན་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་དེ་རིང་གི་བརྗོད་གཞི་འདི་ད་resettlement་དང་འབྲེལ་བ་ཡོད་དུས་ཙམ་པ་ལ་ད་ང་རང་གི་ཐད་ཀར་ད་དེ་དང་འབྲེལ་བའི་གི་ད་སྐུ་ངོ་ལགས་ལ་དྲི་བ་ཞུ་ཡ་ཡིན། ད་ད་ལྟ་སྐུ་ངོ་ལགས་ཀྱི་ལས་གཞི་ལས་འཆར་འདི་སྤེལ་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་ད་ང་རང་འགྲོ་ཁ་ཐུག་ཞུ་བ་ཡིན་ན་ད་ཁ་ལ་མོག་མོག་ཏུ་མ་སོང་ན་འཆར་གཞི་འདི་མོག་མོག་ཏུ་མ་སོང་ཁ་ལ་ཟ་ཆོག་ཆོག་ཅིག་དེ་འདྲ་ཞིག་སྤྲད་པ་འདྲ་བོ་འཆར་གཞི་རྡོག་རྡོག་ཞིག་བཏོན་མ་སོང་། དེ་བས་ཀྱང་ནེ་པཱལ་ལ་ད་ཡིག་ཆ་མེད་པའི་དཀའ་ངལ་དང་ད་ག་ནང་བཞིན་གྱི་ད་ནུབ་ཕྱོགས་རྒྱལ་ཁབ་འགྲོ་མཁན་ཉིན་རེ་ཉིན་རེ་ཡིག་ཆ་མེད་པའི་རྒྱུ་མཚན་གྱིས་ད་ཉིན་རེ་ཉིན་རེ་འགྲོ་མཁན་དཔེ་མི་སྲིད་མང་པོ་འདུག་ང་ཚོ་གཞིས་ཆགས་འདྲ་བོ་ཆ་བཞག་ན་ད་lockdown་ཚར་ནས་འགྲོ་མཁན་ཧ་ལམ་ད་གཞོན་སྐྱེས་ཡར་མ་བརྩིས་པ་ན་གྲོང་པ་མི་ཚང་ལྔ་དྲུག་བྱས་མི་ཚང་ད་མི་གྲངས་ཀ་བརྩིས་པ་ན་མི་20་ལྷག་འགྲོ་མཁན་དེ་འདྲ་འདུག་ཨ་ནི་དེ་ག་ནང་བཞིན་ཨ་ནི་གྲོངས་འགྲོ་མཁན་ད་lockdown་ནང་ལོགས་ལ་ད་གློ་སྒྲིག་གཞིས་ཆགས་ནང་གྲོངས་འགྲོ་མཁན་ཧ་ལམ་མི་གྲངས་16་བྱུང་སོང་། ད་དེ་ཞུ་དུས་མི་འབོར་རང་བཞིན་གྱིས་ཉུང་འགྲོ་གི་འདུག་རྩ་སྟོང་རང་བཞིན་གྱིས་ཁོ་རང་དུས་ཚོད་ཀྱི་རྐྱེན་པས་ཀྱིས་ཁོ་མི་རྟག་པའི་ཆོས་ཉིད་ཡིན་དུས་རང་བཞིན་གྱིས་འགྱུར་བ་འགྲོ་བའི་ཆོས་ཉིད་ཅིག་ཡིན་དུས་ཁྱོད་འགྱུར་བ་འགྲོ་གི་འདུག་ད་འགྱུར་བ་འདི་ལ་དཔག་པའི་གི་རྒྱལ་སྤྱིའི་སྡིངས་ཆ་ལ་ཕན་པ་ཞིག་དང་ད་ང་རང་ཚོའི་གི་ཆོས་དང་རིག་གཞུང་ལ་ཕན་པ་ཆབ་སྲིད་ལ་ཕན་པ་དེ་འདྲའི་གི་གོ་སྐབས་བཟང་པོ་ཅིག་བཟུང་ནས་སྐུ་ངོ་ལགས་ཀྱིས་དེ་ནི་ང་རང་ཚོ་མི་རིགས་ལ་དངོས་གནས་ཕན་ཡ་དང་ ད་ལྟའི་ང་ཚོ་བལ་ཡུལ་ནང་གི་སྐྱབས་བཅོལ་གྱི་གནས་སྟངས་དངོས་གནས་དཀའ་ངལ་ཡོད་པ་འདི་ལ་ཨ་ནི་གཟིགས་རྟོག་ཐུབ་ཡ་དེ་འདྲའི་གི་གནས་སྟངས་ཅིག་དེ་འདྲའི་གི་ད་ཅིག་འཆར་གཞི་གཏིང་ཟབ་པོ་རྒྱ་ཆེན་པོ་ཟབ་ཅིང་བརླིང་བ་ཨ་ནི་གོང་དུ་འགྲེལ་བཤད་ང་རང་འདུག་ཉན་དུས་ཙམ་པ་ལ་ད་ཧ་ལམ་དྲི་བ་དེ་བསྐུར་དགོས་བསམ་བསམ་ཆ་ཚང་ལ་འདུག་ལན་ཡག་པོ་འབྱོར་སོང་། ད་ཉན་མཁན་ཆ་ཚང་ཧ་ལམ་ད་འདི་ནང་ལ་ཡག་པོ་ཞིག་ཉན་པ་དང་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་འདི་ནང་ལ་ལན་ཆ་ཚང་འདི་ནང་འདུག་ཨ་ནི་ང་རང་གིས་ད་དེ་སྔ་འདུག་ལྟ་དེ་དུས་ལས་གཞི་ད་འདུག་ལྟ་དེ་དུས་ལོ་10་གི་ནང་ལ་ད་འདུག་ལོ་10་གི་ནང་ལ་ཡིན་ན་རེད་འདུག་ང་རང་གིས་འདུག་ལྟ་དེ་དུས་ལས་གཞི་ལས་འཆར་མང་པོ་ཅིག་ས་ཡ་མང་པོ་ཅིག་ཕྱི་རྒྱལ་ནས་རོགས་ཚོགས་དངུལ་ལེན་པ་ལས་ད་ལྟ་སྐུ་ངོ་ལགས་ཀྱི་ལས་གཞི་འདི་ད་གནས་སྤོས་ཀྱི་ལས་གཞི་ད་གཞོན་སྐྱེས་གང་མང་མང་ཅིག་ཕ་གི་ཕྱི་རྒྱལ་སླེབས་ཐུབ་པ་ཡིན་ན་ལས་གཞི་འདི་ད་བོད་རྩ་དོན་དང་ཨ་ནི་སྒེར་ལ་ཡིན་ན་འདྲ་འདུག་ཆོས་དང་རིག་གཞུང་ཡིན་ན་འདྲ་འདུག་མ་འོངས་པའི་བོད་པའི་གི་མི་རབས་འདི་མུ་མཐུད་ནས་གནས་ཐུབ་ཡ་ལ་འདི་ཕན་ཐོགས་ཆེ་ས་རེད་བསམ་བསམ་ཅིག་ང་རང་དྲན་གྱི་འདུག་འདི་ལས་གཞི་འདི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ངེད་ཀྱིས་སྐུ་ངོ་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་སྔ་སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་ན་འདྲ་འདུག་ད་ལྟའི་ལངས་བསྡད་མཁན་གྱི་ད་སྲིད་སྐྱོང་སུ་དང་སུ་ཡིན་པ་ཡིན་ན་འདྲ་འདུག་ད་ལྟ་ཁ་ཡོད་ལག་ཡོད་ཀྱི་ད་ཅིག་དཀའ་ངལ་སེལ་ཐུབ་པའི་གི་ལས་གཞི་འདི་ད་སྐུ་ངོ་ལགས་རང་གིས་ད་སྤེལ་གནང་གི་འདུག་སོང་ཙང་ང་དེ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་ད་ལྟ་དེ་མིན་གྱི་ད་ང་སྐྱོན་འཛུགས་གས་ཞུ་གི་མེད། ད་དེ་སྔ་སྤྱི་འཐུས་ལྷན་ཚོགས་ནང་ལ་བལ་ཡུལ་བོད་པ་ནང་དཀའ་ངལ་ཡོད་པ་དེ་གླེང་གི་ཡོད་རེད་དེ། ཡིན་ནའི་དཀའ་ངལ་དེ་ལ་གདོང་ལེན་དང་ཐབས་ལམ་ག་འདྲ་ཞིག་ཡོད་རེད་ལབ་ཡ་དེ་ངས་ནི་ཅིག་མཐོང་མ་སོང་། ད་ལྟ་བར་དུ་ང་དོ་སྣང་བྱེད་ཀྱི་ཡོད། ཆབ་སྲིད་ལ་ལངས་ཕྱོགས་ག་རེ་ཡིན་མིན་ང་རང་གསལ་པོ་ཡོད། ཨ་ནི་འདུག་ཅིག་བལ་ཡུལ་གྱི་དཀའ་ངལ་དང་ཡིག་ཆ་མེད་པའི་དཀའ་ངལ་ལ་ནི་མི་ལ་ཨའི་ཌེན་ཊི་ཊི་མེད་པ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་འཐབ་རྩོད་ག་འདྲས་བྱེད་དགོས་རེད་བསམ་བསམ་ཞིག་ང་རང་དྲན་གྱི་འདུག་ད་ལྟ་སྐུ་ངོ་ལགས་ཀྱིས་གོང་དུ་འགྲེལ་བཤད་བསྐྱོན་པ་ནང་བཞིན་བྷ་སི་ཀེ་ཊི་གཅིག་གི་ནང་བླུགས་ནས་སྒོ་ང་ཆ་ཚང་ཆགས་པ་ཡིན་ན། ད་ང་ཚོ་ཧ་ལམ་ད་སྒོ་ང་ཆགས་པ་མ་ཟད་སྒོ་ང་རུལ་ཚར། ད་ཆ་ཚང་ཆགས་མ་ཆགས་སྐད་ཆ་གོ་ར་མི་འདུག་ཧ་ལམ་སྒོ་ང་ཆགས་ས་རེད། ད་ང་རང་གཞིས་ཆགས་ཀྱི་གྷི་རའུན་ཌི་ད་རི་ཡ་ལི་ཊི་གི་འདུག་བསམ་བློ་དངོས་ཡོད་གནས་ཚུལ་ག་འདྲའི་གནས་སྟངས་འདུག་ལྟ་བ་ཡིན་ན། ཕྲུ་གུ་སློབ་སྦྱོང་ག་ཚོད་ཡོད་པ་ཡིན་ན་ཡོང་མཚམས་ཀྱི་ལས་ཀ་མེད། ཡིག་ཆ་མེད་པ་སོང་ཙང་ལས་ཀ་མེད་འདུག་དེ་ཕྲུ་གུ་རང་བཞིན་གྱི་པཱ་ལགས་ཆགས་ཡས་དང་དེ་འདྲས་ཀྱི་དཀའ་ངལ་མངོན་སུམ་ཁོ་རང་ང་ཚོ་གི་འདུག་མཐོང་ཡས་འདུག་དེ་འདྲས་ཡིན་པ་སོང་ཙང་སྐུ་ངོ་གི་ལས་བྱ་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས། ད་ལྟ་ངེད་ཀྱི་དྲི་བ་ཅིག་ད་འདི་དང་འབྲེལ་བའི་གི་དྲི་བ་ཐོག་ནས་སྐུ་ངོ་ལ་ཞུ་ཆོག་པ་ཅིག་རྒྱབ་སྐྱོར་མཐའ་གཅིག་ཏུ་སྤྲད་ནས་སྐུ་ངོ་ལ་སྲིད་སྐྱོང་འཁོར་བ་ཡིན་ན། སྐུ་ངོ་ལ་ངོས་ནས་འདི་ལ་ཅིག་བལ་ཡུལ་ནང་འདི་ལ་ད་རྒྱ་མི་གི་གནོན་ཤུགས་དང་ལྷག་པར་དུ་བོད་པ་ནང་ལ་སོ་པ་མང་པོ་ཞེ་དྲག་ཡོད་རེད། སོ་པ་མང་པོ་ཡོད་དུས་ཙམ་པ་ལ་དེ་འདྲའི་ལས་གཞི་ལ་བར་ཆད་བྱེད་ཀྱི་མེད་ནའང་བསམ་བསམ་དྲན་གྱི་འདུག་ད་ང་ཚོ་རྩ་བའི་ཆ་ནས་དེ་ཡང་ནེ་པཱལ་གཞུང་གི་ད་ལྟ་ཛ་མ་ད་ལྟ་ལབ་ཀྱི་རེད། བར་ཐི་སར་ཊི་ཕི་ཀེ་ཊི་ཅིག་ད་སྤྲད་ཡོད་རེད། གང་ལྟར་ལོ་38་ཧྲིལ་པོ་ལོན་ཚར་རྒྱུ་དེ་ཚོ་ལ་ཡང་ད་ལྟ་RC་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ལོ་ངོ་38་རིང་ལ་ད་ང་ཚོ་ཨའི་ཌེན་ཊི་ཊི་མེད་པ་ཞིག་འདུག་བསྡད་དུས་ཙམ་པ་ལ། འདི་ཚོ་འདི་RC་གི་བརྒྱུད་ནས་སྤྱིར་བཏང་ད་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལོ་1་གི་རིང་སྤྲད་ཀྱི་ཡོད་རེད། དེང་སང་ཊེ་རེ་ཝལ་ཌོ་ཀུ་མེན་ཊི་དམ་དུ་འགྲོ་ནས་ད་ང་ཚོ་མི་ལྔ་གིས་ད་ང་ཚོ་ཁས་ལེན་ཁག་རྒྱག་བྱེད་དགོས་ཀྱི་ཡོད་རེད། ཁས་ལེན་ཁག་རྒྱག་ཡོད་དུས་ཙམ་པ་ལ་ད་ཊེ་རེ་ཝལ་ཌོ་ཀུ་མེན་ཊི་དེ་ལོ་1་ནང་ལ་ཝེ་ལི་ཌི་ཊི་བཟོ་འགྲོ་དུས་ཙམ་པ་ལ་ད་ཕྱི་ནུབ་ཕྱོགས་ལོ་1་ནང་ཐོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་མ་འོངས་པ་དེ་འདྲའི་གི་གནས་སྟངས་ཅིག་ལ་གལ་སྲིད་ཊེ་རེ་ཝལ་ཌོ་ཀུ་མེན་ཊི་དབང་དུ་བཏང་ནས་ང་ཚོ་གནམ་ཐང་དང་ཨི་མི་གྷི་རེ་ཤན་འགྲོ་བའི་སྐབས་སུ་རྒྱ་མི་གི་སོ་པ་ཡིན་ན་འདྲ་འདུག་བོད་པའི་གི་ད་ནང་ལོགས་ལ་སོ་པ་དེ་ཚོ་གི་ཨ་ནི་སྐུ་ངོ་ལགས་ཀྱི་ལས་གཞི་དེ་ལ་བར་ཆད་བྱས་པ་ཡིན་ན་སྐུ་ངོ་ལགས་ཁྱེད་རང་གིས་འདི་གི་ཐོག་ལ་གདོང་ལེན་ག་རེ་ཡོད་དམ་ཟེར་ན་ངས་འདི་དྲི་བ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཨེམ་ཆི་རྒྱ་མཚོ་ལགས། ཐུགས་རྗེ་གནང་། ལས་གཞི་འདིའི་ཐོག་ལ་ཁྱེད་རང་ཐུགས་སྣང་ཞེ་པོ་ཅིག་གནང་པ་ཙམ་དུ་མ་ཟད་པའི་དངོས་གནས་དོན་དངོས་ཀྱི་ཐོག་ནས་ཨ་ནི་ངའི་གི་བསམ་བློ་བཏང་སྟངས་དེ་ཁྱེད་རང་གི་དངོས་གནས་ཐུགས་ལ་ཡ་ག་ཚོད་རེད། ཡག་པོ་ཅིག་འཁེལ་བཞག་སོང་ས་འདུག་དྲན་བྱུང་། ག་ཚོད་མི་མང་པོ་ཅིག་མཁྱེན་ཐུབ་མི་འདུག་འདི་བློ་བཟང་སྙན་གྲགས་ཀྱིས་མི་ཁྲི་གཅིག་འཐེན་གྱི་རེད་ཟེར་དུས་ག་ལ་ཡ་འདི་སྡེ་བ་ཅིག་ལ་ཡ་ཆབ་སྲིད་ཀྱི་དགོས་མཁོ་ཅིག་དང་ག་ཚོད་འོས་ཤོག་ཐོབ་ཡ་དང་དེ་འདྲའི་རེ་ཅིག་མེད་ན་བསམ་བསམ་སེམས་ནང་ལ་ཡ་དོགས་པ་བྱེད་བསྡད་མཁན་མང་པོ་བྱུང་གི་འདུག་ད་ཐུགས་ཁག་ཅིག་ཡོད་མ་རེད། ག་ཚོད་ད་ས་ང་ཚོ་མི་མང་པོ་ཆེ་ཅིག་བསམ་བློ་ཞིབ་ཚགས་པོ་བཏང་ཡ་ལ་ཡ་འབད་བརྩོན་སུ་ང་གནང་གི་མ་རེད། ཁ་རི་ཁ་ཐུག་ཀླད་པའི་ནང་ག་རེ་སླེབས་པ་འདི་མར་ལབ་བཤད་ཀྱི་འདུག་བ། དོན་ངོ་མའི་གི་ཐོག་ནས་ཞིབ་ཚགས་པོའི་གི་རེད་བ། དེ་ཚོ་ཆ་ཚང་བལྟས་པ་ཡིན་ན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་ཚོ་བོད་མི་རིགས་ལ་ཡ་ཕན་ཐོགས་ཆེན་པོ་ཞིག་བྱུང་གི་ཡོད་རེད། དེ་ཡོང་གི་ཡོད་པ་དེ་ཐེ་ཚོམ་ཡོད་མ་རེད་གསུངས་ཡོད། ད་དེ་ཁྱེད་རང་གི་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། ང་ཚོའི་གི་ལས་འཆར་དེ་ཕྱོགས་གཅིག་ནས་ཨ་ནི་བར་ཆད་བཟོ་ཡ་གི་ཐོག་ལ་ཡ་ལྷག་པར་དུ་བལ་ཡུལ་ནང་ལ་ཡ་རྒྱ་གར་ཡིན་ན་དཔེ་མ་སྲིད་ལས་སླ་པོ་རེད། རྒྱ་གར་གཞུང་གི་མཐུན་འགྱུར་ཆ་ཚང་པ་གནང་གི་རེད། ད་ལྟ་ཨ་རུ་ན་ཅལ་པྲ་དེཤ་གི་ཨ་ནི་ལས་གཞི་དེ་བརྩམས་པའི་སྐབས་ལ་ཡ་ད་འདི་ངས་ཞོར་ལ་ཞུས་ན་བསམ་ས་འདྲ་པོ་ཞིག་ཨ་རུ་ན་ཅལ་པྲ་དེཤ་ནས་བོད་མི་1000་ད་ལྟ་ཁེ་ན་ཌ་ལ་ཚུར་འཐེན་ཡ་གི་གནས་སྤོའི་ལས་གཞི་དེ་ཡང་ང་ཨ་མི་རི་ཀའི་དོན་གཅོད་བྱེད་པའི་སྐབས་ལ་ཡ་ཆ་ཚང་བ་ཞིག་ངས་འགན་འཁྱེར་བ་ཡིན། མཇུག་མ་སྒྲིལ་བར་དུ་ལ་ཡ། དེ་མཇུག་མ་སྒྲིལ་བར་དུ་ཟེར་དུས་འདི་ཚུགས་བར་དང་ཡང་ག་ཚོད་རེད། མི་མང་སླེབས་ཡ་འགོ་ཚུགས་ཡ་དེ་ཟེར་གྱི་ཡོད་མ་རེད། དངོས་སུ་ཁེ་ན་ཌ་གཞུང་མཉམ་དུ་ བློན་ཆེན་མཉམ་དུ་འབྲེལ་ལམ་ཞུས་པ་ནས་བཟུང་བྱས་མཐའ་མ་ཁེ་ན་ཌ་གཞུང་གིས་འཐེན་ཡག་གི་ཐག་གཅོད་བྱས་བྱས་ཡིག་ཐོག་ནས་ཨ་ནི་མི་1000་འཐེན་གྱི་ཡིན་ཟེར་ཡག་གི་ལས་རིམ་དེའི་བར་དུ་ལ་ཡང་ང་ཨ་མི་རི་ཀ་དོན་གཅོད་རེད། ངའི་གི་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་འདུག་ཞུས་བཞག་ཆགས་ཀྱི་ཡོད། སོང་ཙང་ང་ལ་ཡང་གདེང་ཚོད་ཅིག་ཡོད་རེད། དེ་འདྲས་ཀྱི་ཨ་ནི་ལས་གཞི་འདི་དགོས་ཡ་ཡིན་པ་ཅིག་དང་ཐུབ་པོ་ཡོད་པ་ཅིག་སོ་སོའི་སྒེར་ལ་ཉམས་མྱོང་ཅིག་ཡོད། ལས་ཀ་དེ་འདྲ་བྱེད་པ་ཅིག་སོང་ཙང་དེ་ལ་བལྟས་ཅིག་ངས་ཞུས་བསྡད་ཀྱི་ཡོད་རེད། ད་ངས་ཞུས་པ་ནང་བཞིན་རྒྱ་གར་ནས་ཚུར་འཐེན་ཟེར་ཡ་དེ་ལས་སླ་པོ་ཞེ་དྲག་རེད། ད་བལ་ཡུལ་ནས་ཚུར་འཐེན་ཟེར་ཡ་དེ་ཁྱེད་རང་གསུངས་པ་ནང་བཞིན་དངོས་གནས་བར་ཆད་བཟོ་མཁན་མང་པོ་ཞེ་དྲག་ཡོད་རེད། རྒྱ་ནག་གཞུང་གི་ཐོག་ནས་དེ་སྔ་བར་ཆད་བཟོས་ཡོད་རེད། མ་འོངས་པ་བཟོ་ཡ་ལ་ཡ་ཕལ་ཆེར་ངེས་པ་ཅིག་རེད་བསམ་གྱི་འདུག་དེའི་ཐོག་ལ་ཁྱེད་རང་གསུངས་པ་ནང་བཞིན་རྒྱ་མི་གི་སོ་པ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ག་ལ་གང་འཚམ་ཐིམ་བསྡད་ཡོད་རེད། དེ་ཚོའི་གི་འགོག་རྐྱེན་འཕྲད་ཡ་གི་ཐོག་ལ་ཡ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ཐབས་ལམ་ཡོད་རེད་པས་ཞུས་པ་ཡིན་ན་ཐབས་ལམ་ཡོད་རེད། ང་ཚོ་ཆབ་སྲིད་ཀྱི་གང་ལྟར་ཐབས་ཇུས་ཀྱི་ཐོག་ནས་མིན་ནས་ཐབས་ལམ་འཚོལ་ཡ་ཅིག་ཡོད་རེད། དེ་ག་ནང་བཞིན་ཡང་དེ་མ་ཡིན་པའི་གི་ད་ལོ་ཇི་སི་ཊི་ཀལ་ཟེར་གྱི་རེད་བ། ཡང་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ཐབས་ལམ་གཞན་པ་འཚོལ་ཡ་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ད་འབད་བརྩོན་བྱེད་ཡ་དེ་ངས་100%་འབད་བརྩོན་ཆ་ཚང་པ་ཅིག་བྱེད་ཀྱི་ཡིན། འདི་ད་ག་འདྲས་བྱེད་ཀྱི་རེད་ག་འདྲས་བྱེད་ཀྱི་རེད་བསམ་ད་ལྟ་ནས་ཞུས་བསྡད་པ་ཡིན་ན་རེད་བ། ཨ་ནི་ང་ཚོ་འདི་རེད་ག་སོ་ཅིག་ལས་གཞི་འགོ་མ་བཙུགས་གོང་ནས་སྒོ་བརྒྱབ་ཚར་བ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། ཁྱེད་རང་ལ་ཡ་ད་ལྟ་ཐུགས་ནང་ལ་ཡ་ཅིག་ཐུགས་འཚབ་ཡོད་པ་དེ་དེ་ག་རང་ཆགས་འགྲོ་གི་རེད། ང་ཚོ་ལས་གཞི་ཁོ་རང་འགོ་ཁོ་རང་བཙུགས་ཐུབ་ཀྱི་མ་རེད། སོང་ཙང་ང་ཚོས་ག་འདྲས་བྱེད་ཀྱི་རེད། ཆབ་སྲིད་ཀྱི་ཨ་ནི་ཐབས་ཇུས་ག་འདྲས་བསྟེན་དགོས་འདུག་དེ་མ་ཡིན་པའི་གི་ཐབས་ལམ་གཞན་པ་ག་རེ་འཚོལ་ཡ་འདུག་དེ་ཚོ་བསམ་བློའི་ནང་ལོགས་ལ་བང་བསྒྲིགས་བྱས། ཨ་ནི་ང་ཚོ་ལས་ཤག་བརྩམ་དགོས་ཡ་ཅིག་རེད་བསམ་གྱི་ཡོད་རེད། སོང་ཙང་ད་ལྟ་ནས་ང་ཚོ་རྒྱ་གྲབས་བོད་གྲབས་བྱེད་བསྡད་པ་ཡིན་ན་ཨ་ནི་འགོ་མ་བཙུགས་གོང་ནས་ཨ་ནི་དཀའ་ངལ་འཕྲད་ཐུབ་པའི་དཀའ་ངལ་འཕྲད་ཡ་ལ་ཡ་ཨ་ནི་ག་སོང་ཅིག་ཡོང་གི་རེད་གསུངས། སོང་ཙང་ད་དེ་ཚོའི་གནས་ཚུལ་དེ་ཚོ་ཨ་ནི་གང་ལྟར་བལ་ཡུལ་ནས་མི་འབོར་འཐེན་ཟེར་ཡ་དེ་དཀའ་ངལ་ཡོད་རེད་ལ། དཀའ་ངལ་ཡོད་པ་དེ་ང་ཚོ་འདས་པའི་ལོ་ད་བཅུ་གྲངས་20་ནང་ལོགས་ལ་ང་ཚོ་ཧ་གོ་ཟིན་པ་ཅིག་རེད། ད་ལྟ་ཡིན་པ་ཡིན་ན་ཁྱེད་རང་གི་ཨེམ་ཆི་ལགས་ཀྱིས་གསུངས་པ་དེ་ག་རང་རེད། དངོས་སུ་རང་ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་ཞུས་པའི་སྐབས་ཡིན་པ་ཡིན་ནའི་ཨ་ནི་རྦད་དེ་རིང་ཚད་དེ་ལོ་གཅིག་མ་གཏོགས་མ་སྤྲད་པ། ཞུས་པའི་སྐབས་ཡིན་པ་ཡིན་ནའི་ཞུ་ཡ་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཅིག་རེད་བ། སོང་ཙང་དེ་ཚོའི་ཐོག་ནས་ང་ཚོ་ག་ལེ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 ་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་ཐབས་ཇུས་བཏིང་ཡ་ཅིག་ཡོད་རེད། མི་མང་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་ཨ་ནི་གཞིས་ཆགས་གཅིག་ནང་ནས་ཨ་ནི་མི་དེ་ག་ཅིག་ཨ་ནི་ད་ཡོང་རྒྱུ་དུས་ཚོད་ཁ་ཤས་ཤིག་ནང་ལོགས་ཕར་ཐོན་འགྲོ་ཡ་གི་ཨ་ནི་འཆར་གཞི་ཡོད་བསྡད་པ་ཟེར་ཡ་ཅིག་ཡོད་རེད་པ། ད་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ཡང་བསམ་བློ་བཏང་བྱས་བང་སྒྲིག་དགོས་དེ་འདྲ་ཡོང་མ་སྲིད་པ་ཁྱད་མ་རེད་གསུངས་འདུག་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཡང་འཆར་གཞི་དང་མ་ག་སོགས་ཅིག་ཐབས་ཇུས་བཏིང་བྱས་འགྲོ་དགོས་ཡ་དེ་འདྲ་100%་ཡོང་གི་རེད། ང་དེ་རྦད་དེ་ག་སོགས་རེད། ཆབ་སྲིད་ཀྱི་ད་མི་སྣ་ཟེར་ན་མི་འདུག་སྡེ་ཚན་མཐོ་རིམ་ཁག་ནང་ལ་འབྲེལ་བ་བྱས་བྱས་ཐབས་ལམ་འཚོལ་ཡ་གི་ཐོག་ལ་འབད་བརྩོན་རིམ་པ་དེ་འདྲ་བྱས་ཏན་ཏན་ཡོད་རེད། སོང་ཙང་ད་ངས་100%་ཅིག་ད་བལ་ཡུལ་གྱི་ཆབ་སྲིད་ཀྱི་གནས་སྟངས་དེ་ལ་གཞིགས་པའི་གི་ཐོག་ནས་ཨ་ནི་དཀའ་ངལ་རྒྱུན་ནས་འཕྲད་ཀྱི་མ་རེད་ཟེར་ངས་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། རེད་བ། ཁ་རི་ཁ་ཐུག་རེད། དངོས་ཡོད་གནས་ཚུལ་རེད། ཡིན་ནའི་ཐབས་ཤེས་བྱེད་ཡ་མང་པོ་ཡོད་རེད་ཟེར་ན་མང་པོ་ཐབས་ཤེས་བྱེད་ཡ་ཡོད་རེད། ད་དེ་ཚོ་ཆ་ཚང་པ་ཅིག་མངོན་གསལ་རྒྱུན་ནས་མེད་པའི་གི་ཐོག་ནས། རེད་བ། ཨ་ནི་ང་རང་ཚོའི་ནང་ཁུལ་གྱི་ཨ་ནི་ཅིག་གི་ཨིན་ཇི་ཚིག་ནང་ཚིག་ཏུ་ low profile, under the radar ཟེར་གྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་འགྲོ་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་མང་པོ་ཞིག་སེལ་ཐུབ་པའི་ཐོག་ལ་ཡ་ཨ་ནི་ཕན་ཐོགས་དང་རེ་བ་ཅིག་ཡོད་རེད་བསམ་གྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་ལགས། ཨ་ནི་འདི་རྗེས་ལ་ཡང་ང་ཚོ་ད་ལྟ་པད་མ་ལྷ་མོ་ལགས། པད་མ་ལྷ་མོ་ལགས་གསན་གྱི་འདུག་གས། པད་མ་ལྷ་མོ་ལགས་གསན་གྱི་འདུག་གས། དགོངས་འགལ་མེད་པ་ཞིག་ད་ལྟ་ང་ཚོ་ད་མི་ཆ་ཚང་ཞིག་ད་ལྟ་ས་ཆ་འདྲ་མི་འདྲ་ནས་ད་འདི་འདྲ་འཛོམས་བསྡད་དུས་ལ་མ་ཡང་དྲ་རྒྱ་ཐོག་ནས་ཏོག་ཙམ་དཀའ་ངལ་བྱུང་གི་འདུག་བ། ལགས་སོ། པད་མ་ལྷ་མོ་ལགས། ལོ། ཡིན་ན་པད་མ་ལྷ་མོ་ལགས་མིའུཊ་བཞག་ཡོད་ད། མིའུཊ་བཞག་ཡོད་ཀྱི་རེད། ཨ་ལས་ལགས། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་ལྟ་ང་རང་ཚོ་གི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ད་ང་ཚོ་གི་ད་དམ་བཅའ་གསུམ་པ་འདི་སྒང་ལ་ད་ལྟ་གཙོ་བོ་ང་ཚོ་ད་ལྟ་བགྲོ་གླེང་ད་ང་ཚོ་གི་ཀོ་ཤན་ཨན་སར་གསུམ་པ་འདི་སྒང་ལ་ཆགས་ཀྱི་ཡོད་ར་ལ། ལགས་རེད་ལགས་རེད། གསུང་རོགས་གནང་། འདི་སྒང་ལ་ང་རང་ད་ང་རང་སྤྱིར་བཏང་ང་རང་གཞོན་སྐྱེས་ཅིག་སྤྱིར་བཏང་དེ་ང་རང་ཚོ་ད་སྤྱིར་བཏང་པོ་ལི་ཊིག་སི་དང་ང་རང་ཚོ་གི་དེ་འདྲའི་སྒང་ལ་ཞུ་དམིགས་ཡུལ་རྒྱ་ཆེན་པོ་དང་ཡིན་ཞུ་ཤེས་པ་དེ་མེད་དེ། ཡིན་ནའི་ད་ ལྟ་གནས་སྟངས་ད་ག་རང་ལ་བསམ་བློ་དང་དྲི་བ་དེ་ནི་མང་པོ་ཅིག་སླེབས་ཀྱི་འདུག་ཨ་ནི་འདི་ད་ལྟ་ང་རང་ཚོའི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ཞུ་ཆོག་དྲི་བ་དང་པོ་དེ་ང་རང་ངོས་ནས་ད་ང་ཚོ་ད་ལྟ་དམ་བཅའ་གསུམ་པ་དེ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ད་བོད་པ་ཁྲི་གཅིག་ཅིག་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡ་གནས་སྤོས་ཞུ་ཡ་ཡིན་གསུང་གི་ཡོད་ར། འདི་བྱེད་དུས་སྐབས་སུ་དང་པོ་སྔོན་ལ་ད་ལྟ་རང་འདི་སྔོན་ལ་ཨ་ནི་ལགས་ཀྱིས་འགྲེལ་བཤད་བརྒྱབ་གནང་སོང་། ང་ཚོ་གི་ལོ་པོ་རོ་ཕའིལ་སྒང་ལ་བལ་ཡུལ་གྱི་ཆེད་དུ་དམིགས་བསལ་ཡིན་པ་ཡིན་ན་ལོ་པོ་རོ་ཕའིལ་སྒང་ལ་ཕྱིན་ན་ཡིན། ཨ་ནི་ལོ་པོ་རོ་ཕའིལ་སྒང་ལ་ཁྲིད་ཐུབ་ས་རེད། ཐབས་ཤེས་ད་དཀའ་ངལ་མང་པོ་ཡོང་ས་རེད། ཡིན་པ་ནི་ལོ་པོ་རོ་ཕའིལ་སྒང་ལ་ཁྲིད་གནང་གི་གསུང་གི་འདི་ག་འདྲས་ལོ་པོ་རོ་ཕའིལ་སྒང་ལ་ག་འདྲས་ཁྲིད་གནང་ཐུབ་ཀྱི་ཡོད་ན། འདི་བྱས་སྤྱི་བཏང་ནས་གང་ཅི་ནས་ལབ་པ་ཡིན་ན་ད་ལྟ་བར་དུ་ང་ཚོ་ད་བལ་ཡུལ་ལ་བསྡད་པའི་གི་དེ་བཞིན་རིང་ག་ལ་བལ་ཡུལ་གྱི་ནེ་པཱལ་གྱི་ཁོ་རང་གི་པོ་ལི་ཊིག་སི་ད་དེ་སི་ཅུ་ཨེ་ཤན་པོ་ལི་སི་དེ་ལབ་དགོས་ར་རེད། དེ་མཉམ་དུ་ལ་ང་རང་ཚོ་གི་ནེ་པཱལ་དང་ཊི་བེཊ་གི་ཨི་ཤུ་དེ་སྐད་ཆ་བཤད། Third country adaptation policy དེ་ཡོད་མ་རེད། So that's why ཉིས་སྟོང་ག་ཚོད་ཙམ་ཡིན་མིན་ང་རང་གསལ་པོ་དྲན་རྒྱུ་ལ་དཔག་པའི་ཨེག་ཛིཊ་པར་མིཊ་མ་སྤྲད་པའི་རྐྱེན་གྱིས་ཨ་ནི་འདི་ནས་བྷུ་ཊ་ནིས་རེ་ཕིའུ་ཇི་དེ་ཚོ་ནུབ་ཕྱོགས་ལ་རྒྱལ་ཁབ་ལ་ཁྲིད་པའི་གི་དེ་འདྲའི་ང་རི་ཛན་ཧ་གོ་གི་ཡོད། འདི་མཉམ་དུ་ལ་ཨ་ནི་ང་ཚོའི་གི་ད་ང་ཚོའི་འདྲ་བོ་ཡིན་ན་གཞོན་སྐྱེས་ང་རང་ཚོ་90སི་གི་གཞོན་སྐྱེས་འདྲ་བོ་ཡིན་པ་ཡིན་ན་ཌོ་ཀུ་མེན་ཊེ་ཤན་སྒང་ལ་ཡོད་མ་རེད། ཨར་སི་ཡོད་མ་རེད། ང་རང་ཚོ་གི་བོད་པའི་ཤོག་གུ་ཨར་སི་ཡོད་མ་རེད། ད་ག་ནང་བཞིན་བར་ཐི་སར་ཊི་ཕི་ཀེ་ཊི་གང་དགོས་ཀྱི་ཡོད་མ་རེད། ཨ་ནི་འདི་འདྲའི་ཆགས་པའི་གི་གནས་སྟངས་འདི་འདྲའི་སྒང་ལ་ལོ་པོ་རོ་ཕའིལ་ལ་ག་འདྲས་ཁྲིད། ང་ཚོ་ག་འདྲས་ནུབ་ཕྱོགས་རྒྱལ་ཁབ་ལ་འགྲོ་ཐུབ་ཀྱི་ཡོད་ན། དངོས་གནས་ཀྱི་པོ་རོ་སེ་སི་ཨེག་ཅུ་ཨལ་རི་ཡ་ལི་སི་ཊིག་ལ་ཡོད་ར། འདི་ག་འདྲས་ཆགས་ཀྱི་ཡོད་ན་བསམ་གྱི་འདུག་ལགས། ལགས་ལགས་སོ། པད་མ་ལགས་ཐུགས་རྗེ་གནང་། དྲི་བ་དྲིས་གནང་བ་དེ། ཨ་ནི་དང་པོ་ཨ་ནི་ངས་འདི་གསལ་བཤད་ཞུས་ན་བསམ་སོང་། ངེད་ཀྱི་དམ་བཅའ་མ་རེད། ཁྱེད་རང་གིས་དམ་བཅའ་གསུམ་པ་གསུངས་སོང་ཨ། དམ་བཅའ་མ་རེད། ལས་གཞི་རེད། My program. གཞི་རིམ་གྱི་དམ་བཅའ་ཟེར་དུས་སྒང་ལ་ཡ་འདི་རེད། ག་ཚོད་རེད། Fundamental principles ཟེར་བྱ་བ་འདི་ད་ལྟ། Truth. ད་ལྟ་ངས་འདི་ངེད་ཀྱི་སྲིད་ཇུས་གལ་ཆེ་གསུམ་དེ་ཆགས་བསྡད་ཡོད་རེད། སྲིད་ཇུས་གལ་ཆེ་གསུམ་དེ་ནང་ནས་གཅིག་དེ་ད་ལྟ་ད་གནས་སྤོས་ཀྱི་ལས་གཞི་དེ་ཆགས་བསྡད་ཡོད་རེད། སོ་སོ་གནས་སྤོས་ཀྱི་ལས་གཞི་དེ་ད་འདིར་ད་བསམ་བློ་བཏང་པའི་སྐབས་ཡ། ད་དཀའ་ངལ་ཆེན་པོ་ཞེ་པོ་ཞིག་ཡོད་རེད། འདི་ད་དཔེ་ད་ཡོང་ཡ་ཡོད་མ་རེད་ལབ་ན། ཨ་ནི་ཡང་མིན་ན་ག་རེ་བྱས་ཟེར་ན། ཨ་ནི་གཡུག་བཞག་ཡ་ད། འབད་བརྩོན་བྱས་ཡོད་མ་རེད། ལས་གཞི་བརྩམ་ཡ་ཁོ་རང་ཡོད་མ་རེད། ཟེར་བ། ལམ་ཁ་གཅིག་དེ་རེད། ད་ལམ་ཁ་གཉིས་པ་དེ་ག་རེ་ཟེར་ན། དཀའ་ངལ་ཡོད་པ་ཆ་ཚང་ཅིག་ཤེས་པའི་ཐོག་ནས། ཟེར་བ། དཀའ་ངལ་དེ་ག་འདྲས་གཡོལ་ཐབས་བྱེད་དགོས་ཀྱི་འདུག་དེ་ལ་ཡང་ཐབས་ལམ་ག་འདྲས་འཚོལ་དགོས་ཀྱི་འདུག་འདི་བསམ་བློ་བཏང་ཅིག་རེད་གསུངས། སོ་ད་ལོ་རེ་ཌར་ཟེར་དུས་སྒང་ལ་ཡ་ངས་ག་རེ་ཞུ་དགོས་ཞུ་བ་ཡིན་ན། དཔེ་མཚོན་ཞུས་པ་ཡིན་ན་ད། ད་ལྟ་ང་ཚོའི་གི་བལ་ཡུལ་ནང་ལ་ཡ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་འགྲོ་གི་རེད་བ། ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་འགྲོ་ཡ་དེ་བལ་ཡུལ་གཞུང་གིས་དེ་སྔ་མང་པོ་བཀག་ཚར་བ་རེད། དེ་ག་རེ་བྱས་ནས་བཀག་དགོས་ཞུས་པ་ཡིན་ན། ཨ་ནི་ང་ཚོའི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བའི་སྐབས་ལ་ཡང་ལམ་སང་རྒྱ་ནག་ག་སོ་བལ་ཡུལ་གཞུང་སླེབས་བྱས། རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད། བལ་ཡུལ་གཞུང་གིས་ཨ་ནི་བཀག་སྡོམ་བྱེད་ཀྱི་ཡོད་རེད་བ། གལ་སྲིད་ང་ཚོ་ཨན་ཌར་ལོ་རེ་ཌར་ཞེ་པོ་ཅིག་སྒང་ལ་ཡང་ང་རང་ཚོ་གི་ལས་གཞི་དེ་སྤེལ་བ་ཡིན་ན། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་རེད་བ། འོས་བསྡུ་གི་ལས་འཆར་སྤེལ། ཨ་ནི་རྦད་དེ་ཁོ་དུས་ཚོད་གཅིག་ནང་བཟོས། དུས་ཚོད་གཅིག་ནང་མཇུག་སྒྲིལ་བྱས་པ་ཡིན་ན། དེ་འདྲ་བྱས་ཡང་ཡོང་ཐུབ་ཀྱི་འདུག་བ། ད་ངས་ལོ་རེ་ཌར་ག་རེ་རེད། ལོ་པོ་རོ་ཕའིལ་ག་རེ་རེད་ཟེར་བ། ཨ་ནི་ད་ལྟ་བཤད་ཤོག་ལབ་ཡིན་ན་འདི་ལོ་པོ་རོ་ཕའིལ་ཁོ་རང་ཆགས་ཀྱི་མ་རེད། ཟེར་བ། ཨ་ནི་བཤད་ཚར་བ་ཡིན་ན། སྐད་ཆ་དེ་བཤད་ཚར་བ་ཡིན་ན་ཕྱི་ལོགས་ཕྱིན་ཚར་བ། ཕྱི་ལོགས་ཕྱིན་ཚར་བ་ཡིན་ན་ཐབས་ལམ་གཅིག་ཡོད་པ་དེ་འགག་ཚར་བ་རེད། སོང་ཙང་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན། གང་ལྟར་བལ་ཡུལ་ནང་ལ་ཡོད་བོད་པ་ཚོ་དངོས་གནས་རང་གི་ཡིག་ཆ་མེད་པའི་རྐྱེན་གྱིས། ཨ་ནི་ཅིག་ད་གཞི་རིམ་གྱི་རང་དབང་ལ་དཀའ་ངལ། ཤེས་ཡོན་སློབ་སྦྱོང་བྱེད་ཡ་ལ་དཀའ་ངལ། ལས་ཀ་འཚོལ་ཡ་ལ་དཀའ་ངལ། ད་དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་དེ་དུས་སྒང་ལ་ཡ། ད་དཀའ་ངལ་དེ་སེལ་ཡ་ལ་ཡ། གང་ལྟར་ཅིག་ངོས་འཛིན་བྱེད་པའི་ཐོག་ནས་ད་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡོད། ངས་ཀྱི་པོ་རོ་མིས་བྱེད་ཀྱི་ཟེར་གོ་མ་ད། པོ་རོ་མིས་ལབ་དུས་སྒང་ལ་དེ་ཞེ་པོ་ཅིག་དེ་རེད། ངས་པོ་རོ་མིས་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། བོད་རྒྱ་ཞི་མོལ། Sino-Tibetan Dialogue ངས་པོ་རོ་མིས་གཅིག་བྱས་ཡོད་རེད། བོད་རྒྱ་ཞི་མོལ་དེ་སྲིད་སྐྱོང་གི་ལས་ཡུན་ལོ་ལྔའི་དེ་ནང་ལོགས་ལ་ངས་བསྐྱར་གསོ་བྱེད་མ་ཐུབ་པ་ཡིན་ན། If I cannot re-establish direct dialogue with China within the 5-year term of Sikyong, I would not run for this next ག་election. ངས་མ་འོངས་པ་ཨ་ནི་སྲིད་སྐྱོང་གི་འོས་བསྡུ་ནང་ལ་ང་ཆ་ཤས་ལེན་གྱི་མེད་ལབ་ཡོད། ད་དེ་ངའི་པྲོ་མིས་རེད། རེད་བ། གདེང་ཚོད་ཆེན་པོ་ཞིག་ཐོག་ནས་གང་ལྟར་ད་ལྟའི་གི་གནས་སྟངས་དེ་སྒྲུབ་ཐུབ་ཀྱི་ཡོད་པ་ཅིག་རེད་བ། ང་རང་གི་བསམ་ཚུལ་འདི་འདྲ་ཅིག་ཡོད། ད་ད་ལྟའི་གི་གནས་སྤོས་བྱེད་ཡ་གི་ལས་གཞི་དེ་བོད་མི་10000་ངས་འཐེན་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་ང་དྲན་གྱི་ཡོད་རེད། ཡིན་ན་ཡང་བལ་ཡུལ་ནས་གྲངས་འབོར་རེད་བ་ག་ཚོད་འཐེན་ཐུབ་ཀྱི་རེད། 100་འཐེན་ཐུབ་ཀྱི་རེད་པས། 500་འཐེན་ཐུབ་ཀྱི་རེད་པས། སྟོང་ཕྲག་འཐེན་ཐུབ་ཀྱི་རེད་པས། 5000་འཐེན་ཐུབ་ཀྱི་རེད་པས། དེ་ངས་ཞུ་ཚོད་ཐིག་གི་མ་རེད་གསུངས་པ་འདུག་ད་བལ་ཡུལ་གྱི་ཆབ་སྲིད་ཀྱི་གནས་བབ་ཐོག་ནས་དེ་གཅིག་པུ་གོ་བ། ད་ད་ལྟ་འདི་རྣམ་པ་ཚོས་ཀྱི་དཔེ་ད་འདི་རེད་ག་སོང་རེད། ད་ལྟ་ང་ཚོས་ཀྱི་ལས་འཆར་འདི་དངོས་སུ་རང་ཨ་ནི་ང་སྲིད་སྐྱོང་འཁོད་རྒྱུ་རེད་དང་པོ། རེད་བ། སྲིད་སྐྱོང་འཁོད་པའི་རྗེས་ལ་ལས་འཆར་འདི་དངོས་སུ་རང་ངེད་ཀྱི་འགན་འཁྱེར་བྱས་ད་ག་འདྲ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡང་འབྲེལ་བ་བྱས་བྱས། ལས་འཆར་འདི་སྒང་ལ་ཡང་ཨ་ནི་རྒྱབ་སྐྱོར་ཐོབ་ཐུབ་པའི་ཐོག་ལ་འཚོལ་རྒྱུ་རེད། ཨ་ནི་ད་ལྟ་ནས་ཨ་ནི་བལ་ཡུལ་ནས་མི་འཐེན་ཡག་གི་ཐོག་ལ་ངེད་ཀྱི་ལས་འཆར་འདི་རེད་བ། གལ་ཆེན་པོ་མ་བརྩིས་པ། ཡང་མིན་ན་ཁྱེད་རང་བསམ་པ་ངས་མགོ་སྐོར་གྱི་འདུག་བསམ་བསམ་འདྲ་པོ་ཅིག་ཡང་མིན་ན་འདི་ཡོང་ཐུབ་ས་མ་རེད་བསམ་བསམ་འདྲ་པོ་ཞིག་ཡོད་ན་འདི་ཐུགས་ཁག་ཆེ་ཡོད་མ་རེད། རེད་བ། འདི་དངོས་གནས་ཐབས་ལམ་བཟང་ཤོས་ཤིག་རེད་ཤག་བསམ་བསམ་རེད། ད་དེ་ང་རང་སེམས་པའི་ནང་འཁོར་བསྡད་ཀྱི་ཡོད། རེད་བ། ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་པ་དེ་ད་ལྟ་ནང་བཞིན་རེད་བ། ང་རང་ཚོ་ཡང་ལོ་རེ་གྲངས་ཀྱི་ཐོག་ནས་ཁྱེད་རང་ཚོ་མཉམ་དུ་བཀའ་མོལ་གནང་ཡོང་གི་རེད་གསུང་གི་འདུག་རེད་བ། བལ་ཡུལ་ནང་ལ་ཡོད་པའི་གི་དངོས་གནས་བོད་པ་གནས་སྟངས་ག་ལ་གང་འཚམ་ཞིག་རྟོགས་ཐུབ་མཁན། ང་རང་ཚོ་མཉམ་དུ་སྐད་ཆ་བཤད་བྱས་ད་ཐབས་ལམ་ག་རེ་ག་རེ་ཡོང་ས་རེད། དེ་ཡང་ང་ཚོ་འབད་བརྩོན་བྱེད་མ་ཆོག་མཁན་མ་རེད་བ། སོང་ཙང་ད་ལྟ་བར་དུ་ག་ཚོད་ང་ཚོ་ཡང་ཅིག་ག་ཚོད་རེད། ཨིན་ཇི་ནང་མེ་ཇིག་ཝན་ཟེར་ཞིག་འདུག་བ། ཅིག་རྒྱུག་པ་འདི་འཁྱེར་བྱས་ཨ་ནི་བར་དུ་ཚང་མ་རྫུ་འཕྲུལ་གྱི་ཐོག་ནས་དཀའ་ངལ་ཚང་མ་མེད་པ་བཟོ་ཐུབ་པའི་དེ་འདྲ་ཡོད་མ་རེད་བ། ང་ཚོ་ཚང་མས་ཀྱི་དངོས་ཡོད་ཀྱི་གནས་སྟངས་འདི་རྟོགས་པའི་གི་ཐོག་ནས་ད་ལྟ་བཀའ་འདྲི་གནང་མཁན་དེ་ཁྱེད་རང་གིས་དངོས་ཡོད་གནས་སྟངས་རྟོགས་ཐུབ་ཀྱི་འདུག་བ། དངོས་ཡོད་གནས་སྟངས་རྟོགས་ཐུབ་པའི་གི་ཐོག་ནས་ད་ང་ཚོ་ག་འདྲས་སེ་ཐབས་ལམ་རེད་བ། ཨ་ནི་ཅིག་འཚོལ་ཐུབ་ཀྱི་རེད། རེད་བ། བོད་མི་གང་མང་མང་ཅིག་བལ་ཡུལ་ནས་ག་འདྲས་འཐེན་ཐུབ་ཀྱི་རེད། ད་དེ་ཚོའི་ཐོག་ལ་ང་ཚོ་འབད་བརྩོན་བྱེད་ཡ་ཞིག་རེད་གསུངས་འདུག་སོང་ཙང་ད་ལྟ་ནས་ཨ་ནི་ད་ཐུབ་ཀྱི་མ་རེད་ཟེར་ནས་ཐག་ཆོད་པ་ཡིན་ན། ཨ་ནི་འབད་བརྩོན་བྱེད་མཁན་ཅིག་མེད་དེ་བྱེད་ཀྱི་མ་རེད། ད་ཐུབ་པའི་ཅིག་མེད་པ་ཡིན་ན་ག་ཅིག་ནས་ང་འབད་བརྩོན་བྱེད་དགོས་ཟེར། ཐུབ་ཀྱི་ཡོད་པའི་གི་ག་ཚོད་ཅིག་ཨོབ་ཊི་མི་ཛམ་ཟེར་ཆོག་པ། དེ་འདྲའི་གི་བསམ་བློ་ཞིག་འཁྱེར་ཐུབ་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ལམ་ཁ་འདི་སྒང་ལ་ཡ་ཤུགས་རྒྱབ་ཡ་ཞིག་རེད་གསུངས་འདུག་ད་ལྟ་ཁེ་ན་ཌ་ནས་ཁེ་ན་ཌ་ལ་བོད་མི་1000་འཐེན་ཡ་འདི་ཐོག་ལ་ཡ་ངའི་གི་ལས་གཞི་འདི་ག་ཚོད་རེད། ད་འབྲུག་སྐྱོན་ཡ་འབད་བརྩོན་བྱེད་པའི་སྐབས་ལ་ཡ་དེ་དུས་བཀའ་ཤག་གསུངས་མྱོང་། ད་བློ་བཟང་ཡང་རེད་འདི་ཡོང་ཡ་ཁོ་རང་ཡོད་མ་རེད། ཐུབ་ཡ་ཁོ་རང་ཡོད་མ་རེད་ལབ་བྱས་གསུངས་མྱོང་། ཡིན་ནའི་ངས་ད་ཁོ་ཨུ་ཚུགས་རང་རྒྱབ་བྱས་ངས་མཇུག་སྐྱོན་ནས་བྱས་པ་ཡིན། སྐབས་དེ་དུས་བཀའ་ཤག་ལ་ཡ་ཨ་ནི་ཁེ་ན་ཌ་མི་ནིས་ཊར་རང་གིས་ཡིག་ཐོག་རང་ནས་ཕྱག་བྲིས་འབྱོར་སོང་། ད་འདི་ཁེ་ན་ཌ་གི་བོད་མི་1000་འཐེན་ཡ་དེ་ཡོང་ཐུབ་ས་མ་རེད། ཡོང་མ་ཐུབ་པའི་རྒྱུ་མཚན་དེ་རེད་ཤག་ཟེར་དེ་འདྲའི་འབྱོར་སོང་གསུང་གི་འདུག་ཡིན་ན་ཡང་གང་ལྟར་ལས་གཞི་འདི་འགོ་བཙུགས་ཟིན་པ་སོང་ཙང་འདི་མཇུག་སྐྱེལ་རང་གི་ཐོག་ལ་ཨུ་ཚུགས་རང་རྒྱབ་བྱས་གང་ལྟར་མཐའ་མ་དེ་ལ་ཡ་བོད་མི་1000་ཐམ་པ་ཅིག་ད་ལྟ་ཨ་རུ་ན་ཅལ་པར་དེ་ཤི་ཁུལ་ནས་ཁེ་ན་ཌ་ལ་ཚང་མ་གནས་སྤོས་ཟིན་པ་དེ་རེད། སོང་ཙང་ང་ཚོས་ག་དུས་ཡིན་ན་ཅིག་ཨོབ་ཊི་མི་ཛམ་སྒང་ཕྱིན་པ་ཡིན་ན་ཨོབ་ཊི་མི་ཛམ་ཕྱིན་ཟེར་དུས་སྒང་འདི་མ་ལྟ་ཡང་ཅིག་རེ་བ་སྟོང་པ་འདི་མ་ལྟ། རེ་བ་བརྒྱབ་པ་དེ་ཡང་དངོས་ཡོད་ཀྱི་གནས་ཚུལ་ཤེས་པའི་གི་ཐོག་ནས། ཨ་ནི་དེ་ལ་ཡང་ང་ཚོ་ཨ་ནི་ག་ལེ་ག་ལེ་ག་ལེ་ཐབས་ལམ་གཅིག་འདུག་པས་གཉིས་འདུག་པས་གསུམ་འདུག་པས་སོ་ལུ་ཤན་མང་པོ་འཚོལ་ཡ་ཅིག་ཡོད་རེད་པ། དང་པོ་ཁོ་རང་ནས་ཡོང་གི་མ་རེད་ཟེར་ཅིག་ཐག་ཆོད་ནས་བཞག་པ་ཡིན་ན། ངས་དེ་འགྲིག་གི་རེད་བསམ་ས་འདྲ་པོ་ཞིག་དྲན་གྱི་ཡོད་མ་རེད། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ཡ། ང་ཚོ་ད་ལྟ་བསོད་ནམས་ལགས་བཀྲ་ཤིས་གླིང་གཞིས་ཆགས་ནས། ད་ལྟ་བློ་བཟང་སྙན་སྒྲོན་ལགས་ཀྱིས་ད་གསལ་བཤད་གནང་ཟེར་ར་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟ་ལོ་པྲོ་ཕའིལ་ཡིན་གསུངས་སོང་། རྒྱུ་མཚན་དེ་ཚོ་མང་པོ་ཅིག་གསུངས་གནང་། འདི་རྒྱུ་མཚན་དེ་ལ་ཨ་ནི་མོས་མཐུན་ཡོད་ར། ཡིན་ནའི་འདི་སྒང་ལ་ད་མ་འོངས་པ་གི་འཆར་གཞི་ལ་ད་ལྟ་ལས་གཞི་གཅིག་འདི་ལ་གལ་སྲིད་མ་འོངས་པ་ལ་ང་རང་ཚོ་རྒྱ་གར་དང་ཨ་ནི་བལ་ཡུལ་ནང་ལ་ཡོད་པའི་གི་བོད་མི་100000་ཨ་ནི་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ལ་ཕྱིན་པ་ཡིན་ན་འདི་ལ་ཨ་ནི་ཡང་ད་གིན་བློ་བཟང་སྙན་གྲགས་ལགས་ཀྱིས་ཨ་ནི་དེ་ལ་ང་རང་ཚོ་གི་མི་འབོར་མང་རུ་འགྲོ་བ་ཡིན་ན་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་ཆགས་ཀྱི་ཡོད། ཨ་ནི་མ་འོངས་པ་ལ་ཨ་ནི་སན་ཌེ་ཀི་ལ་སི་དེ་ཚོ་ང་ཚོ་མང་རུ་བཏང་གི་ཡིན། དེ་འདྲ་ཅིག་མང་པོ་ཅིག་གསུངས་གནང་སོང་ར། ཡིན་པ་ཡིན་ནའི་ང་རང་ད་ཅིག་བསམ་བློ་དོགས་པ་ཡང་བསྐྱར་ཅིག་འདི་སྒང་ལ་གང་ཡོད་ན་ཞུ་བ་ཡིན་ན། ང་ཚོ་གི་སྲིད་སྐྱོང་གི་ཌུ་རེ་ཤན་འདི་ལོ་གསུམ་མ་ཞིག་ཡོང་གི་མ་རེད་ར། ང་རང་བསམ་རྒྱུ་ལ་དཔག་ལོ་གསུམ་བྱས། དེའི་ནང་ལོགས་ལ་ང་རང་ཚོ་གི་ད་ལྟ་རང་ལ་ད་ལྟ་བོད་མི་ཁྲི་གཅིག་ཕར་ནུབ་ཕྱོགས་རྒྱ་གར་ལ་མ་བཏང་སྔོན་ནས། ད་ལྟ་ཕྱི་རྒྱལ་ནང་ལོགས་ལ་སེ་ཊལ་མེན་ཊི་ཆགས་ཚར་བའི་གི་ཨ་ནི་བོད་མི་ཅིག་ཡོད་པའི་དང་ང་ཚོ་ཨ་ནི་ཨེག་ཛལ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ཨ་ནི་བོད་མི་ང་རང་ཚོ་བསྡུར་བ་ཡིན་ན་སྐད་ཡིག་དང་རིག་གཞུང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་མི་མང་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་བཞིན་པ་དེ་འདྲས་ཅིག་ང་ཚོ་གི་མཐོང་འདུག་དཔེ་ཆ་བཞག་པ་ཡིན་ན་2018ནང་ལོགས་ལ་5་དང་50་གི་ཚོགས་འདུ་ནང་ལོགས་ལ་བོད་པའི་གི་གཞོན་སྐྱེས་100་ཅིག་འཛོམས་པའི་ནང་ལོགས་ནས་བརྒྱ་ཆ་ཕལ་ཆེར་60་བརྒྱ་ཆ་40་ཅིག་མ་གཞི་བོད་མ་ཐུབ་མཁན་གྱི་གནས་སྟངས་དེ་ཅིག་མཐོང་གི་འདུག་ར། དེ་ཡིན་དུས་འོངས་པའི་གི་ད་ལོ་གསུམ་ནང་ལོགས་ལ་བོད་མི་ཁྲི་གཅིག་གི་གལ་སྲིད་ད་ཝེ་སི་ཊི་ང་ཚོ་གི་ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་ད་གནས་སྤོས་ཞུ་བ་ཡིན་ན། ཨ་ནི་ང་ཚོའི་གི་སྐད་ཡིག་དང་ད་གིན་བློ་བཟང་སྙན་གྲགས་ལགས་ཀྱིས་སྐད་ཡིག་འདི་གལ་ཆེན་པོ་དེ་འདྲ་གསུངས་གནང་སོང་ར། ཨ་ནི་ག་འདྲས་བྱས་ནས་དངོས་གནས་རི་ཡ་ལི་སི་ཊིག་ཝེ་སྒང་ལ་ག་འདྲས་ང་ཚོ་གི་སྐད་ཡིག་དང་ཨ་ནི་ང་ཚོ་འདི་གཙོ་བོ་འདི་སྐད་ཡིག་འདི་ག་འདྲས་སྲུང་སྐྱོབ་བྱེད་ལ་ང་འདི་དྲི་བ་ད་འདོད་ཡོད་ཅིག་འདི་གི་ལ། ཐུགས་རྗེ་གནང་པདྨ་ལགས། དེ་དྲི་བ་འདི་གནད་འགག་ཆེན་པོ་ཞིག་འདུག་ད་དེ་ལ་ངས་གསལ་བཤད་གཉིས་ཞུས་པ་རེད། གསལ་བཤད་དང་པོ་དེ་ག་རེ་ཞུས་པ་ཡིན་ན། དེ་བས་དེ་ནེ་པ་ལ་རྒྱ་གར་ནང་གཞིས་ཆགས་ཅིག་ན་དེ་ར་གཞིས་ཆགས་སློབ་གྲྭ་བཟོ་གི་རོ། གཞུང་གི་གནས་སྤོས་ཀྱི་ལས་གཞི་དེ་འདྲའི་མ་བརྩམས་པ་ཡིན་པ་ཡིན་ནའི་རེད་བ། ཡོང་རྒྱུའི་ལོ་50་ནང་ལ་ཡང་བོད་མི་5000་ཁྲི་གཅིག་སུ་སྤོས་འགྲོ་གི་རེད། ད་འདི་ཁྱེད་རང་གིས་དང་པོ་ཡིད་ཆེས་གནང་གི་ཡོད་དམ་མེད་འདི་རེད། འདི་ཡིད་ཆེས་དེ་གནང་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། འདས་པའི་ལོ་61་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བོད་གཞུང་གི་ཐོག་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་གནས་སྤོས་བྱས་ཀྱི་ལས་གཞི་གལ་ཆེ་གཉིས་སྤེལ་ཡོད་རེད། གཅིག་དེ་1990་ནང་ལ་བོད་མི་1000་ཚུར་སླེབས་རེད། བོད་མི་1000་དེ་ཚུར་སླེབས་པ་དེ་གི་ད་ནང་མི་བརྩིས་པ་ཡིན་ན་3000་བཞི་ལྔ་ཆགས་ཡོད། གཉིས་པ་དེ་ཉེ་བའི་ཆར་ལ་ཡང་ད་ལྟ་ཨ་རུ་ན་ཅལ་པར་དེཤ་ནས་བོད་མི་1000་ཀེ་ན་ཌ་ཚུར་སླེབས་རེད། ད་དེ་གཉིས་སྒང་ལ་ཡང་ཨ་ནི་བོད་གཞུང་གི་ཐོག་ནས་ཆབ་སྲིད་ཀྱི་བཙོན་ཟུར་ཆབ་སྲིད་ཀྱི་བཙོན་པ་ཟུར་པ་དེ་འདྲས་ཨ་ནི་ལོ་རེ་ལ་100་100་100་འཐེན་བྱས་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལ་ཧ་ལམ་ཅིག་ད་ཆབ་སྲིད་བཙོན་པ་ཟུར་པ་1000་གཉིས་ཤིག་ཡོད་འགྲོ། དེ་ལས་ལྷག་ཡོད་མ་རེད། ད་ཁྱོན་བསྡོམས་ནས་བོད་གཞུང་གི་རྒྱབ་སྐྱོར་གྱི་འོག་ལ་ཡ་ལས་གཞི་བརྩམས་པ་ནང་ནས་བོད་མི་ཚུར་ཕེབས་པ་ག་ཚད་མང་པ་ཡིན་ནའི་ཁྲི་གཅིག་ལྷག་ཡོད་མ་རེད། ད་15000་ཡོད་འགྲོ། ནང་མི་ཟླ་སྒྲིལ་ཚང་མ་བརྩིས་པ་ཡིན་ན། ཡིན་ནའི་ད་ལྟའི་གི་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་མི་ཡོད་པ་དེ་གྲངས་འབོར་དེ་62%་ཙམ་ཡོད་རེད། 62%་ཙམ་དེ་གང་བརྒྱ་ཆ་80་ལྷག་ཅིག་སོ་སོ་རང་གི་སྒེར་གྱི་ཐབས་ཤེས་བྱེད་བྱས། དཀའ་ལས་བརྒྱབ་བྱས་ཚུར་སླེབས་བསྡད་པ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད་པ། སོང་ཙང་མ་འོངས་པ་ལོ་10་དེ་ནང་ལོགས་ལ་ཡ་བོད་མི་ཁྲི་གཅིག་གཉིས་ཤིག་སླེབས་ཀྱི་མ་རེད་ལབ་བྱས་ང་ཚོ་ག་འདྲ་ཚོད་དཔག་བྱེད་ཐུབ་ཀྱི་རེད། ངས་དེ་བྱས་ནས་ངས་སོ་ཤལ་ཊི་རེན་ཌི་ཟེར་ཞོར་བ་སྤྱི་ཚོགས་ཀྱི་འགྱུར་འགྲོས་དང་བསྟུན་བྱས་བོད་གཞུང་གོམ་པ་རྒྱག་དགོས་ཀྱི་ཡོད་རེད། བོད་གཞུང་གི་ལས་འཆར་དེ་མ་སྤེལ་བ་ཡིན་པ་ཡིན་ནའི་བོད་མི་50,000་འབྱོར་འགྲོ་གི་རེད། དེ་བ་ལས་ལོ་50་ནང་ལོགས་ལ་ཡ། རེད་པ། གཞིས་ཆགས་ཁག་སྟོང་པ་ཆགས་འགྲོ་གི་རེད། ག་ལེ་ག་ལེ་ག་ལེ། ད་ང་ཚོའི་གི་སྐད་དང་རིག་གཞུང་བརླག་ས་རེད་ལབ་བྱས་ནི་དེ་ལས་གཞི་མ་སྤེལ་བ་བཞག་ན། དེ་རྒྱུ་མཚན་དེ་རེད་འདུག་པས་མི་འདུག་པས་ཟེར་གྱི་རེད་པ། དེ་ལས་ལས་གཞི་དེ་སྤེལ་བ་ཡིན་ན་སྐད་དང་རིག་གཞུང་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡ་བརླག་ཡ་གི་ཉེན་ཁ་འདུག་དེ་ལས་ཡིན་ནའི་ཨ་ལས་ཚུར་གནས་སྤོས་བྱེད་པའི་སྐབས་ལ་ཡ་ཨ་ནི་བོད་མི་མང་པོ་ཅིག་ལ་དཀའ་ངལ་མ་འཕྲད་ཡ། དངུལ་དཀའ་ངལ་མ་འཕྲད་ཡ། ནང་མི་དཀའ་ངལ་མ་འཕྲད་ཡ། ཡིག་ཆ་དཀའ་ངལ་མ་འཕྲད་ཡ། ཡིག་ཆ་དཀའ་ངལ་འདུག་དེ་བ་ལས་བོད་པ་ཡོད་མཁན་ཚོ་དཔེ་ད་ལོ་མང་པོ་འུ་ཐུག་བསྡད་དེ་ཡོད་རེད། ཅི་ཞིག་ཁྱེད་གནས་ཚུལ་འདི་ཤེས་ཀྱི་ཡོད་འགྲོ། བལ་ཡུལ་ཁུལ་ནང་ལ་ཡོད་ཀྱི་རེད། སོང་ཙང་དེ་ཚོའི་གི་དཀའ་ངལ་ཡོངས་སུ་རྫོགས་པ་ཅིག་བཀག་ཐུབ་པའི་གི་ཐོག་ལ་ཡ་ཕན་ཐོགས་ག་གི་སོང་། དེ་ཙམ་དུ་མ་ཟད་པའི་ངས་གོང་དུ་ཞུས་པ་ནང་བཞིན་རེད། མ་འོངས་པ་བོད་པའི་མི་རིགས་ཀྱི་འཐབ་རྩོད་ལ་ཡ་ག་གི་ཚོ་ཕན་རླབས་ཆེན་པོ་ཡོང་ས་རེད། ང་ཚོ་ལས་གཞི་ཆེན་པོ་ག་འདྲ་ཞིག་སྤེལ་བ་ཡིན་ནའི། Pros and cons ཟེར་བ་ཨིན་ཇི་ནང་ལ་ཡ། ལེགས་ཉེས་གཉིས་ཀ་ཡོད་རེད། ལེགས་པ་དང་ཉེས་པ་གཉིས་ཀ་ཡོད་རེད་མ་གཏོགས་ག་རེ་བྱས་པ་ཡིན་ནའི་ཡོངས་རྫོགས་དཔེ་ལེགས་པའི་ཆ་སྒང་ལ་འགྲོ་ཡ་ཟེར་དེ་ཁག་པོ་ཞེ་དྲག་རེད། ལེགས་ཉེས་གཉིས་ཡོད་པའི་ནང་ནས་ད་ཡང་ཅིག་བཀྱག་དགོས་པ་ག་གི་ཨ་ནི་ཡག་ག་འདུག་ག་གི་ག་ཚོད་རེད་སྡུག་ག་འདུག་དེའི་རྒྱུ་མཚན་ལ་བལྟས་བྱས་གལ་སྲིད་ད་བོད་མི་ཨ་ནི་ཅིག་ཁྲི་གཅིག་དེ་ཚུར་གནས་སྤོས་བྱས་པའི་ཐོག་ནས་བོད་མི་རིགས་ཀྱི་ད་འཐབ་རྩོད་ལ་ཡ་ཞེ་པོ་ཅིག་གནོད་སྐྱོན་ཆེན་པོ་འགྲོ་གི་ཡོད་པ་རེད་པ། ད་དེའི་གི་ད་དཔེ་ང་ཚོ་བོད་པའི་སྤྱི་ཚོགས་དཔེ་ད་དཔེ་ཁ་ཐོར་ཕྱིན་བྱས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་ལབ་པ་ཡིན་ན་དེ་ག་རང་རེད། ལས་ཉིན་མོ་དེ་ནས་བཟུང་བྱས་ལས་གཞི་དེ་བཀག་སྡོམ་བྱེད་ཡ་རེད། གཞུང་གི་བཀག་སྡོམ་བྱེད་ཀྱི་རེད་དེ་ལས་ཡིན་ནའི་སྒེར་གྱི་ཐོག་ནས་འགྲོ་གི་རེད། ངས་གོང་དུ་ཞུས་པ་ནང་བཞིན་འདས་པའི་ལོ་30་ནང་ལ་ཕྱིན་པ་རེད། མ་འོངས་པ་ཡིན་ནའི་འགྲོ་གི་རེད་གསུངས་སོང་། སོང་ཙང་ད་དེ་འདྲའི་གི་སོ་ཤལ་ཊི་རེན་ཌི་དེ་ཡོང་གི་ཡོད་པ་སོང་ཙང་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ང་ཚོའི་དམིགས་བསལ་དེ་ག་རེ་རེད། ང་ཚོའི་སྐད་དང་རིག་གཞུང་ག་འདྲ་སྲུང་སྐྱོབ་བྱེད་དགོས་འདུག་རེད་བ། སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་དོན་དག་གཉིས་རེད། གཙོ་བོ་དེ་ཨ་ནི་བོད་མི་ནང་ཁུལ་འབྲེལ་ལམ་ཕུན་སུམ་ཚོགས་པ་ཡོངས་སུ་བཟོ་ཐུབ་ཡ་ཅིག་རེད་བ། དེའི་གི་ཐོག་ནས་ཨ་ནི་དྲ་ལམ་གི་ཐོག་ནས་བོད་མི་སུ་ལ་ཡིན་པ་ཡིན་ནའི་སོ་སོའི་གི་བོད་སྐད་རེད་བ་སྦྱང་ཡག་གི་ཐོག་ལ་ཡ་གོ་སྐབས་ཆ་ཚང་ཡོད་བསྡད་པ་ཅིག་སྒྲུང་ཉན་གི་ཡིན་ནའི་ཉན་ས་ཡོད་པ། གཞས་ཉན་གི་ཡིན་ནའི་ཉན་ས་ཡོད་པ། གཞས་འཁྲབ་ཡག་སྦྱང་གི་ཡིན་ནའི་སྦྱང་ས་ཡོད་པ། དེ་འདྲའི་གི་དྲ་ལམ་གཞི་རྒྱ་ཆེ་བ་ཞིག་བཟོ་ཐུབ་པ་ཡིན་ན། རྒྱལ་ཁབ་30་ལྷག་ཙམ་ཡོད་པའི་བོད་མི་ཚང་མ་ཨ་ནི་འབྲེལ་ལམ་མཐུད་ཐུབ་ཡ་ཞིག་མཐུད་ཐུབ་པ་ཙམ་དུ་མ་ཟད་པའི་གི་སོ་སོའི་གི་སྐད་དང་རིག་གཞུང་ཆ་ཚང་ལ་ཡ་ཨ་ནི་སློབ་སྦྱོང་བྱེད་ཡ་དང་དེ་ཚོའི་གི་གོ་སྐབས་ཆ་ཚང་ཞིག་སྤྲོད་ཐུབ་ཡ་ཞིག་དེ་ཞིག་རེད་བསམ་གི་འདུག་ད་ཡིན་ནའི་གི་ད་ཅི་གོང་དུ་ཞུས་པ་ཡིན། རྒྱ་ནག་གི་མི་རིགས་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅའི་ན་ཊའུན་ནང་ཕྱིན་པའི་སྐབས་ལ་ཡ། རྒྱ་སྐད་མ་གཏོགས་མ་རྒྱབ་མཁན། ཨིན་ཇི་སྐད་རྒྱབ་མ་ཤེས་མཁན་འདི་འདྲ་ད་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད། དེ་བཞིན་ཨ་མི་རི་ཀ་ནང་ཚུར་སྤོས་པའི་རྒྱུ་མཚན་བརྟེན་བྱས་རྒྱ་སྐད་བརླག་ཕྱིན་པ་དང་རྒྱ་མིའི་མི་རིགས་བརླག་ཕྱིན་པ་ཞིག་གང་མ་རེད་པ། དེ་ག་ནང་བཞིན་ཝེ་ཏི་ནམ་མིས་ཀྱི་སྤྱི་ཚོགས་ལ་ལྟ་དང་། ཀོ་རི་ཡན་གྱི་སྤྱི་ཚོགས་ལ་ལྟ་དང་། ལེ་བྷ་ནིས་ཀྱི་སྤྱི་ཚོགས་ལ་ལྟ་དང་། སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་པ་ཡིན་ནའི་དངོས་གནས་སོ་སོའི་གི་སྐད་དང་རིག་གཞུང་མི་རིགས་ཀྱི་ངོ་བོ་ཧྲ་ཏག་ཏག་སྲུང་སྐྱོབ་བྱས་ཡོད། དེ་ཡང་མི་རབས་ནས་མི་རབས་སྲུང་སྐྱོབ་བྱེད་ཐུབ་པ་བྱུང་ཡོད། ང་ཚོ་བོད་པ་ཚོ་ག་ཞིག་ཐུབ་ཀྱི་མ་རེད། ནུབ་ཕྱོགས་རྒྱལ་ཁབ་ལ་སླེབས་པ་དང་རང་བཞིན་གྱིས་ད་བོད་པའི་གི་ག་ཚོད་རེད། རིག་གཞུང་དང་སྐད་ཚང་མ་བརླག་གི་རེད་ཟེར་གྱི་ང་ཚོའི་བསམ་བློའི་ནང་ལོགས་ལ་དེ་འདྲས་ཤིག་འཁོར་བའི་རྒྱུ་མཚན་ལ་བརྟེན་བྱས་བརླག་འགྲོ་གི་ཡོད་པ། ངས་དེ་འདྲས་མང་པོ་མཐོང་མྱོང་། ཕ་མ་རང་གིས་ཨ་ནི་འགན་མ་བཞེས་འདི་ད་གཙོ་བོ་ཆགས་བསྡད་ཀྱི་རེད། ཕ་མ་རང་གིས་འགན་མ་བཞེས་པ་ཟེར་དུས་སྒང་ལ་ཡ་སྤུ་གུ་ལོ་རྦད་དེ་གསུམ་བཞི་ལྔ་དེ་འདྲས་ཡིན་པ་ཡིན་ནའི་ཕ་མ་ཨིན་ཇི་རྒྱབ་ཤེས་ཀྱི་མེད་པ་ཡིན་ནའི་རྦད་ག་ཚོད་རེད། ཧུར་ཐག་བྱས་བྱས་སྤུ་གུ་མཉམ་དུ་ཨིན་ཇི་རྒྱག་ཡ་འབད་བརྩོན་ཞིག་བསྡད་ཀྱི་ཡོད་པ་ཅིག་ཧ་ལམ་མ་སོང་ན་སོ་སོའི་ཨིན་ཇི་སྦྱང་ས་དེ་སོ་སོའི་སྤུ་གུ་ཡིན་བསྡད་པ་ཅིག་ད་དེ་འདྲའི་བྱེད་དེ་ངས་གཅིག་གཉིས་མ་རེད་པ། ད་སྟོང་ཕྲག་མང་པོ་ཡོད། སོང་ཙང་ང་ཚོ་སོ་སོ་བོད་པ་ཡིན་པའི་ཐོག་ནས་དེ་ཡང་responsible Tibetan་ཅིག་རེད་བ། དངོས་གནས་འགན་འཁྱེར་མཁན་གྱི་བོད་པ་ཡིན་པའི་ཐོག་ནས་སོ་སོ་སོའི་གི་འགོ་ཅིག་བཙུགས། ཨ་ནི་དེའི་གི་ཐོག་ལ་ཡ་གཞུང་གི་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཐུབ་པ་ཡིན་ན། བོད་པའི་མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། དེའི་གི་ཐོག་ལ་ཡ་མི་རིགས་ཀྱི་སྲུང་སྐྱོབ་བྱེད་ཡ་ལ་ཡ་མི་འབོར་ག་ཚད་མང་ང་ཨ་ནི་སྤྱི་ཚོགས་ནང་ལ་མཉམ་རུབ་བསྡད་ཐུབ་པ་ཡིན་ན་མི་རིགས་ཀྱི་ཨ་ནི་ངོ་བོ་དང་སྐད་ལ་ཡ་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་མང་ང་ཅིག་ཡོད་ལ། སོང་ཙང་ད་ད་ལྟ་ང་ཚོ་བོད་མི་ཁྲི་དྲུག་ཡོད་ཟེར་དེ་ལས་ལྷག་པ་ཅིག་རེད་བ། དང་པོར་ག་ཚད་མང་ང་ཕྱིན་པ་ཡིན་ན་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་ཐོག་ལ་ཡ་ཕན་ཐོགས་ཆེ་ཡོད་རེད་གསུང་གི་ཡོད་རེད། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ནི་གསལ་བཤད་ཟབ་ཅིང་རྒྱས་པ་ཡག་པོ་ཞེ་དྲག་གནང་བྱུང་། ཨ་ནི་དེ་རྗེས་ལ་ཡ་ད་ལྟ་ང་ཚོ་བསོད་ནམས་ལགས། བཀྲ་ཤིས་གླིང་བསོད་ནམས་ལགས་གསན་གྱི་འདུག་པས། བསོད་ནམས་དཔལ་ལྡན་ལགས། བསོད་ནམས་དཔལ་ལྡན་ལགས་མའིག་དེ་ཨོན་བྱེད་དགོས་འདུག་མའིག་དེ་ཨོན་བྱས་ན་ཨ་ནི་ཁྱེད་རང་གི་ཕོན་དེ་ཚོ་ཁ་ཐུག་བཞག་གནང་དང་། གསན་གྱི་འདུག་པས། ཨོ་ལགས་སོ། ལགས་འདུག་ལགས་ གོ་གི་འདུག་ལགས་སེ་ད། ཐོག་མ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས་མཆོག་ཕྱི་ལོ་2021་ལོའི་སྲིད་སྐྱོང་བཞེངས་དགོས་པའི་དམིགས་ཡུལ་ཐོག་བཀའ་སློབ་གསུང་བཤད་གནང་བར་ཕེབས་པ་དེ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངེད་ཀྱི་དྲི་བ་གཉིས་ཡོད། དྲི་བ་དང་པོ་དེ། ད་ད་ལྟ་ང་ཚོ་འདི་ནང་ལོགས་ལ་ཡ་དྲ་གྲོགས་ཀྱི་མང་པོ་ཞིག་ཡ་བལ་ཡུལ་གྱི་དཀའ་ངལ་རེད། བལ་ཡུལ་གྱི་གནས་སྟངས་རེད། ཨར་སི་ཐོག་ནས་རེད། ཊེ་རེ་ཝལ་ཌོ་ཀུ་མེན་ཊི་ཐོག་ནས་རེད། ད་ག་ནང་བཞིན་ད་འདི་འདྲའི་ཐོག་ལ་ཡ་མང་པོ་ཞིག་གསུངས་སོང་། འདི་དངོས་ཡོད་སྐད་ཆ་རེད། དེ་ལ་ཡ་ངེད་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད། སོ་སོ་ཡིན་ན་གི་ད་ས་གནས་དེ་ལ་བསྡད་པའི་སྐབས་ལ་ཡ་དངོས་གནས་དཀའ་ངལ་མང་པོ་ཞིག་མྱངས་སོང་། ཡིག་ཆ་ཐོག་ནས་ཡིན་ན་རེད། རྒྱ་གར་འགྲོ་བ་རེད་བྱས་ན་ས་མཚམས་ལ་དཀའ་ངལ་རེད། ཧང་སང་ཡས་ཀྱི་དཀའ་ངལ་དེ་འདྲ་ཞིག་མང་པོ་ཞིག་མྱངས་དང་མྱོང་བཞིན་པ་ཡིན། ད་དུང་ཡིན་ན་ཡང་མྱང་གི་རེད། མྱང་ཡས་ཀྱི་དངོས་གནས་ཁོ་རང་ཅིག་ཉེན་ཁ་རེ་ཞིག་འདུག་ད་ངའི་དྲི་བ་དང་པོ་དེ་འདི་ཡིན། ཐོག་མ་དེ་ངས་ག་རེ་ཞུ་ཡས་ལབ་ན། ད་ད་ལྟ་ང་ཚོ་བལ་ཡུལ་ལ་ གཞོན་སྐྱེས་ལ་ཕལ་ཆེར་ད་ལོ་25 30ཡོད་མཁན་དེ་ཚོ་ལ་བལ་ཡུལ་གྱི་ཡིག་ཆ་RC ལབ་ཀྱི་རེད། ད་ཊེ་ཝེལ་ག་ས་དེ་ཇར་མ་ད་བར་སར་ཊི་ཕི་ཀེཊ་དེ་འདྲས་ཀྱི་ནེ་པཱལ་གཞུང་གིས་ང་ཚོ་ལ་རག་གི་ཡོད་མ་རེད། དེང་སང་གི་ང་ཚོའི་གི་ད་ཕལ་ཆེར་2014ནས་ཡིན་ས་རེད། ཕལ་ཆེར་14ནས་བོད་ནས་ཡ་གསར་འབྱོར་དེ་ཕ་ནས་བཀག་ནས་བྱས་ནས་ད་ལྟ་བར་དུ་ད་ཅིག་ད་TCV ནང་ལོགས་ལ་ཡ་ད་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་སློབ་ཕྲུག་མང་པོ་ཅིག་ད་ཅིག་ཡིག་ཆ་མེད་པའི་དཀའ་ངལ་གྱི་ཆེད་དུ་ལ་ཡ་རྒྱ་གར་ལ་TCV རེད། TCV གོ་པལ་པུར་ད་TCV གི་སློབ་གྲྭ་ནང་ལོགས་ལ་མང་པོ་ཞིག་འཛུལ་ཞུགས་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་གི་གཞིས་ཆགས་ནང་ལོགས་ལ་སློབ་ཕྲུག་ཕལ་ཆེར་ད་100%ནང་ནས་10%མ་ཞིག་ཡོད་ཀྱི་མ་རེད་བསམ་གྱི་འདུག་ང་ཚོ་ད་ལྟ་སྔོན་འགྲོ་སློབ་གྲྭ་ནང་ལོགས་ད་ང་རང་གི་གཞིས་ཆགས་བསྡད་ཡོད་སྐབས་འདི་ནང་ལོགས་ལ་ད་ཡུལ་མི་གི་ཧི་མ་ལ་ཡན་རིགས་རྒྱུད་བྱས་ནེ་པ་ལི་གི་སློབ་ཕྲུག་མང་པོ་ཞིག་འདི་ནང་ལ་ཡོད་རེད། ད་བོད་པ་སློབ་ཕྲུག་དཔེ་ཉུང་ཉུང་རེད། ད་བོད་པ་སློབ་ཕྲུག་ཉུང་ཉུང་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་མ་འོངས་པ་ཁོང་ཚོ་ད་གལ་སྲིད་ནེ་པཱལ་ནང་ལོགས་ལ་སློབ་ཕྲུག་བྱེད་པ་ར་ཞིག་ཡིན་ན་ཁོང་ཚོ་གི་ཡིག་ཆ་དཀའ་ངལ། ཁོང་ཚོ་ལ་འཛིན་གྲྭ་11 12ཐོན་པ་ཙམ་ལ་ཡང་པོ་རོ་ཕེ་ཤ་ནལ་ཆགས་པ་ར་ཞིག་ན་པ་ན་ཁོ་རང་ཚོ་ལ་ཤེས་ཡོན་ཡོད་ན་པ་ནི་གོ་སྐབས་རག་ཡ་གི་མ་རག་པའི་གི་དཀའ་ངལ། ཨ་ནི་ཡུལ་མི་གིས་ཨ་ནི་ང་ཚོ་ལ་མཐོང་ག་རེ་བརྩི་བ་ལ་ང་ཚོ་ལ་ད་སློབ་སྦྱོང་ཌོག་ཊར་བྱས་ན་རེད། ད་ཅིག་བེང་ནང་ལ་ལས་ཀ་བྱས་ན་རེད། ཨིན་ཇི་ནི་ཡ་རིང་བྱས་པ་ར་ཞིག་ན་ཁོང་ཚོའི་གི་གཞུང་གི་ག་རེ་ལབ་པ་ལ་ང་ཚོ་ཕོ་རེན་གི་ཀེ་ཊི་གོ་རི་ནང་ལ་བླུགས་བཞག་གོ། བྱེད་དུས་ག་ལ་ང་ཚོ་ལ་ནེ་པཱལ་གི་ཡིག་ཆ་མེད་པའི་དཀའ་ངལ་ད་ལྟ་ང་ཚོ་གི་གཞོན་སྐྱེས་ཆུང་སློབ་ཕྲུག་མང་ཆེ་ཁོ་ར་ད་ལྟ་རྒྱ་གར་བཏང་བཞག་གོ། ད་ད་ལྟ་རྒྱ་གར་RC རག་ཡ་གི་ད་འདི་གི་ཆེད་དུ་ལ་ཡ་ཕ་མ་མང་ཆེ་གི་ད་སོ་སོ་ཕྲུ་གུ་ལ་དངོས་གནས་ཁོ་རང་ཕ་མ་ལ་དཀའ་ངལ་བྱུང་ཡོད་རེད་དེ། ད་འདི་འདྲའི་དཀའ་ངལ་ཅིག་ནེ་པཱལ་འདི་ནང་ལོགས་ལ་ཡིག་ཆ་དཀའ་ངལ་འདི་མ་འོངས་པ་ཁོང་ཚོ་སློབ་སྦྱོང་ཡག་པོ་ཆགས་ན་ཁོང་ཚོ་ལ་དཀའ་ངལ་མ་ཡོང་བའི་གི་ཐབས་ལམ་ཆེད་དུ་ཨ་ནི་ང་ཚོ་ད་ལྟ་རྒྱ་གར་སློབ་གྲྭ་བོད་ཕྲུག་མང་པོ་ཞིག་ད་ལྟ་རྒྱ་གར་སློབ་གྲྭ་འགྲོ་བསྡད་ཡོད། ད་འདི་ནང་ལོགས་ལ་ཡང་བལ་ཡུལ་རེད། ཚེ་རོང་རེད། ཌོར་པ་ཊན་རེད། ད་བལ་ཡུལ་ནང་ལོགས་མང་ཆེ་བོ་ཕལ་ཆེར་ད་གཞིས་ཆགས་ནང་ལོགས་ལ་ དྲི་བ་མེད་པ་བྱས། ཨོ་དེ་རང་མུ་མཐུད་ནས་རྒྱབ་སྐྱོར་རེད། དཔེ་ཡག་པོ་འདུག་བཀྲ་ཤིས་བདེ་ལེགས། ཨ་ནི་འདི་དཔེ་ཡག་པོ་འདུག་ལབ་ཡ། ཨ་འདི་ཅ་ལ་ང་ཚོ་མཇུག་སྡོམ་བྱེད་ཆོག་ངས་དེ་ཚོ་འགྲོ་ཡི་འདུག་ས་ཆ་མ་རག་པའི་ལས་ཀ་བྱེད་ས་གི་གོ་སྐབས་མ་རག་པའི་དེ་འདྲའི་དཀའ་ངལ་དེ་འདྲའི་ཐོག་ལ་ཡ་ཨ་ནི་བློ་བཟང་སྙན་གྲགས་ལགས་ཀྱིས་ཅིག་ང་ཚོའི་གི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཅིག་དགོངས་ཚུལ་ལབ་དགོས་རེད། དེ་འདྲའི་ཐོག་ལ་ཡ་འཆར་གཞི་ག་རེ་ཡོད་པས། འཆར་གཞི་ག་རེ་གནང་གི་ཡོད་པས་ལབ་དྲི་བ་གཅིག་འདི། དྲི་བ་གཉིས་པ་འདི། ད་ད་ལྟ་ངེད་ཀྱི་ད་ལྟ་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་ད་ལྟ་བོད་མི་རྒྱ་གར་ནས་5000དང་བལ་ཡུལ་ནས་ཡང་5000བཏང་གི་དེ་འདྲས་གསུངས་ཡོད་རེད། འདི་གསུང་ཡས་ཀྱི་སྐུ་ངོ་ལགས་ལ་དངོས་གནས་ཁོ་རང་གདེང་ཚོད་ཡོད་རེད། ཅིག་ཁོ་རང་གི་འཆར་གཞི་ཡོད་རེད། ད་འདི་འགྲུབ་མ་འགྲུབ་ལབ་འདི་ལུང་པའི་གི་ཆབ་སྲིད་དཀའ་ངལ་རེད། དུས་བྱ་བ་ལམ་འགྲོ་ཡོང་བའི་གི་དཀའ་ངལ་རེད། འདི་ནང་ལོགས་ལ་ཡ་བློ་བཟང་སྙན་གྲགས་ལགས་ཀྱི་མཉམ་དུ་ལ་ཡ་ལས་ཀ་བྱེད་མཁན་ཕྱག་ལས་གནང་མཁན་འདི་ཚོ་གི་ཕྱག་ཁུར་མཉམ་རུབ་ཀྱི་ཚང་མ་མཉམ་དུ་མཉམ་རུབ་འགྲོ། བློ་བཟང་སྙན་གྲགས་གཅིག་པོ་གཅིག་གིས་ངེད་ཀྱི་བྱེད་ཐུབ་རེད་བསམ་གྱི་མི་འདུག་འདི་མཉམ་དུ་ལ་ཡ་ད་ལས་བྱེད་རྣམ་པ་ཚང་མ་གི་ཡ་མཉམ་རུབ་དེ་ལ་ཡ་དངོས་གནས་ཁོ་རང་འབད་བརྩོན་ད་ལྟ་ལ་འདི་གསུང་བ་ནང་བཞིན་མཉམ་རུབ་ལས་འདི་ད་འདི་བདེན་པ་འཆམ་མཐུན་མཉམ་རུབ་ལས་འདི་ད་རྒྱུ་མཚན་གཅིག་དེ་ལ་ཡིན། ད་བློ་བཟང་སྙན་གྲགས་ལ་གཅིག་པོ་གཅིག་བཀའ་འདྲི་གནང་བ་ར་ཞིག་ན་གལ་སྲིད་འོག་ནས་ཡ་ཕྱག་ལས་གནང་མཁན་ལས་བྱེད་ཚོ་ཡོད། དེ་ནས་ད་བློ་བཟང་སྙན་གྲགས་མཉམ་དུ་ལ་ཡ་ཕྱག་མཉམ་རུབ་བྱས་ནས་ལས་ཀ་བྱེད་ཐུབ་པ་ར་ཞིག་ན་ཨ་ནི་ང་ཚོ་གི་ད་ལྟ་འདི་བོད་པ་ནུབ་ཕྱོགས་རྒྱལ་ཁབ་ལ་བཏང་ཡས་འདི་ཕལ་ཆེར་འདི་ངེད་ཀྱི་དོན་དག་ཞིག་འགྲུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་ཡང་རེ་བ་ཡོད། ང་རང་གི་དངོས་གནས་ཁོ་རང་ངེད་ཀྱི་དེ་ལ་བློ་བཟང་སྙན་གྲགས་ལགས་ཀྱིས་དངོས་གནས་ཁོ་རང་ཕྱག་ལས་གནང་གི་རེད། ཁོ་རང་ཡིན་ན་མི་ལོ་30ལྷག་ཞིག་ད་བཙན་བྱོལ་ནང་ལོགས་ལ་ཡ་དངོས་གནས་ཁོ་རང་། ངེད་ཀྱི་ཊའི་མིང་ཆུ་ཚོད་9པ་བར་དུ་གཅིག་པོ་བཞག་ཡོད་བ། དངོས་གནས་ཆུ་ཚོད་1རེད། 7པ་ནས་9པ་བར་དུ་གཅིག་པོ་བཞག་ཡོད། 9པ་ཟིན་ན་ཕལ་ཆེར་ཨོཕ་ཁེལ་ཡོད་ཀྱི་རེད། ཤེས་ཡོན་ཡོད་རེད། ལྷག་བསམ་ཡོད་རེད། 9པ་བར་དུ་གཅིག་པོ་བཞག་ཡོད། ཚང་མ་ཡོད་རེད། ད་ང་ཚོའི་གི་རེ་བ་འདི་ད་ལན་ད་བློ་བཟང་སྙན་གྲགས་ལགས་ལ་དངོས་གནས་ཁོ་རང་ སྐར་མ་གཉིས་གསུམ། སྐར་མ་གཉིས་གསུམ། ངེས་པར་དུ་དེ་ལ་ཡ་དངོས་གནས་ཁོ་རང་དེ་ལ་ཡ་འབད་བརྩོན་གནང་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དཔེར་ན་རྒྱ་གར་ནང་ལོགས་ལ་ཡིན་ན་ལ་གོ་སྐབས་དཔེ་མང་པོ་རེད། ཁ་ཟས་ཞིང་ལས་ཀྱི་ཐོག་ལ་ཡ་ཕྱི་རྒྱལ་ལ་འགྲོ་བའི་ལོ་གཅིག་གཉིས་སུ་ཡ་བའི་གོ་སྐབས་འགྲོ་དེ་འདྲས་ད་སོ་ལར་བཙོང་མཁན་དེ་འདྲས་ལ་ཡ་ཨ་ནི་བོད་གཞུང་གི་ཡ་ཆ་དེ་འགྲོ། ང་ཚོ་བལ་ཡུལ་ནང་ལོགས་ལ་བོད་གཞུང་གི་དངོས་གནས་ཁོ་རང་ད་ལྟ་ང་ཚོ་བཀྲ་ཤིས་གླིང་གི་ད་ལྟ་བོད་གཞུང་ནང་ལོགས་ལ་ཆེས་མང་ཆེ་ང་ཚོ་བཀྲ་ཤིས་གླིང་གཞིས་ཆགས་ཀྱི་མཉམ་འབྲེལ་གྱི་བཟོ་གྲྭ་ནས་ཆེས་མང་ཆེ་གནང་བསྡད་ཡོད། ཧང་སང་ཡས་གནང་བསྡད་རང་བཙན་ལག་དེབ་ཚང་མ་གནང་བསྡད་ཡོད། ང་ཚོ་གི་བོད་གཞུང་གི་བཀའ་གཞི་བཟུང་ཚང་མ་གྲུབ་བསྡད་ཡོད་རེད། ཡིན་ནའི་ང་ཚོ་གི་བལ་ཡུལ་ནང་ལོགས་ལ་བལ་ཡུལ་ད་དཔེར་ན་བལ་ཡུལ་ནང་ལོགས་ལ་བོད་པ་5000་6000ཞིག་ཡོད་རེད་བསམ། འདི་ནང་ལོགས་ལ་དངོས་གནས་བལ་ཡུལ་ནང་ལོགས་ལ་ང་ཚོ་ རྒྱ་གར་ལ་ག་ཚོད་རག་གི་འདུག་ཧ་ལོ། བལ་ཡུལ་རྒྱ་གར་ནང་ལོགས་ལ་བོད་གཞུང་གི་ད་ཐོབ་ཐང་ག་རེ་རག་གི་ཡོད་མེད་འདི་དབྱེ་བ་མེད་པས། ང་ཚོ་བལ་ཡུལ་ནང་ལོགས་ལ་ངེས་པར་དུ་ཡིན་གཅིག་མིན་གཅིག་བལ་ཡུལ་ནང་ལོགས་ལ་འདི་ད་ལོ་གལ་སྲིད་བློ་བཟང་སྙན་གྲགས་སྲིད་སྐྱོང་འཁོད་པ་རེད་ཙང་འདིའི་ཐོག་ལ་ཡང་དངོས་གནས་ཁོ་རང་འབད་བརྩོན་གནང་དགོས་འདུག་ཟེར་ལ་ངས་འདི་ཞུ་ཡས་ཅིག་དབྱེ་བ་འདི་ད་གལ་སྲིད་གཞོན་སྐྱེས་དེ་ཚོ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལྟ་བ་ར་ཅིག་ཡིན་ན་ད་དེ་བ་བཞུགས་མཁན་དེ་ཚོ་ད་རྒན་གོག་ད་རྒན་གོག་དེ་ཚོ་ལ་ཨ་ནི་མ་འོངས་པ་ཨ་ནི་ཅིག་སྙིང་རྗེ་ད་གཞོན་སྐྱེས་དེ་ཚོ་ཚང་མ་ཕྱི་རྒྱལ་དུ་ད་ལྟ་གཞིས་ཆགས་མང་ཆེ་པུ་ར་རྒྱ་གར་རེད་བལ་ཡུལ་རེད་དེ་རེད་ནང་ལ་ད་གཞོན་སྐྱེས་ཚང་མ་ཕྱི་རྒྱལ་འགྲོ་གོ་ད་གཞིས་ཆགས་ནང་ལ་ལྷག་བསྡད་མཁན་རྒན་གོག་མང་པོ་ཅིག་དངོས་གནས་ཁོ་རང་ད་ལྟ་དཀའ་ངལ་འཕྲད་བསྡད་རེད། ཕྲུ་གུ་ཕྱི་རྒྱལ་ཡོད་རེད་སླེབས་ཀྱི་ཡོད་མ་རེད། ཨ་ནི་ཕྲུ་གུ་རྒན་གོག་ཁ་ཤས་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡང་རྒན་གོག་ཐོག་ལ་ཡིན་ན་ཡང་དམིགས་བསལ་གྱི་གཞིས་ཆགས་ནང་ལོགས་ལ་སོ་སོ་ད་ལྟ་རྒན་གསོ་ཁང་ལ་ཡ་ཅིག་ཡོད་རེད། གལ་སྲིད་ན་ཟླ་དྲུག་ཕྲུ་གུ་མེད་མཁན་དེ་འདྲ་ལ་རྒན་གསོ་ཁང་བླུག་གི་ལབ་དགོས་རེད། གལ་སྲིད་སྲིད་སྐྱོང་གལ་སྲིད་བློ་བཟང་སྙན་གྲགས་ལ་སྲིད་སྐྱོང་འཁོད་པ་རེད་ཞེ་ན། རྒན་གོག་དེ་ཚོ་ལ་ཡང་གཞོན་སྐྱེས་དེ་ཚོ་ཕྱི་རྒྱལ་ཐར་དཔལ་འབྱོར་ཡག་པོ་ཆགས་ཁོ་རང་ཚོ་གི་ཚ་བོ་ཚ་ལུ་དེ་ཚོ་ཕྱི་རྒྱལ་ལ་ཐེན་པ་རེད་ཞེ་ན། ད་རྒན་གོག་དེ་ཚོ་ལ་ག་རེ་ཟེར་ན་དཀའ་ལས་ཚང་མ་ ཁོ་དེ་རྫོགས་ས་མ་རེད་ཁོ་ཚོ། ད་ལྟ་ཁོ་ཚོ་ལ་ང་ཚོ་ཕྲུ་གུ་ཡོད་མཁན་དང་ད་ཅིག་གཞིས་ཆགས་དེ་ལ་ལྷ་ཏག་ཏག་ཆགས་ཡ་སྔོན་མ་གི་མི་ཐོག་དེ་ཚོ་གི་དངོས་གནས་དཀའ་ལས་མང་པོ་ཞིག་བརྒྱབ་ཡོད། ཁོ་ཚོ་ལ་ཡང་ད་ང་ཚོ་གི་དངོས་གནས་ཁོ་ཚོ་གི་ད་མི་ཚེ་ཅིག་ད་ག་ལ་ད་ཅིག་མི་ཚེ་རྫོགས་ཁ་ལ་མོ་ལ་ཨ་ནི་ཁོ་ཚོ་ལ་ང་ཚོ་གི་ཞབས་ཏོག་ག་འདྲ་ཞུ་ཐུབ། ཁོ་ཚོ་ལ་ཡང་ང་ཚོའི་བོད་གཞུང་གི་འདི་ལ་ཡང་ཕན་ག་འདྲས་ཐོགས་ཐུབ་ཀྱི་རེད། གལ་སྲིད་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་གཅིག་པོ་ཅིག་གཞོན་སྐྱེས་ཚང་མ་ཕྱི་རྒྱལ་ཐར་བ་ར་བྱས་ན་རྒན་གོག་དེ་ཚོ་ལ་གཞིས་ཆགས་ནང་ལོགས་ལ་གནས་བསྡད་པའི་གི་ཨ་ནི་ལོ་ཆེན་པོ་ནད་སྐྱོང་དེ་ཚོ་ལ་སྙིང་རྗེ་བདག་པོ་སྐུ་དང་བདག་པོ་མེད་མཁན་དེ་ཚོ་ལ་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་བློ་བཟང་སྙན་གྲགས་ལགས་ཀྱིས། འདིའི་ཐོག་ལ་ཡང་ཨ་ནི། ལས་འཆར་ག་རེ་ཡིན་ན་འདིའི་ཐོག་ལ་ཡང་དངོས་གནས་ཁོ་རང་གཞིས་ཆགས་ནང་ལོགས་ལ་དཀའ་ངལ་དེ་ཚོ་ལ་སྒྲུབ་ཐུབ་པའི་གི་དེ་ལ་ཡང་འབད་བརྩོན་གནང་སྟངས་ག་འདྲས་གནང་གི་ཡིན་པའི་དྲི་བ་ད་ག་རང་ཡིན། ཨ་ནི་སྤྱིར་བཏང་ང་ཚོ་ད་བལ་ཡུལ་ནང་ལོགས་ཡིན་ན་ས་གནས་གཞིས་ཆགས་ནང་ལོགས་ལ་2012ནས་2018བར་དུ་ངེད་ཀྱི་གཞིས་ཆགས་ནང་ལོགས་ལ་ང་ལས་ཀ་བྱས། དངུལ་གཉེར་བྱས་བསྡད་ཡིན། འདིའི་སྐབས་ལ་དངོས་གནས་ཁོ་རང་ང་ཚོ་བལ་ཡུལ་ནང་ལོགས་ལ་དཀའ་ངལ་ཧང་སང་ཡག་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་མ་སླེབས་སྔོན་ལ་ཉི་མ་བཞི་སྔོན་ལ་ང་ཚོ་གི་ལས་ཁུངས་ནང་ལོགས་ལ་ཉེན་རྟོག་པ་སླེབས་ཡོད། ཁྱོད་རང་ཚོ་གི་ད་འཆར་གཞི་ག་རེ་ཡོད། ཁྱོད་རང་ཚོ་རྒྱལ་བ་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་རེད། ནོ་བེལ་གཟེངས་རྟགས་རེད། ད་ཅིག་གི་གསུམ་བཅུ་དུས་དྲན་རེད། དེ་ཚོ་ཚང་མ་ཁོ་ཚོ་གི་རྩིས་ཐོ་བརྒྱབ་བཞག་ད་པིས་དེ་ང་ཚོ་གཡས་གཡོན་གྱི་ཉེན་རྟོག་པ་གི་ལས་ཁུངས་དེ་ཚོ་ད་ཁོ་ཚོ་གི་འདི་མ་སླེབས་པའི་ཉི་མ་གཉིས་གསུམ་ནང་ལོགས་ལ་ང་ཚོ་ལས་ཁུངས་ནང་ལ་སླེབས་ཡོད། ད་ཁྱོད་རང་ཚོ་ག་རེ་འཆར་གཞི་ཡོད། ཁྱོད་རང་ཚོ་ག་རེ་བྱེད་ཡ་ཡིན། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་རེད་འདུག་དེ་རིང་གསུམ་བཅུ་དུས་དྲན་རེད། ངོ་རྒོལ་རྒྱག་ར་ག་ཅིག་ལ། གསུམ་བཅུ་དུས་དྲན་དང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོའི་ཚོགས་ཁང་ནང་ལོགས་ལ་ཆབ་མཆོད་པའི་སྨོན་ལམ་རྒྱག་ཨ་ནི་ཅིག་ག་ས་དེ་མཛད་སྒོ་རུ་འགྲོ་ཚོགས། བཀའ་ཤག་དང་སྤྱི་འཐུས་ཀྱི་གསུང་འཕྲིན་དེ་ཚོ་ཀློག་དེ་ནས་སྙིང་རྗེ་ཞལ་ལག་ལོག་མཆོད། ཨ་ནི་ང་ཚོ་ལོག་འགྲོ། ང་ཚོ་ག་ས་ང་ཚོའི་གི་མདུན་ཁོ་རང་ལ་ང་ཚོ་གཞིས་ཆགས་ཀྱི་མདུན་ཁོ་རང་ལ་ཡང་དམག་མི་ལྔ་དམག་མི་10་15ཟེར་དེ་འདྲ་ཟེར་ལངས་བསྡད་པ་མེད་ན། ང་ཚོའི་གི་བལ་ཡུལ་གྱི་སྲིད་བྱུས་འདི་རྒྱ་མི་གི་སྲིད་བྱུས་གཉིས་པ་རེད་ལབ་ནས་ད་འདི་ངེད་ཀྱི་100%ང་རང་གི་དངོས་གནས་ཁོ་རང་བོད་དེ་རྒྱ་མིའི་སྲིད་བྱུས་འདི་དང་པོ་བྱས་པ་བྱས། གཉིས་པ་དེ་བལ་ཡུལ་འདི་རྒྱ་མི་གི་སྲིད་བྱུས་གཉིས་པ་ལ་འགྲོ་གི་འདུག་འདིའི་ཐོག་ལ་ཡང་མ་འོངས་པ་ད་གལ་སྲིད་བློ་བཟང་སྙན་གྲགས་ལ་སྲིད་སྐྱོང་འཁོད་པ་རེད་བྱས་ན་བལ་ཡུལ་ཐོག་ལ་ངེས་པར་དུ་དེ་ལ་ཡང་དངོས་གནས་ཁོ་རང་གི་དེ་ལ་ཡང་ང་ཚོ་ལ་གཟིགས་སྐྱོང་གནང་རོགས་གནང་། རྒྱ་གར་ཡིན་ན་རང་དབང་རང་བཙན་རང་བཙན་ཡོད་མཁན་གྱི་རྒྱལ་ཁབ་རེད། ག་རེ་བྱས་ན་བྱེད་ཡ་ཡོད་རེད། ང་ཚོ་ཡིན་ན་དཔེར་ན་ད་མོ་ཊ་ཡོད་ན་རེད། བེང་ལ་ཨེ་ཀོང་བླུགས་པ་ར་བྱས་ན་རེད། ཡིག་ཆ་འདང་གི་ཡོད་མ་རེད། དཀའ་ངལ་ཧང་སང་ཡ་ཡོད་རེད། དེའི་ཐོག་ལ་ཨ་ནི་ང་ལ་ཡ་ཨ་ནི་བློ་བཟང་སྙན་གྲགས་ལགས་ཀྱི་སྐུ་མཁྱེན་དེ་ལ་ཡ་ཨ་ནི་གལ་སྲིད་བློ་བཟང་སྙན་གྲགས་ལ་ཡ་2021ལོ་སྲིད་སྐྱོང་འཁོད་པ་རེད་བྱས་ན་འདིའི་ཐོག་ལ་ལས་འཆར་ག་རེ་གནང་གི་ཡིན་པས། འདིའི་ཐོག་ལ་རྒྱབ་སྐྱོར་གནང་གི་ཐུབ་ཀྱི་ཐུབ་ཀྱི་མ་རེད། གལ་སྲིད་ཐུབ་པ་རེད་བྱས་ན་ཨ་ནི་ག་འདྲས་གནང་གི་ལབ་ངས་འདི་ཞུ་ཡ་ཡིན། ད་རང་ཡིན། ཐུགས་རྗེ་གནང་། ལགས་སོ། བསོད་ནམས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསོད་ནམས་དཔལ་ལྡན་ལགས། ད་ཁྱེད་རང་གི་དགོངས་ཚུལ་ཆ་ཚང་པ་ཅིག་ཡག་པོ་ཞིག་ཉན་པ་ཡིན། ངས་ལྷག་པར་དུ་ད་མི་ཁྱེད་རང་འདས་པའི་ལོ་མང་པོའི་ནང་སྤྱི་ཚོགས་ནང་ཕྱག་ལས་གནང་པ་སོང་ཙང་། ལྷག་པར་དུ་བལ་ཡུལ་རང་ནང་ཕྱག་ལས་གནང་པ་སོང་ཙང་། ཨ་ནི་ད་བལ་ཡུལ་གྱི་གནས་སྟངས། མི་མང་གི་དཀའ་ངལ་ག་ལ་གང་འཚམ་ཅིག་ད་གསལ་པོ་ཞིག་རྟོགས་ཐུབ་ཡོད་རེད། དངོས་ཡོད་གནས་ཚུལ་རང་ཅིག་རེད། ད་དཀའ་ངལ་འདི་ཁྱོན་ཡོངས་ནས་སེལ་ཐུབ་ཡ་ལ་ཡ། ད་ང་ཚོ་ག་ཚོད་བློ་ཁོག་ཆེ་ཙམ་གྱི་ཐོག་ནས་འཆར་གཞི་ཆེ་ཙམ་བྱས་ཅིག་མ་གཏོགས། ད་ཆུང་ཙག་ཆུང་ཙག་འཚོལ་ཡ་དེ་འདྲ་ད་ཡོང་སྲིད་པ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན། ཅིག་ད་birth certificate་མེད་པ་ཡིན་ན་birth certificate་བཟོ་ཡ་གི་ཐོག་ལ་ཡ་ཐབས་ཤེས་བྱེད་ཐུབ་ཡ་དང་། དེ་ནང་བཞིན་driver license་མེད་པ་ཡིན་ན་ད་ཅིག་གི་གཡས་གཡོན་གྱི་ཐོག་ལ་ཡ་ཅིག་བྱེད་ཡ་ལ་སོགས་པ་ད་དེ་འདྲ་ཙག་ཙིག་ཙག་ཙིག་འདྲ་ད་བྱེད་ཐུབ་ཀྱི་རེད། དེ་ནས་རྒྱ་ཆེ་ས་ནས་ཨ་ནི་བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ད་དཀའ་ངལ་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ན་རེད། ལས་ཀའི་གོ་སྐབས་ཐོག་ལ་ཡིན་པ་ཡིན་ན་རེད། ཅིག་འཚོ་བའི་གོ་སྐབས་ཐོག་ལ་ཡིན་པ་ཡིན་ན་རེད། ད་དཀའ་ངལ་མང་དག་ཅིག་ཡོད་བསྡད་པ་དེ་ང་ད་ཞུ་མ་དགོས་ཤེས་པ། སོ་ད་དེ་ཚོ་ཅིག་ད་རྒྱ་ཆེ་སའི་གི་དཀའ་ངལ་སེལ་ཐུབ་ཡ་ལ་ཡ་གོང་དུ་ཞུས་པ་བཞིན་ཐབས་ལམ་ཆེ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ལོ་གཅིག་གཉིས་མ་ཡིན་པའི་གི་ལོ་དངོས་གནས་བཅུ་ཕྲག་ཁ་ཤས་ཀྱི་ཐོག་ནས་བསམ་བློ་བཏང་ཐུབ་ཡ། ད་ཅི་ཨེམ་ཆི་རྒྱ་མཚོ་ལགས་གསུངས་སོང་ཨ། བལ་ཡུལ་ནང་ལ་ཡ་ཡོད་པའི་གི་ད་ཅིག་གི་ང་ཚོ་སྒོ་ང་ཚང་མ་ཨ་ནི་སྣོད་གཅིག་ནང་བླུགས་ཡོད་དུས་སྒང་ལ་ཡ་ད་ཧ་ལམ་སྒོ་ང་དེ་རུལ་བསྡད་པའི་གནས་སྟངས་ལ་ཆགས་བསྡད་ཀྱི་ཡོད། ཐུགས་ཁག་ཆེ་ཡོད་མ་རེད། ད་ནི་བལ་ཡུལ་གཞུང་གིས་ཨ་ནི་བོད་དོན་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་ཧ་ལས་པའི་སྐྱོ་པོ་རེད། དངོས་གནས་ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་ཙམ་མ་ཡིན་པའི་གི་ང་ཚོ་སྐྱབས་བཅོལ་བོད་མི་ཚོ་ལ་ལྟ་སྟངས་ཁོ་རང་ཞེ་པོ་ཅིག་གི་ད་ཞན་པོ་ཞིག་ལྟ་གི་ཡོད་དུས་སྒང་ལ་འདི་ཡར་རྒྱས་འགྲོ་ཐུབ་ཀྱི་རེད་པས། རྒྱ་ནག་གི་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་ཐེབས་བྱས། ཡང་མེད་ན་ནི་ཅིག་གི་བལ་ཡུལ་གཞུང་གི་ཐོག་ནས་རྒྱ་ནག་ལ་ཡ་ད་རེ་བ་ཆ་ཚང་བརླག་པའི་ཉིན་མོ་དེ་ལ་ཡ་ཨ་ནི་གཞི་ནས་ད་ཅིག་ཕྲན་བུ་ཅིག་སྲིད་བྱུས་འགྱུར་བ་འགྲོ་ཐུབ་ཡ་ལ་རེ་བ་བྱེད་ན་མ་གཏོགས། དེ་བར་དུ་ལ་ཡ་དེ་འདྲའི་ཡོང་གི་མེད་པ་ཅིག་ད་ཚང་མས་ཚོད་དཔག་ཐིག་ཐུབ་ཡ་ཞོར་ལ། སོང་ཙང་ད་རྒྱ་ཆེ་ས་ནས་ང་ཚོས་གོང་དུ་ཞུས་པ་ནང་བཞིན་རེད། ད་སྤྱི་ཚོགས་དཀའ་ངལ་སེལ་ཡ་དེ་ལས་ཐབས་ལམ་ཡག་ཤོས་ཅིག་ཨ་ནི་དངོས་གནས་བལ་ཡུལ་ནས་ད་བོད་མི་གང་མང་མང་ཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཚུར་གནས་སྤོས་བྱེད་ཐུབ་ཡ་གི་ཐོག་ལ་ཡ་ད་འབད་བརྩོན་ཆ་ཚང་པོ་ཞིག་བྱེད་ཡ་ཅིག་རེད་གསུངས། འདི་འབད་བརྩོན་བྱེད་ཡ་ལ་ཡ་ད་ད་ཁྱེད་རང་གིས་གནས་ཚུལ་གསུངས་པའི་སྐབས་ལ་ངས་ག་རེ་རྟོགས་ཐུབ་ཞུས་པ་ཡིན་ན། ཨ་ནི་ཡང་ཕྲུ་གུ་མང་པོ་ཅིག་ད་རྒྱ་གར་སློབ་གྲྭ་ཁག་ནང་ལོགས་ལ་ཡང་སློབ་སྦྱོང་བྱེད་གར་འགྲོ་གི་ཡོད་པ། དེ་ག་ནང་བཞིན་མཐོ་རིམ་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་གར་འགྲོ་གི་ཡོད་པ། དེ་ཚོ་ཡོད་པ་ཆ་ཚང་ངའི་བསམ་པ་ལ་ཡང་རྒྱ་གར་གྱི་RC་བཟོ་དགོས་རེད་གསུངས་འདུག་རེད་པ། དེ་ཚོ་RC་བཟོ་ཡའི་གོ་སྐབས་ཡག་ཤོས་ཤིག་རེད། རྒྱ་གར་གྱི་RC་ཆ་ཚང་བཟོས་ཐུབ་པ་ཡིན་ན་ཨ་ནི་རྗེས་མ་IC་བཟོ་ཡ་ལས་ལས་སླ་ཞིག་ཡོང་གི་ཡོད་རེད། ད་ད་ལྟའི་ང་ཚོ་སྤྱི་ཚོགས་རྒྱ་གར་གྱི་སྤྱི་ཚོགས་གནས་སྟངས་བལྟས་ད་ད་ལྟ་ད་ངས་ལམ་སེང་ཞུ་ཐུབ་མི་འདུག་སྔོན་མ་ལོ་10་གོང་ལ་ཡ་ང་ཨ་མི་རི་ཀ་དོན་གཅོད་ཡིན་དུས་སྐབས་ལ་ཡ་ངས་བལ་ཡུལ་དོན་གཅོད་ནང་ལ་ཡ་ཐེངས་ཁ་ཤས་ཤིག་སླེབས་མྱོང་། མ་དགོངས་དག་དེ་ག་རེ་ཟ་དེ་རྒྱ་གར་ལྡི་ལི་དོན་གཅོད་ལ་ཡ། དེ་ནང་ལ་དཔེ་ཁོ་རང་བོད་པ་ཚོས་ཀྱི་IC་ཞུ་མཁན་གྱི་སྙན་ཞུ་ཞིག་ད་དཔེ་ཁོ་རང་རྫོགས་ཡ་མེད་བསྡད་པ་ཅིག IC་བཟོ་ཡའི་སྡེ་ཚན་ནང་ལ་ལས་བྱེད་གསུམ་བཞི་ཅིག་དཔེ་དེ་ཉི་མ་རྟག་པར་ལས་ཀ་བྱེད་དགོས་ཀྱི་ཡོད་པ་ཅིག་ད་དེ་ག་ཚོད་རྒྱ་གར་ནང་ལ་ཡོད་པའི་བོད་མི་ཚོས་ཀྱི་IC་བཟོས་ཡོད་རེད་བ། ཕྱི་རྒྱལ་འགྲོ་ཐུབ་ཡོད་མེད་ལ་མ་ལྟོས་པའི་གི། སོ་སོ་བལ་ཡུལ་ནང་ཡིན་པའི་གི་ང་ཚོ་བོད་མི་ཚོ་ཨ་ནི་གལ་སྲིད་རྒྱ་གར་ནང་ཚུར་སླེབས་ཀྱི་ཡོད་ན་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་རེད། དེ་མ་ཡིན་པའི་གི་ལས་ཀའི་ངོ་བོ་ཐོག་ནས་ཕ་གི་ལ་ཕྱག་ལས་གནང་གི་ཡོད་པ་ཡིན་ན་རེད། ཨ་ནི་ཅིག་རྒྱ་གར་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཁྲིམས་མཐུན་གྱི་IC་བཟོ་ཡ་གི་མཐུན་རྐྱེན་ཆ་ཚང་ཞིག་རག་གི་རེད་གསུངས་པ་དེ་ཚོའི་ཐོག་ལས་དགོངས་པ་བཞེས་ཡ་ཅིག་རེད། དེ་ག་ནང་བཞིན་ཨ་ནི་བལ་ཡུལ་ནང་ལ་ཡ་ཅིག་ད་birth certificate་བཟོ་ཡ་དང་དེ་མ་ཡིན་པའི་གི་གང་ལྟར་ད་ཡིག་ཆ་སོ་སོའི་གི་ངོས་འཛིན་ཐུབ་པའི་གི་ཡིག་ཆ་ག་རེ་བཟོ་ཐུབ་ཀྱི་ཡོད་པ་ཡིན་ནའི་ད་ལྟ་ནས་འབད་བརྩོན་གནང་དགོས་རེད་གསུངས་པ་བཟོ་ཡ་ཅིག་ཐོག་ལ་ཡ། ངའི་གི་གོ་ཡ་བྱས་པ་ཡིན་ན་ཨ་ནི་དེ་འདྲའི་གི་birth certificate་དང་driver license་དང་དེ་འདྲའི་བཟོ་ཡ་གི་ཐོག་ལ་ཡ་ཐབས་ལམ་འདུག་ཁག་ཅིག་གིས་བཟོ་ཐུབ་ཡ་གི་ཐོག་ལ་ཡ་འབད་བརྩོན་བྱེད་ཐུབ་ཀྱི་འདུག་ཟེར་དེ་འདྲའི་ཡོང་གི་འདུག་སོང་ཙང་ཡང་ད་ང་ད་ལྟ་གཞུང་གི་ལས་གནས་གང་ཡོད་མ་རེད། སོང་ཙང་ངས་དེ་འདྲ་མ་དེ་བཤད་ག་ཕྱིན་པ་ནི་ཡག་པོ་ཟེར་མི་འདུག་ཡིན་ནའི་ད་ང་རང་ཚོ་ཡང་ནང་ཕན་ཚུན་ལ་ཡ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ང་རང་ཚོས་ཅིག་ད་informally discuss་བྱེད་བྱས་དཀའ་ངལ་དེ་སེལ་ཐུབ་ཡ་གི་ཐོག་ལ་ཐབས་ལམ་ག་རེ་འདུག་དེ་ཚོ་དེ་འདྲའི་ཐོག་ལ་ང་ཚོ་བཀའ་བསྡུར་ཞུ་ཆོག་གི་རེད་བསམ་གྱི་འདུག་སྒེར་གྱི་འབྲེལ་བའི་ཐོག་ནས་ད་ལྟ་བསོད་ནམས་དཔལ་ལྡན་ལགས་ཁྱེད་རང་ཐུགས་ཁུར་བཞེས་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་དཀའ་ངལ་འཕྲད་མཁན་གྱི་མི་མང་སུ་སུ་རེད། ག་འདྲ་ག་འདྲ་རེད། དེ་ཚོའི་དཀའ་ངལ་སེལ་ཐུབ་ཡ་གི་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་རེད་བ། Driver license་རག་ཡ་དང་དེ་འདྲའི་ཐོག་ལ་བྱེད་ཐུབ་པས་འདུག་པས་མི་འདུག་པས། Birth certificate་བཟོ་ཡ་ལ་ཡ་རེད་བ། མ་རེད་མ་རེད། དེ་driver license་དེ་འདྲའི་བཟོ་ཡས་ཀྱི་ཐབས་ལམ་ད་འདུག་སྟེ། ཡིན་ནའི་རོ་ཐབས་ལམ་ཡོད་པ་ནང་བཞིན་གྱི་ང་ཚོ་གིས་ཅིག་དངུལ་ཤུགས་ཆེན་པོ་སྤྲད་དགོས་པས། དཔེར་ན་ད་དེ་འདྲའི་ཐོག་ལ་ཡ་དཀའ་ལས་ཁག་པོ་ཆགས་འདུག་གསུངས་ཡ། ཡིན་ནའི་དཀའ་ངལ་དེ་ཁྱོན་བསྡོམས་དཀའ་ངལ་དེ་འདྲའི་ཞིག་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཡིན་ནའི་ད་ལྟ་མང་ཆེ་ལ་ད་driving license་ཡོད་རེད་དེ། ཡིན་ནའི་དཀའ་ངལ་དེ་འདྲའི་མང་པོ་དེ་འདྲའི་རིགས་དེ་འདྲ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག Resettlement་སྒང་ལ་སྐད་ཆ་དྲི་བ་དྲིས་ལ། ནེ་པཱལ་ནང་ལོགས་ལ་རྒྱ་མི་གི་སྲིད་བྱུས་འོག་ལ་བསྡད་པའི་གི་སོང་ཙང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་བོད་མི་མང་ཆེ་ཕྱི་རྒྱལ་ལ་མང་པོ་ཅིག་ཕེབས་སྡོད་ཡོད་པ་ལ་བུ་རྒན་ཤོས་སོང་གི་འདུག་སོང་ཙང་ཕ་མ་བུ་ལོན་མང་པོ་ཟུག་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཁོང་ཚོ་དཔལ་འབྱོར་དཀའ་ངལ་མང་པོ་འཕྲད་འདུག་དེ་འདྲའི་ཐོག་ལ་ཡང་ངས་ཚང་མ་གི་ཡ་ཅིག་ མཇུག་སྡོམ་བྱེད་བཞག་ ཕྱོགས་བསྡོམས་བྱས་ནས་ངས་དེ་འདྲ་ཞུས་ཡིན། ལགས་ལགས་ལགས། ད་འདི་ཕྱི་དེ་ང་ཁོ་དངོས་ཡོད་དཀའ་ངལ་རང་རེད། ད་དཀའ་ངལ་ཡོད་ཅེས་པ་ད་དཀའ་ངལ་ ལགས་ལགས་ཏིས་ཅིག་ལ་ར་སྐར་མ་གཉིས་ཙམ་ཨ་ནི་ང་ཚོ་ ད་ལྷག་པར་དུ་ཁྱེད་རང་གི་འདི་རེད། ང་བཀའ་ཤག་སླེབས་པ་ཡིན་ན་བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་བོད་མི་ཚོའི་གི་བདེ་སྡུག་ཐོག་ལ་ཡ་ཨ་ནི་ད་ལྟ་རྟོག་ཡག་པོ་བྱེད་ཐུབ་ཀྱི་རེད་པ་རེད་ཟེར། ད་འདི་དངོས་ཡོད་གནས་ཚུལ་རང་རེད། ད་ནི་དཔེ་བཞག་ན་བོད་ཀྱི་ཐེབས་རྩའི་གི་ཨ་ནི་འགན་འཛིན་ལས་ཀ་བྱེད་པའི་སྐབས་ལ་ཡང་ང་ཚོ་ག་དུས་ཡིན་ནའི་འདི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་PRM་ནས་ད་ལྟ་Humanitarian Grant་ཅིག་རག་གི་ཡོད་རེད་པ། ཨ་རིའི་ཕྱི་སྲིད་ལས་ཁུངས་ཐོག་ནས་དེ་རག་པ་དེ་ག་དུས་ཡིན་ནའི་ང་ཚོའི་གི་ཅིག་རེ་བ་ལ་ཡ་ཨ་ནི་བལ་ཡུལ་ནང་ལ་ཡ་40%ཐམ་པ་ཅིག་ཨ་ནི་བལ་ཡུལ་མི་མང་གི་བདེ་དོན་གྱི་ཆེད་དུ་འགྲོ་སོང་བཏང་ཐུབ་པའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད་རེད། སོང་ད་འདི་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཡིན་ནའི་འདི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ལ། བོད་གཞུང་གི་ཡིན་པ་ཡིན་ནའི་འདི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་ཐེབས་རྩའི་གི་ད་ནི་ག་ཚོད་ང་ཚོ་དངུལ་ལེན་མཁན་དང་དངུལ་བཀྲམ་མཁན་དེ་ང་ཚོ་ཡིན་པ་སོང་ཙང་ང་ཚོས་འདིའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡ་བྱུང་འདུག་སོང་ཙང་ད་ད་ལྟ་དེ་ག་ནང་བཞིན་རྒན་འཁོགས་ཀྱི་ཐོག་ལ་ཡ་དངོས་གནས་ཅིག་ང་གཟིགས་སྐྱོང་ག་འདྲ་གནང་དགོས་འདུག་ཟེར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་མི་རབས་རྒན་པ་ཚོ་ལ་ཡ་དངོས་གནས་ཅིག་ད་འདས་པའི་ལོ་མང་པོའི་ནང་ལ་ཁོ་རང་ཚོ་ལོ་གཞོན་གཞོན་ཡིན་པའི་སྐབས་ལ་ཡ་སོ་སོ་བོད་བསྟན་སྲིད་ཐོག་ལ་ཡ་དངོས་གནས་ཕྱག་ལས་གནང་བསྡད་ཧ་ལས་མང་པོ་ཡོད་རེད། དེ་ག་ནང་བཞིན་ཅིག་མུ་མཐུད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་ཁྲིད་པའི་གི་ང་ཚོའི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ཡུལ་ལུགས་ཚུལ་ལྡན་ཐོག་ནས་ཨ་ནི་བཞུགས་བསྡད་པ། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ང་ཚོ་གཞོན་སྐྱེས་འཚར་ལོངས་བྱེད་མཁན་ཚོ་ལ་ཡིན་པ་ཡིན་ནའི་སོ་སོའི་གི་སྐད་དང་རིག་གཞུང་རེད་བ། གོམས་གཤིས་བཟང་པོ་འཇགས་ཐུབ་པའི་དེ་ཡང་མི་རབས་རྒན་པའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བསྡད་པ་ཅིག་སོ་སོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་མི་རབས་རྒན་པ་ཚོ་ལ་ཡང་གཟིགས་སྐྱོང་གནང་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་རྒན་གསོ་ཁང་ནང་བཞུགས་པའི་རྒན་འཁོགས་རྣམ་པ་ཚོ་ལ་ཡང་མཐུན་རྐྱེན་ཚད་དང་ལྡན་པ་སྦྱར་ཐུབ་པའི་ཅིག་དེའི་ནང་ལ་ཡང་ང་ལ་ཡང་ནི་བསམ་ཚུལ་བཤད་མཁན་ག་རེ་ཡོང་ཞུས་པ་ཡིན་ན་ཡིན་གཅིག་མིན་གཅིག་སྨན་ཞབས་པ་དེ་འདྲའི་ཨ་ནི་རྒན་གསོ་ཁང་ནང་ལ་ཡང་བཞག་ཐུབ་པའི་ཅིག་རེད་བ། ཨ་ནི་སྨན་ཞབས་པ་བཞག་ཐུབ་པ་ཡིན་ན་རྒྱུན་ལྡན་ནས་སྨན་ཞབས་པ་དེའི་གི་ཐོག་ནས་རྒན་འཁོགས་ཀྱི་འཕྲོད་བསྟེན་དང་རེད་བ། གནས་སྟངས་ཆ་ཚང་ལ་ཡང་ཨ་ནི་ལྟ་རྟོག་བྱེད་ཐུབ་པའི་ཅིག་སོ་སོ་དེ་ཚོའི་ཐོག་དེ་ནས་ང་ཡི་བསམ་བློ་བཏང་གི་ཡིན། དེ་གནད་འགག་ཆེན་པོ་ཞིག་ཞེ་དྲག་རེད་ཤག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྐུ་ངོ་ལགས་ཐུགས་རྗེ་གནང་། ཨ་ནི་ད་འདི་རྗེས་ལ་ཕལ་ཆེར་ངས་འདུག་སྟེ་ཡོང་དུས་ལམ་པ་ལ་ང་རང་ཚོ་གི་དྲི་བ་ཚོ་ཤུགས་ཆེ་འདྲ་བོ་ཞིག་ཚང་མ་ཏོག་ཙམ་འདྲ་བོ་འདྲ་བོ་ཞིག་ཆགས་བསྡད་ཤག་རེད་བ། གལ་ཆེ་ཤོས་འདི་ལ་ད་ང་རང་ཚོ་ད་ལྟ་བལ་ཡུལ་ནང་ལ་ཡིག་ཆ་མེད་པའི་དཀའ་ངལ་ར། ད་ག་ནང་བཞིན་གལ་སྲིད་ང་ཚོ་ཕྱི་ལོགས་རྒྱ་གར་དུ་འགྲོ་ཐུབ་ན་ཡང་ས་མཚམས་ལ་དཀའ་ངལ། དེ་འདྲའི་གི་སྒང་ལ་སྐད་ཆ་ཤུགས་ཆེན་པོ་ཞིག་སླེབས་བསྡད་ཤག་ད་འདི་རྗེས་ལ་ཡ་ད་ཧ་ལམ་ཧ་ལམ་ང་ཚོ་ད་ད་ལྟ་དུས་ཚོད་ཏོག་ཙམ་ཅིག་ཟིན་འགྲོ་གི་འདུག་བ། ད་འདི་རྗེས་ལ་ཡ་ད་ལྟ་ཇོ་ལ་ཁེལ་ཇོ་ལ་ཁེལ་ནས་ཡ་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཨ་ནི་ཅིག་གསུང་གི་སོང་། ལགས་སོ། ཚེ་རིང་རྣམ་རྒྱལ་ལགས། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་རིང་དེ་སྐུ་ངོ་ལགས་དང་ཚང་མ་ནས་གྲོས་ཚོགས་དཔེ་མི་སྲིད་ཡག་པོ་གནང་སོང་། ད་འདི་བགྲོ་གླེང་དེའི་ནང་ལ་དངོས་གནས་སྐུ་ངོ་ལགས་ཀྱིས་ད་ལྟ་ང་རང་ཚོ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ད་ལྟ་མང་ཚོགས་བཅས་ཕྱི་ལོགས་ཀྱི་གནས་སྤོས་བྱེད་ཀྱི་སྐད་ཆ་དེ་གའི་བྱུང་སོང་། དཔེ་མི་སྲིད་ཡག་པོ་རེད་ཤག་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་ལྟ་སྐུ་ངོ་ལགས་ཀྱིས་གསུང་བཤད་མང་པོ་གནང་སོང་། ཁ་སང་དེ་སྔོན་གྱི་ང་རང་ཚོ་ད་ལྟ་ཟ་ཁང་ནང་ལ་གྲོས་གླེང་དེ་འདྲ་བྱུང་སོང་། དེ་ནང་ལ་ང་རང་ཚོ་དྲི་བ་དེ་འདྲ་མང་པོ་བྱུང་སོང་། ད་དེ་ནང་ལ་སྐུ་ངོ་ལགས་ཀྱིས་དངོས་གནས་ཁོ་རང་མཐའ་གཅིག་ཏུ་དཔེ་མི་སྲིད་བཀའ་སློབ་ཟབ་རྒྱས་ཞེ་པོ་གནང་སོང་། ད་དེ་ནང་ལ་སྐུ་ངོ་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་སྐུ་ངོ་ལགས་ད་ད་ལྟ་ང་ཚོ་གི་2021ལོའི་སྐུ་ངོ་སྲིད་སྐྱོང་དེ་སྐུ་ངོ་ལགས་རང་ལ་ང་ཚོ་གི་རེ་བ་རང་བྱེད་ཀྱི་ཡོད། ང་ཚོ་དཔེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ད་འདི་ལ་ཚང་མས་ཀྱིས་ང་ཚོ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་སྐུ་ངོ་ལགས། བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཚེ་རིང་རྣམ་རྒྱལ་ལགས། ཐུགས་རྗེ་གནང་ལགས། ཐུགས་རྗེ་གནང་། ཚེ་རིང་རྣམ་རྒྱལ་ལགས། Thank you very much. ལགས་སོ། ཨ་ནི་སྐུ་ངོ་ལགས། ད་འདི་རྗེས་ལ་ཡ་ད་ལྟ་ད་ང་རང་ངོས་ནས་ཏོག་ཙམ་ཅིག་ཞུས་ན་བསམ་སོང་། ང་རང་གི་བསམ་ཚུལ་འདི་འདྲས། ད་ད་ལྟ་གཙོ་བོ་འདི་སྔོན་ལ་ཡ་མི་མང་པོ་ཅིག་གིས་ཞུས་ཚར་སོང་། བལ་ཡུལ་ནང་ལ་དཀའ་ངལ་ཡོད་པ་རེད་བ། ཡིག་ཆ་གི་དཀའ་ངལ་ཡོད་པ། ད་ག་ནང་བཞིན་ལས་ཀ་མ་རག་པའི་དཀའ་ངལ། ཚོང་བྱས་པ་ཡིན་ན་ཚོང་རྒྱག་མ་ཐུབ་པའི་དཀའ་ངལ། ན་ཚ་བྱུང་བ་ཡིན་ན་རེད་བ། སྨན་རིན་ཤུགས་ཆེན་པོ་འགྲོ་བའི་གི་དཀའ་ངལ། ད་དཀའ་ངལ་འདི་འདྲ་མང་པོ་ཅིག་ཞུས་སོང་། འདི་ནང་ལོགས་ནས་ད་ད་ལྟ་དཀའ་ངལ་འདི་གི་ད་ཐབས་ལམ་འདི་ད་ལན་སྐུ་ངོ་བློ་བཟང་སྙན་གྲགས་ལགས་མཆོག་ནས་ཨ་ནི་ད་ང་རང་ཚོ་བལ་ཡུལ་ནང་ལ་ཨ་ནི་གང་ལྟར་བལ་ཡུལ་དང་རྒྱ་གར་ནས་བོད་མི་སྟོང་ཕྲག་བཅུ་ཞིག་འདུག་སེ་གནས་སྤོས་བྱེད་ཡས་ཀྱི་ལས་གཞི་བརྩམས་གནང་གི་ཡིན་གསུངས་སོང་། ད་འདི་ཐབས་ལམ་ཡག་ཤོས། ལགས་སོ། གསན་གྱི་འདུག་པས། ཧེ་ལོ། ཧེ་ལོ། གསན་གྱི་འདུག་པས། ཧ་ལོ། ཁ་པར་ཆད་འགྲོ་ངས་ཅིག་གོ་གི་མི་འདུག་ཨོ་ད་ངས་ཞིག་དེ་ཁ་བ་དེ་ད་དེ་ལ་ཏིས་ཅིག་ཝའི་ཕའི་དཀའ་ངལ་རེད། པོ་རོབ་ལེམ་རེད་ཤག་ལགས། ཁ་པར་ཆད་ཞུ་རང་གི། ཨ་ལས་ལགས་སོ། ད་ད་ལྟ་གསན་གྱི་འདུག་ཨ། ད་ད་ཨོ་སོ། ཨ་ལས་ལགས་སོ་ལགས་སོ། ད་འདི་ད་ལྟ་ང་ཚོ་འདི་ཝའི་ཕའི་ཀ་ནེག་ཤན་འདི་ནེཊ་ཝརཀ་པོ་རོབ་ལེམ་ཏིས་ཅིག་ཆགས་བསྡད་ཤག་ད་འདི་ནང་ལོགས་ལ་ད་ད་ལྟ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ད་ལྟ་སྐུ་ངོ་བློ་བཟང་སྙན་གྲགས་ལགས་མཆོག་ནས་ད་ད་ལྟའི་རྒྱ་གར་དང་བལ་ཡུལ་གང་ལྟར་བོད་མི་ཉུང་ རྡོག་རྡོག་གསུངས་ན་ཡག་ས་རེད། གཞན་པ་ཁྱེད་རང་ ལགས་འོང་། རྡོག་རྡོག་རང་གསུངས་ཤོག་ལགས་སོ་ལགས་སོ། ཨ་ནི་